བྱེད་ཀྱི་འདུག་དགེ་སློང་ཐུབ་བསྟན་དབང་ལྡན་ལགས་ཡར་ཕེབས་རོགས་གནང་། གཉིས་པ་འདི་ལ་ཡ་ད་ལྟ་རྒན་བྱམས་པ་བརྩོན་འགྲུས་ལགས་ཆགས་ཀྱི་འདུག་རྒན་བྱམས་པ་བརྩོན་འགྲུས་ལགས་ཡར་ཕེབས་རོགས་གནང་། གསུམ་པ་འདི་ཨ་ནི་ཌོག་ཊར་ཚེ་དབང་རྒྱལ་མཚན་ལགས་ཆགས་ཀྱི་འདུག་ཚེ་དབང་རྒྱལ་མཚན་ལགས་ཡར་ཕེབས་རོགས་གནང་། ལགས་འོང་ད། ཕལ་ཆེར་ད་དུས་ཚོད་འདི་ཞེ་དྲག་ཞེ་དྲག་མེད་དུས་ཙམ་པ་དལ་ཆག་ཞུ་བཏང་གི་འདུག་ལ། ད་ང་ཚོ་དེ་དུས་ཚོད་ཆ་ནས་ང་ཚོ་ད་དཀའ་ངལ་ཅིག་འཕྲད་བསྡད་ཡོད་དུས་ཙམ་པ་ལ་ཡ་ད་ངས་དེ་ཞེ་པོ་ཞེ་པོ་ཅིག་བཤད་མ་དགོས་བྱས། རྣམ་པ་ཚང་མས་མཁྱེན་མཁྱེན་པ་རེད། སྡིངས་ཆ་སྒང་ལ་ཡོད་པ་གསུམ་ནི་ཨ་ནི་ནམ་རྒྱུན་ནས་ཅིག་སྤྱི་ཚོགས་དྲ་ལམ་ཁག་དང་དེ་ཚོ་ནང་ལོགས་ལ་ཡ་ཅིག་གཟིགས་བདེ་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཅིག་དམིགས་བསལ་གྱི་ངོ་སྤྲོད་ཞུ་མ་དགོས་འདྲ་བོ་ཅིག་རེད། ད་ངོ་སྤྲོད་ད་ཅིག་ཡོད་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ་ངས་དེ་བསྐྱར་ཟློས་ཡང་ཟློས་ཞུ་མ་དགོས་བྱས། ཨ་ནི་གཏམ་བཤད་ཨ་ནི་འདུག་བཞིན་དུ་འགོ་བཙུགས་ཆོག་པ་ཅིག་ཞུ་ཡ་ཡིན། གཏམ་བཤད་གནང་མཁན་དང་པོ་དེ་ཨ་ནི་དགེ་སློང་ཐུབ་བསྟན་དཔལ་ལྡན་ལགས་བྱེད་ཀྱི་འདུག་ཨ་ནི་ལགས། ཨ་ནི་ང་ཚོ་དེ་འདྲ་དེ་ད་ལྟ་དེ་གཏམ་བཤད་དེ་ཚང་མ་བོད་སྐད་ནང་ཡིན་པ་སོང་ཙང་ད་ལྟ་བོད་སྐད་མ་མཁྱེན་པ་དེ་ཚོ་ཡིན་པ་ཡིན་ན་ཧིན་དི་ཊེན་སི་ལེ་ཤན་ཡོད་རེད། དེ་ལ་ཨ་ནི་དེ་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་དེ་ད་ལྟ་ང་ཚོ་ཨམ་ཅོག་ཉན་ཡ་བྱོས་ཨ་འདི་ཅིག་འདུག་ཟེར་ནས་ཁོང་ཚོ་ལ་ཕུལ་རོགས་བྱེད་ཞུ་ཡ་ཡིན། ལགས་སོ། རྒན་ལགས། ཨ་ནི་རྒན་ལགས། རྒན་ལགས་ལ་གོ། རྒན་ལགས་ཧིན་དི་ང་ལ་གོ་མ་རེད། ལགས་སོ། རྒན་དཔལ་ལྡན་ལགས། རྒན་དཔལ་ལྡན་ལགས་ལ་སྐར་མ་20་ཐམ་པ་ཡོད་ད་ལ། ཨོ་ལ། Concession ང་ཚོ་ད་25་འདྲ་པ་ད་སྡོམ་འདྲ་པ། འགྲིག་གི་འགྲིག་གི། ད་ངས་ག་ཚོད་འདི་བྱེད་འདུག་འདུག། ཡ་ནི། ཨ་ནི་ཚོགས་གཙོ་ལ་རེད་པས་ཡོང་གི་འདུག་ཡ་ནི་ཚོགས་གཙོ་ལ་དེ་ཞུ་མཁན་ཨ་ནི་མཁན་པོ་དགེ་བཤེས་དང་ཨ་ནི་མཁས་དབང་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་གོ་སྒྲིག་པ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་བཅས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་བཅས། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་། ཁོང་ཚོ་གིས་འདི་གོ་སྒྲིག་ཞུས་ཙང་ཁོང་ཚོ་ཚང་མ་དང་། ཨ་ནི་འདི་ང་ཚོ་བོད་ཀྱི་སྲིད་བྱུས་ཀྱི་ཉམས་ཞིབ་ཀྱི་ད་ལྟ་འདི་དབུ་སྐྱོང་དང་ལས་བྱེད་པ་གང་ག་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དངོས་གནས་འདི་འདྲའི་ཧི་མ་ལ་ཡའི་ང་ཚོ་ད་ལྟ་འདི་བོད་དང་ཧི་མ་ལ་ཡའི་འབྲེལ་ལམ་སྐོར་གྱི་ཚོགས་པ་ཚོགས་འདུ་ཆེན་པོ་ཚོགས་ཡ་འདི་ལ་ཚང་མ་ལ་སྙིང་ཐག་པ་ནས་ནི་ཐུགས་རྗེ་ཆེ་ཞུ་གི་ཡིན། བདེན་པ་དེ་ནི་སྐལ་བ་བཟང་པོ་བྱུང་སོང་། ང་རང་ཡིན་ན་ཡང་། ཨ་ནི་ད་ང་གི་ཞུ་ཡག་འདི་ཁ་སང་གཞན་པ་ཚོ་གི་ཞུ་ཡག་དང་ཏོག་ཙམ་ལོགས་ཀ་ཡིན་གྱི་རེད་བསམ་གྱི་འདུག་ཁ་སང་མང་ཆེ་བ་ཨ་ནི་རི་དང་མཚོ་དང་ས་བཀྲ་དང་དེ་འདྲས་ཀྱི་སྐོར་མང་ཆེ་བ་བྱུང་སོང་བ། ད་ངོ་མ་བྱས་ན་ད་ང་ཚོ་འདི་རྐང་དེ་གཙོ་བོ་དེ་སྐད་ཡིག་དང་རིག་གཞུང་དེ་དཔེ་གཙོ་ཆེན་པོ་ཞེ་པོ་ཅིག་ཆགས་དགོས་པ་རེད། ད་ང་ཚོའི་ཅིག་མི་རིགས་དང་ང་ཚོའི་ཧི་མ་ལ་ཡའི་བོད་དང་འབྲེལ་བ་ཡོད་པའི་བོད་ཀྱི་ཆོས་ལུགས་དང་མཐུན་པའི་མི་དེ་ཚོ་གི་ཤེས་རིག་གོམས་གཤིས་དང་དེ་ཚོ་བརྟན་པོ་གནས་ཀྱི་ཡོད་ན། དང་པོ་ད་ག་ནས་སྐད་ཡིག་དང་རིག་གཞུང་དེ་སྲུང་སྐྱོབ་དགོས་པ་རེད། ད་འདི་དཔེ་རྒྱ་ཆེན་པོ་ཆགས་དགོས་པ་རེད། འདིའི་སྐོར་ལ་ཁ་སང་ཧ་ལམ་ཉུང་ཉུང་འདྲ་པོ་བྱུང་སོང་བ། སོང་ཙང་ད་ངས་མང་ཆེ་བ་སྐད་ཡིག་དང་རིག་གཞུང་དང་འབྲེལ་བའི་ཐོག་ནས་ཞུ་གི་ཡིན། ཨ་ནི་དེ་ལ་དྭགས་ལ་ག་འདྲས་སེ་དར་ཁྱབ་བྱུང་བ་དང་། ལ་དྭགས་དང་བོད་ཀྱི་ཆོས་ཕྱོགས་ཀྱི་འབྲེལ་བ་ག་འདྲས་ཡོད་པ་དང་། འདི་ཚོ་གང་གའི་སྐོར་ཅིག་ཞུ་གི་ཡིན། ད་ང་ཚོའི་བོད་ཡིག་དེ་བྱས་ན་ངས་ངོ་མ་བྱས་ན་ད་ང་རང་ཚོ་གང་གི་ག་འདྲས་ཙམ་ཅིག་ཐུགས་བསམ་འདི་ཡོད། ངས་བྱས་ན་བོད་ཡིག་དེ་དཔེ་རྒྱ་ཆེན་པོ་རེད་བསམ་གྱི་འདུག་ཧ་ལས་པ་ཅིག་རེད། ང་ཚོ་བོད་ཡིག་དེ་འདི་ལ་སྣང་ཆུང་བཏང་ཡག་ཡོད་མ་རེད། གཞན་པ་དེ་གི་མང་ཆེ་བ་གི་བསམ་གྱི་རེད་པ། དབྱིན་ཇི་དང་དེ་ཚོ་པ་ཞེ་པོ་རེ་ཅིག་ཞིག་རེད་ཟེར། ངས་བྱས་ན་དབྱིན་ཇི་དང་དེ་ཚོ་ཅིག་ད་ང་ཚོ་སྐད་ཡིག་རེད་མ་རེད། གཉིས་ནས་འདི་ཕྱིའི་དངོས་པོ་ཡར་རྒྱས་བཏང་ཡག་གི་ཐབས་ཤེས་མ་གཏོགས། ང་ཚོའི་བོད་ཡིག་ནང་ཡོད་པའི་ང་ཚོའི་རིག་གཞུང་དང་འབྲེལ་བའི་ཅིག་གོམས་གཤིས་བཟང་པོ་ཅིག་དང་ལྟ་བ་སྤྱོད་པ་ཡ་རབས་ཅིག་དང་། ཨ་ནི་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་དང་འབྲེལ་བའི་འདི་ཅིག་ཡོད་རེད། འདི་གཞན་པ་ག་ཡིག་ནང་ཡོད་མ་རེད། ང་ཡི་བོད་ཡིག་དེ་ལ་དཔེ་ཧ་ལས་པའི་སྐད་གྲགས་ཡོད་རེད། བསམ་ཤེས་བསམ་པ་ཡོད་ན་རེད་ད། ཐུགས་བསམ་ཡག་པོ་ཅིག་དགོངས་པ་བཞེས་ཀྱི་ཡོད་ན་རེད། ད་ག་ཟེ་འདི་བྱས་ན་ད་དེང་སང་འཛམ་བུ་གླིང་གང་མ་ན་དབྱིན་ཇི་དེ་དེ་སྐད་གྲགས་ཆེན་པོ་ཡོད་ཙམ་པ། དབྱིན་ཇི་ཅིག་དེ་སྐད་ཤེས་ཀྱི་ཡོད་ན། དབྱིན་ཇིའི་ནང་ལ་ཅིག་བཤད་ཐུབ་ཀྱི་ཡོད་ན། དབྱིན་ཇིའི་ནང་ལ་ཀློག་ཐུབ་ཀྱི་ཡོད་ན། དབྱིན་ཇིའི་ནང་ལ་འབྲི་ཐུབ་ཀྱི་ཡོད་ན། དེ་ལ་ཞེ་པོ་ཅིག་འདི་བྱེད་ཀྱི་འདུག་བ། ངས་འདི་ཤ་ཁྲག་ཤ་ཁྲག་བརྩི་དགོས་པ་མ་རེད་དེ། སོ་སོ་གི་སྐད་ཡིག་དང་རིག་གཞུང་འདི་ལ་ཡོན་ཏན་ཡོད་རེད། འདི་ལ་དགོས་པ་ཡོད་རེད། འོ་ད་འདི་གི་བྱས་ནས་ཞུ་གི་ཡིན། ད་བོད་ཡིག་དེ་ང་ཚོས་བྱས་ན་བོད་ཡིག་དེ་ཐུ་མི་སམ་བྷོ་ཊ་བའི་གི་དུས་རབས་བདུན་པའི་ནང་ལ་གནང་བ་རེད་བ། བཟོ་བ་རེད་བ། བོད་ཡིག་དེ་ལ་ཁྱད་ཆོས་མང་པོ་ཡོད་རེད། ད་བོད་ཡིག་དེ་ལ་ང་ཚོས་བྱས་ན་སཾ་སྐྲྀཏ་དང་ཧིན་དི་དང་གཞན་པ་ནང་བཞིན་བྱས་ནས་ད་གང་དེ་ད་སཾ་སྐྲྀཏ་ནས་དཔེ་ལེན་པ་རེད་བ། ཡིན་ན་ཡང་ང་ཚོའི་བོད་ཀྱི་ད་བོད་ཀྱི་རྡོ་དར་རྩེ་མདོ་ནས་བྱས་ནས་ང་ཚོ་སྐར་རྡོ་གིལ་གིད་བར་དུ་སྐད་དེ་བོད་སྐད་རང་རེད། ང་ཚོ་གང་ག་བོད་པ་རེད་བ། ང་ཚོ་གང་ག་བོ་ཊ་རེད། བོ་ཊ། བོ་ཊ་དེ་ཟེར་གི་རེད་བ། སོང་ཙང་འདི་གི་སྐད་ཐུན་མོང་མ་ཡིན་པའི་སྐད་དེ་ཨ་ནི་ང་ཚོ་བོད་ཡིག་དེ་ཆགས་དགོས་པ་རེད་བ། འདིའི་བོད་ཡིག་དེ་བཟོ་མཁན་དེ་ཐུ་མི་སམ་བྷོ་ཊ་རེད། དུས་རབས་བདུན་པའི་ནང་ལ། ད་ཁོང་གིས་རྒྱ་གར་གྱི་ཁོ་རང་སློབ་སྦྱོང་དང་པོ་རྒྱ་གར་ལ་གནང་། རྒྱ་གར་གྱི་སྒྲ་རིག་པ་དང་དེ་ཚོ་སློབ་སྦྱོང་གནང་། དེའི་གཞུག་ལ་ནི་བོད་ཀྱི་སྐད་ཡིག་དང་སྐད་དང་མཐུན་པའི་ནི་དེ་ཡི་གེ་གསར་གཏོད་གནང་བ་རེད་བ། འདིའི་ནང་ལ་ནི་དབྱངས་བཞི་དང་གསལ་བྱེད་30་མ་གཏོགས་ཡོད་མ་རེད། ང་ཚོ་འདི་རེད་བ། མཇུག་མ་ནི་བརྩེགས་དང་ད་འདོགས་དང་དེ་ཚོ་ད་ལོགས་ཀ་རེད། ནི་དེ་སུམ་རྟགས་དང་དེ་ཚོ་ལོགས་ཀ་རེད་བ། ངས་འདི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་ཞུས་ན། ང་ཚོ་འདི་གསལ་བྱེད་30། དེ་ཀ་ནས་ཨ་བར་དུ་རེད་བ། འདི་ན་བྱས་ན་ང་ཚོའི་སྐད་ཡིག་གི་ཐུན་མོང་མ་ཡིན་པ་དེ་ག་རེ་ཡོད་ཟེར་ན། གསལ་བྱེད་རྐྱང་པ་ལ་མིང་གོ་ཆོད་དགོས་པ་རེད། གཞན་པ་སྐད་ཡིག་དེ་ཚོ་ན་དཔེ་དཀོན་པོ་རེད་ལ། ངས་སྐད་ཡིག་24་ལ་བལྟས་རེད། ཅེག་བྱས་པ་རེད་བ། ད་དེ་ཉམས་ཞིབ་བྱས་པ་རེད། དེ་དུས་ངས་རྩ་ནས་རག་མ་སོང་། དབྱིན་ཇིའི་ནང་ལ་གཅིག་རག་སོང་། ཨའི། ཨའི་ཟེར་ན་ང་རེད་བ། ཨའི་ཟེར་ན་ཡི་གེ་རྐྱང་པ་གཅིག་ལ་ཨའི་གཅིག་ད་ང་ཚོའི་ནང་ལ་གཅིག་ཏུ་ཐུགས་ཞིབ་གནང་དང་། ཀ། ཁམས་པའི་ཀ་བ་ཡོད་རེད། ཀ་ཟེར་གི་རེད་བ། ཀ་གཅིག་མ་ཀ། ཁ་ཟེར་ན་མའུ་ཐི་རེད་བ། ག་ཟེར་ན་ཝིཆ། དབྱིན་ཇིའི་ནང་ལབ་ན། ང་ཟེར་ན་ད་ཨའི་འདི་དབྱིན་ཇིའི་ནང་ཡོད་པ་བྱས། གཞན་པ་སྐད་ཡིག་ནང་ཡོད་མ་རེད། དབྱིན་ཇི་གཅིག་པའི་ནང་ལ་ཡོད་རེད། ཨའི་གཅིག་པོ། ཨ་ནི་ཆ། ཆ་རྐྱང་ལ་པེར། ཇ་ཊི། ཉ་ཕིཤ། ཐ་ལཱསྚ། ད་ནའུ། ན་སིག། ན་ཚ་རེད་བ། ཕ་ཕ་དར། ད་གཞན་པ་དེ་ཚོ་ཡི་གེ་ག་ཚོད་བེད་སྤྱོད་བཏང་གི་ཡོད། ང་ཚོ་རེ་རེ་གི་གོ་ཆོད་ཀྱི་འདུག་བ། བ་ཟེར་ན་ཀའོ་རེད་བ། མ་ཟེར་ན་མ་དར་རེད་བ། ཚ་ཟེར་ན་ཧོཊ། ཝ་ཟེར་ན་ཕོག་སི་རེད་བ། ཝ་ཝ་མོ་ཝ། ཟ་ཟེར་ན་ཊུ་ཨིཊ། ཡ་ཟེར་ན་སིང་གལ། ད་རེ་ཆ་གི་འདི་ཡ་ཏོ་དེ་རེད་བ། ར་ཟེར་ན་གོཊ་ར་ར་རེད་བ། ལ་ཟེར་ན་མའུན་ཊེན་པཱས་རེད་བ། ཤ་ཟེར་ན་མིཊ་རེད་བ། ས་ཟེར་ན་ཨརཐ། 21་ལ་གསལ་བྱེད་རྐྱང་པ་གི་མིང་གོ་ཆོད་ཀྱི་འདུག་བ། གཞན་པ་སྐད་ཡིག་སུ་གང་ལ་ཡོད་མ་རེད། དབྱིན་ཇིའི་ནང་ལ་གཅིག་རག་སོང་ཨ། ཉན་རེ་རག་མ་སོང་། ང་རང་ཚོ་ཡང་ཐུགས་ཤེས་ཡོད་ན་གསུང་རོགས་གནང་། ཨ་ནི་ད་དེ་ལ་གསལ་བྱེད་བཞི། གསལ་བྱེད་ད་ང་ཚོ་ལ་བཞི་མ་གཏོགས་ཡོད་མ་རེད། ཨི་ཨུ་ཨེ་ཨོ་བཞི་རེད་པ། གསལ་བྱེད་དེ་འདི་ལ་སྦྱར་སོང་ན། གསལ་བྱེད་རྐྱང་པ་ལ་དབྱངས་རྐྱང་པ་སྦྱར་སོང་ན་དོན་དག་ལས་ཡོད་རེད། ཁུ། ཁེ། ཁེ་བཟང་རེད་པ། ཁེ། ཁེ་རག་སོང་། ཁེ་རག་མ་སོང་། ཁོ་ཟེར་ན་ཧི་རེད་པ། གོ་ཟེར་ན་ཨན་ཌར་སི་ཊེན་ཌིང་ཧ་གོ་ཡག་ངུ་ཟེར་ན་ཀ་རའི་ངུ་ཡག་དེ་རེད་པ། ངོ་ཟེར་ན་ཕེ་ཤི། ཉོ་ཟེར་ན་བའི་ཉོ་ཡག་དེ་རེད་པ། ཐེ་ཟེར་ན་ཐེ་རྒྱག་ཡག་དེ་ཐེ། ལག་ཐེ། ཐེ་བོ་ཐེ་རེད། ཆེ་ཟེར་ན་བིག་རེད་པ། ཇོ་ཟེར་ན་ད་ང་ཚོས་ཟེར་ན་ལོརཌ་ལབ་ཀྱི་རེད་པ། དཔོན་པོ་ཇོ། ཇོ་དཔོན་པོ་ཟེར་ཇོ་རེད། ཉེ་ཟེར་ན་ཉེ་མོ་ཐག་ཉེ་མོ་རེད་པ། ཉེ། ཉོ་ཟེར་ན་བའི། ཡ་ད་ག་ནང་བཞིན་བུ་ཟེར་ན་སན། མི་ཟེར་ན་མེན། མེ་ཟེར་ན་ཕ་ཡར། མོ་ཟེར་ན་ཕི་མེལ། ཚེ་ཟེར་ན་ལའིཕ། ཞི་ཟེར་ན་པིས། ཞི་བ་རེད་བ། ཞུ་ཟེར་ན་རི་ཀུ་ཨེསྟ། ཞོ་ཟེར་ན་གོཌ། ཞོ་ང་ཚོ་འོ་མ་གི་ཞོ་དེ། ཟོ་ཟེར་ན་ཊུ་ཨིཊ། རི་ཟེར་ན་མའུན་ཊེན་རེད་བ། རུ་ཟེར་ན་ང་ཚོ་དེ་གི་གཟར་དང་དེ་འདྲའི་ཅིག་གི་རུ། དེ་ལྟ་ལ་རུ། རུ་རྐྱང་། རོ་ཟེར་ན་ཌེཌ་བོ་ཌི་རེད་བ། ལི་ཟེར་ན་ང་ཚོ་མེ་ཊལ། ལི་ཅིག་ཡོད་རེད་བ། ལི་དཀར། ལི་སེར། ལི་དམར་ཟེར། ལི་གི་ཏིང་ཟེར་བ་དང་ལི་ལི་རྐྱང་རེད། ལ་གི་གུ་ལི། ལ་ལ་ཨི་ཨི་སྦྱར་བཞག་ན་ལི་ཆགས་དགོས་རེད་བ། ལོ་ཟེར་ན་ཡི་ཡར་རེད་བ། ཤི་ཟེར་ན་ཌེཌ་རེད་བ། ལོ། ཤོ་ཟེར་ན་ང་ཚོ་ཤོ་རྒྱག་ཡག་གི་ཤོ། སུ་ཟེར་ན་ཧུ། སོ་ཟེར་ན་ཊིཐ། ལབ་དུས་ཧ་ལམ་36ལ། ཡང་རྐྱང་པ་ལ། ཡང་རྐྱང་པ། གསལ་བྱེད་རྐྱང་པ་ལ་སྦྱར་ན་འདི་ག་ཚོད་ཅིག་འདུག་གོ། འདི་འདྲས་ཀྱི་ཁྱད་ཆོས་ཡོད་རེད། ད་ཨ་ནི་རྩོམ་ལ་ཟེར་ན་ང་ཚོ་ལ་བཅད་ལྷུག་སྤེལ་གསུམ་ཡོད་རེད་བ། ད་འདི་འདྲས་གཞན་པ་དེ་ཚོ་ལ་འདི་འདྲས་མེད་པ། ཡིན་ན་ཡང་ང་ཚོ་བཅད་རྩོམ་དེ་ལ་ཡིན་ན་ཀ་བཤད་དང་འདྲ་མི་འདྲ་ལུགས་སྲོལ་འདྲ་མིན་གྱི་རྩོམ་འབྲི་ཡག་ཡོད་རེད། འདི་ཚོ་གཞན་པ་སྐད་ཡིག་དེ་ཚོ་ལ་ཡོད་མ་རེད། ཀ་ཕྲེང་བསྒྲིགས་ནས་འབྲི་ཡག་ཁོ་ཚོ་མི་འདུག་བ། ཨལ་ཕ་བེཊ་ABCD་བསྒྲིགས་ནས་རྩོམ་རྒྱག་ཡག་ཁོ་ཚོ་ཡོད་མ་རེད། ད་ག་ནང་བཞིན་ཧིན་དིའི་ནང་ལ་ཀ་ཁ་བསྒྲིགས་ནས་འདི་འབྲི་ཡག་ཡོད་མ་རེད། དེ་སོང་ཙང་དངོས་གནས་དཔེ་ཧ་ལས་པའི་བོད་ཡིག་དེ་ལ་ཁྱད་ཆོས་ཡོད་རེད། ད་འདི་ལ་བོད་ཡིག་དེ་ལ་རིག་གཞུང་། སྐད་ཡིག་དང་སྐད་ལ་བརྟེན་ནས་ཡི་གེ་དེ་བྱུང་བ་རེད། ཡི་གེ་ལ་བརྟེན་ནས་སྐད་ཡིག་དེ་ལ་བརྟེན་ནས་ནི་ང་ཚོ་རིག་གཞུང་དེ་ཧ་ལས་པའི་རིག་གཞུང་ཡོད་རེད། དངོས་གནས་དཔེ་སུ་གང་ལ་མེད་པའི་རིག་གཞུང་ང་ཚོ་ཡོད་རེད་ཟེར་ན་ལབ་ཆོག་གི་རེད། ཐེངས་མ་གཅིག་རྒྱ་གར་གྱི་ཚོགས་འདུ་ཆེན་པོ་གཅིག་ནང་ལ་གོང་ས་སྐྱབས་མགོན་ཆེན་པོ་ཕེབས་ཡོད་རེད། ཨ་ནི་རྒྱ་གར་གྱི་མཁས་པ་དེ་ནི་ང་ཡིན་ལབ་མཁན་གྱི་མཁས་པ་གང་ག་འཛོམས་ཡོད་རེད། འཛོམས་དུས་སྐུ་མདུན་གྱིས་དང་པོ་ད་ག་ལབ་སོང་། ང་ཚོ་བོད་པ། བོད་མི་ཚོ་ཁྱེད་རང་རྒྱ་གར་ཚོ་གི་སློབ་ཕྲུག་རེད། སློབ་ཕྲུག་གིས་ལས་ཀ་ཡག་པོ་ཞེ་པོ་ཅིག་ང་ཚོ་བཟོ་ཐུབ་ཡོད་རེད་ཟེར། འདི་ལ་ང་ཚོ་དཔེ་སྤོབས་པ་སྐྱེ་གི་ཡོད་ཟེར་གསུངས་པ་རེད། ག་རེ་ཟེར་ན་རྒྱལ་བའི་བཀའ་དང་བསྟན་འགྱུར་དེ་ཚོ་ངོ་མ་བྱས་ན་ཨོ་རི་ཇི་ནལ་ལི་འདི་ཚོ་གང་ག་སཾ་སྐྲྀཏ་ནང་ཡོད་རེད་བ། འདི་ང་ཚོ་ལོ་ཙཱ་བ་ཡི་ཐུགས་རྗེ་བཀའ་དྲིན་ལ་ང་ཚོ་པོ་ཏི་བཀའ་འགྱུར་པོ་ཏི་108། བསྟན་འགྱུར་པོ་ཏི་220་ཙམ་ང་ཚོ་བསྒྱུར་ཐུབ་ཡོད་རེད། དེ་ཚོ་གང་ག་ནཱ་ལེནྡྲ་དང་ཨོ་དན་ཏ་པུ་རི་དང་ཏག་ཏ་ཤི་ལ་དང་ཨ་ནི་དེ་ཚོ་གང་ག་ཡོད་པའི་བཀའ་བསྟན་རེད་བ། དེ་ཚོ་བསྒྱུར་ཐུབ་ཡོད་རེད། ཧ་ལས་པ་རེད། ཁོ་རང་ཚོ་དེང་སང་རྒྱ་གར་ལ་ཟེར་ན་མཉམ་མེད་དེ་དུས་ཀྱི་ཨ་ནི་བཀའ་བསྟན་དེ་ཚོ་ཡོད་རེད་ཟེར་ན་ཤོག་ཁྱེར་གཅིག་ཡོད་མ་རེད་ཁོང་ཚོ། ང་ཚོ་དེ་ལས་ཀ་ཡག་པོ་ཅིག་དགེ་ཕྲུག་གིས་ལས་ཀ་ཡག་པོ་ཅིག་བྱེད་ཐུབ་ཡོད་རེད་ཟེར། ད་དགེ་ཕྲུག་གིས་ལས་ཀ་དེ་ག་རེ་བྱས་ཡོད་ཟེར་ཡ་དེ་ཨ་ནི་དགེ་རྒན་ལ་ཕུལ་གི་ཡིན་ཟེར། ཁྱེད་ཚོ་བཞེས་རོགས་གནང་ཟེར། སྐུ་མདུན་གྱིས་གསུངས་པ་རེད། ཨ་ནི་ཁོང་ཚོ་གང་མགོ་སྒུར་སོང་བ་ནི། ཡོད་མ་རེད་བ། ལྷག་ནས་བཀའ་སྐྱེལ། ང་ཚོ་བོད་ཀྱི་སྟེང་དངོས་གནས་དཔལ་རྔམ་ཉམས་གཏོང་བ་ཞིག་ཤར་ཐུབ་ཡག་ཡོད་རེད། ང་ཚོའི་སྐད་ཡིག་དེ་ནང་ལ་སྣང་ཆུང་བཏང་ཡག་ཡོད་མ་རེད། བཀའ་བསྟན་དེ་ཚོ་ལ་བརྟེན་ནས་ནི་ང་ཚོ་པའི་ཚེ་འདིའི་རིག་གནས་བཅུ་ལ་བརྟེན་ནས་ཚེ་འདིའི་དོན་དག་སྒྲུབ་ཡག་དེ་ད་ལས་སླ་པོ་རེད་མ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ནས་མ་གྱུར་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་ཡག་གི་ནུས་པ་དང་ཁྱད་ཆོས་དང་འདི་ཡང་ཡོད་རེད། ད་དབྱིན་ཇི་དང་གཞན་པ་དེ་ཚོ་གི་སློབ་སྦྱོང་བྱས་ན་ཡོད་ན་རྐུབ་བཀྱག་ཅིག་རག་གི་རེད། གཞན་པ་ག་གེ་བྱེད་ཡག་ཡོད་མ་རེད་བ། འདི་ན་ལྟ་སྤྱོད་བཟང་པོ་མེད་པ་དང་སེམས་པ་བཟང་པོ་དང་ཡ་རབས་སྤྱོད་པ་མེད་ཙང་ཨ་ནི་ལས་ཀ་དེ་དངོས་གནས་གཞན་པ་ཕན་ཐོགས་བཞག་ནས་གནོད་སྐྱེལ་ཡག་གི་ལས་ཀ་ཆགས་ཀྱི་འདུག་བ་ནི། འོ་དེ་འདྲ་སོང་ཙང་ངས་འདི་ཞུ་ཡ་ཡིན། ཨ་ནི་ད་ཆོས་ཀྱི་འབྲེལ་བ་དེ་ད་ང་ཚོ་བོད་དང་མཉམ་དུ་འབྲེལ་བ་དཔེ་ཤུགས་ཆེན་པོ་ཡོད་རེད། སྐད་ཡིག་གི་ངོས་ནས་ཡིན་འགྲོ། ཨ་ནི་དཔེ་ག་རེའི་ཐོག་ནས་ཡིན་ན། སྲིད་ཀྱི་ཐོག་ནས་བྱས་ན་ཨ་ནི་ང་ཚོ་ལ་དྭགས་དེ་དང་པོ་ནས་དཔེ་དང་པོ་དང་པོ་བོད་ལ་ང་ཚོ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་བོད་ལ་སྲིད་དང་དེ་ཚོ་ཡོད་པ་དེ་ལ་དྭགས་ལ་བསྟན་པ་ཕྱི་དར་གྱི་དེ་ལ་དྭགས་ལ་དར་ཡོད་མ་རེད། འདི་གི་ཁྱད་ལ་དྭགས་ལ་རྩ་ནས་སླེབས་ཡོད་མ་རེད། སྔ་མ་ཀཿཐོག་འདི་ང་ཚོ་བྱས་ན་ཀཿཐོག་ཞང་གསུམ་གྱི་སྐབས་ལ་བསྒྱུར་བཞག་ཡ་དང་ད་ཡི་གེ་དང་དེ་ཚོ་གང་ག་མང་པོ་ཅིག་བོད་ལ་བྱུང་ཡོད་རེད། དེ་ཚོ་ལ་དྭགས་ལ་བསྟན་པ་སྔ་དར་གྱི་སྐབས་ལ་སླེབས་ཐུབ་ཡོད་མ་རེད། བསྟན་པ་སྔ་དར་གྱི་སྐབས་ལ་ནི་ལ་དྭགས་དེ་ག་འདྲ་འདྲ་ཅིག་ཡོད་རེད་ཟེར་ན། དེ་དུས་རྒྱལ་པོ་ཡང་འགོ་ཚུགས་ཡོད་མ་རེད། དེ་དུས་ལ་དྭགས་ལ་ཇོ་རབས་ཡོད་རེད་ལ། ཇོ་གི་ཇོ་ཟེར་ན་ད་རྒྱལ་པོ་མ་རེད། འོག་མ་ད་དེ་ཚོ་ཅིག་མིའི་དབང་ཐང་ཆེ་ཡོད་པ་དེ་ཚོ་གིས་ནི་འགོ་ཁྲིད་བྱས་ནས་ནི་ཅིག་སྲིད་འདྲ་ཅིག་སྐྱོང་དགོས་རེད་པ། ཨ་ནི་དེ་དུས་ཆོས་དེ་ནང་པ་རེད་པས་ཟེར་ན་ནང་པ་ཡང་མ་རེད་ལ། མི་རིགས་སྔ་མ་དེ་ཚོ་ད་རང་འདི་ཨར་ཡན་མི་རིགས་དང་དེ་ཚོ་གི་འདི་ལབ་སོང་བ་ན། ཁོ་ཚོ་མཉམ་དུ་དང་མོན་པ་དང་ཨ་ནི་བོད་རིགས་ཀྱང་ལས་ཡོད་རེད། དེ་ཚོ་གང་ག་སྔ་མ་བོན་དང་དེ་འདྲས་ཀྱི་རིགས་ཡིན་ཚ་འདུག་ག། ཁོ་ཚོ་མཉམ་དུ་སླེབས་པའི་ལ་ལུག་གསོ་ཡག་དང་དེ་འདྲས་བྱེད་ཡག་དང་དམར་མཆོད་ཕུལ་ཡག་དང་དེ་འདྲས་ཀྱི་ལུགས་སྲོལ་འདྲ་ཅིག་མ་གཏོགས་སྐྱབས་འགྲོ་ལྷ་འདྲེ་བརྩི་ཡག་དང་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་གི་ཆོས་ཅིག་ལ་དྭགས་ལ་དར་ཡོད་མ་རེད། ཨ་ནི་ལ་དྭགས་ལ་ཆོས་དར་ཉན་དེ་སུ་གི་སྐབས་ལ་ག་དུས་དར་ར་རེད་ཟེར་ན་བསྟན་པ་ཕྱི་དར་གྱི་སྐབས་ལ། གང་ཁོ་ད་ང་ཚོའི་བླ་མ་ཞུ་ནང་ལ་དྭགས་ལ་ཆོས་དར་ཉན་ཨ་ནི་པས་ལ་དྭགས་ལ་ད་དགོན་པ་དང་མཆོད་རྟེན་དང་དེ་ཚོ་གང་དབུ་འཛུགས་ཉན་དེ་སུ་རེད་ཟེར་ན་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་རེད། མངའ་རིས་ཀྱི་རེད་བ། ད་དེ་བོད་ཕྱི་དར་དེ་ཚ་ཚ་རེད་ད། ཨ་ནི་བསྟན་པ་སྔ་དར་དེ་ད་ཚ་ཚ་རེད་བ། ད་ཕྱི་དར་དེ་ནི་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་དང་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ནས་བྱས་ནས་ནི་དབུ་ཚུགས་དགོས་རེད་བ། ཨ་ནི་ལྷ་བླ་མ་ཡེ་ཤེས་འོད་དེ་བླ་མ་རྒྱལ་པོ་བྱང་ཆུབ་སེམས་དཔའ་ཧ་ལས་པ་ད་དེ་བོད་ཀྱི་རྒྱལ་པོའི་གདུང་རྒྱུད་རེད། རེད་བ་ལ། སྐྱིད་ལྡེ་ཉི་མ་མགོན་ནི་བོད་ལ་བཞུགས་མ་བསྡད་ཡ་བྱས་ནས་བོད་མངའ་རིས་ལ་ཕེབས། ཨ་ནི་མངའ་རིས་པ་དེ་ཚོ་བོད་ཀྱི་རྒྱལ་པོའི་གདུང་རྒྱུད་རེད་ཟེར་ནས་ཁོང་ཚོ་དཔེ་བརྩི་བ་ཆེན་པོ་བྱས་ནས་ནི་རྒྱལ་པོ་གི་གོ་ས་སྤྲད། མཁར་དང་ད་དེ་འདྲས་ཀྱང་ཨ་ནི་དེ་འདྲས་བྱས་ནས་ནི་སྐྱིད་ལྡེ་ཉི་མ་མགོན་ལ་སྲས་གསུམ་ཡོད་པ་དེ་ལ་སྲས་གསུམ་པོ་དེ་ལ་ནི་ཁོ་རང་མ་གྲོངས་གོང་ལ་ཨ་ནི་བགོ་བཤའ་བརྒྱབ་ནས་ནི་མངའ་རིས་སྐོར་གསུམ་དེ་ད་ང་ཚོ་ལབ་ཀྱི་རེད་ལ། དེ་ཆེ་བ་ལ་ལ་དྭགས་དེ་ལབ་རེད། དེ་དུས་ལ་དྭགས་ལབ་ཀྱི་མི་འདུག་མར་ཡུལ་ལབ་ཀྱི་འདུག་མར་ཡུལ་ཆེ་བ་དེ་ལ། ཨ་ནི་འབྲིང་དེ་ལ་ཨ་ནི་གུ་གེ་དང་སྤུ་རང་། ཆུང་བ་དེ་ལ་ཨ་ནི་སྤི་ཏི་དང་ཟངས་དཀར་དང་དེ་ཚོ་རག་རེད་ཟེར། ད་དེ་ལོ་རྒྱུས་ནང་བཤད་སྟངས་རེད་བ། འདི་འདྲ་ཅིག་བྱས་ནས་གང་ལྟར་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ང་ཚོ་ལ་དྭགས་ཀྱི་ད་ནང་པའི་ཆོས་དར་ཉན་དང་པོ་རྩ་ཆེན་པོ་ཞེ་པོ་བརྩི་གི་རེད། ད་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ནི་ཁོ་རང་གུ་གེ་འཁྲུངས་པ་རེད་བ། ཨ་ནི་དེ་དུས་ལྷ་བླ་མ་ཡེ་ཤེས་འོད་ཀྱིས་བསྟན་པ་སླར་གསོ་ཡག་ལ་ཨ་ནི་ད་གུ་གེ་ནས་གུ་གེ་དང་ད་ལྟ་གི་ཁུལ་གྱི་གཞོན་ནུ་རིག་པ་ཡོད་པ་དེ་འདྲ་21་བདམས་ནས་ག་ལེ་ག་ལེ་བྱས་ནས་ཨ་ནི་རིམ་པས་རིམ་པས་ཨ་ནི་ཁ་ཆེ་ལ་བཏང་། ད་དེ་དུས་མང་ཆེ་བ་ཁ་ཆེ་ལ་བཏང་འདུག་སློབ་སྦྱོང་ལ། དེ་དུས་ཨ་ནི་ཁ་ཆེ་པའི་ནང་པ་གི་ད་ཡོད་ན་མེད་ན་སློབ་སྦྱོང་བྱེད་ས་ཅིག་དང་། ཨ་ནི་ང་ཚོ་མངའ་རིས་པ་ཕྱོགས་ནས་བྱས་ན་ཐག་ཉེ་ཤོས་དེ་ཀ་ཤི་མིར་ཆགས་ཀྱི་འདུག་བ། ཁ་ཆེ། ཁ་ཆེ་ཟེར་ལ། ཨ་ནི་ད་ལྟ་གི་རྫོགས་སོང་། ཨོ་དེ་འདྲ་ད། ཨོ་དེ་ཆགས་དགོས་པ་རེད། བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་དཔེ་རྩ་ཆེན་པོ་ཞེ་པོ་བརྩི་གི་རེད་ང་ཚོ་ལ། བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་སློབ་སྦྱོང་བྱེད་ས་དེ་ཁ་ཆེ་རེད། ཁ་ཆེ་ལ་ཡིན་ན་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གི་ཤར་ད་འདི་པདྨ་ཀ་ར་གུཔྟ་ནས་ཁོ་རང་གི་སྒྲ་སྦྱངས་རེད། དེའི་གཞུག་ལ་ནི་སྒྲ་སྦྱངས་ཚར་རེ་གཞུག་གུ་དེ་ལ་ནི་སྐད་དང་དེ་ཚོ་མཁྱེན་པ་རེད་བ་ལ། དེ་དུས་ཀ་ཤི་མིར་གྱི་སྐད་དེ་སཾསྐྲྀཏ་རེད་འདུག་བ་ལ། སཾསྐྲྀཏ། ཡི་གེ་དེ་ཤར་ད། དེ་ཚོ་གང་སློབ་སྦྱོང་གནང་ནས་ནི་གཞི་ནས་ནི་དགེ་བའི་བཤེས་གཉེན་ཚར་བ་རེད་ད་མཁན་པོ། ཤར་ད་ཀ་ར་ཝརྨ་དེ་ཁོ་རང་གི་བླ་མ་75་བསྟེན་པ་རེད། 75འི་ནང་ནས་ཤར་ད་ཀ་ར་ཝརྨ་དེ་ནི་བླ་མ་ཁོ་རང་གི་བླ་མ་གཙོ་བོ་དེ་ཆགས་དགོས་པ་རེད། ཁོང་གི་དྲུང་ནས་ནི་ཁོང་གི་ཡོ་ག་ཆ་ཚང་ཞུས་ཡོད་རེད། ཡོ་ག། ཡོ་གའི་ནང་ལ་རྡོར་རིང་གི་སྐོར་ཡོད་རེད། ཨ་ནི་འདི་ངན་སོང་སྦྱོང་བའི་དཀྱིལ་འཁོར་ཡོད་རེད། ཨ་ནི་འཇམ་དཔལ་ཆོས་དབྱིངས་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ཀུན་འདུས་ཀྱི་ཡོད་རེད། དེ་ཚོ་གང་ག་ཡོ་ག་གི་རེད་བ། ཡོ་ག་མ་གཏོགས་ཨ་ནུ་ཡོ་ག་གི་དེ་ཡོད་མ་རེད། བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ཨ་ནི་ཕ་གི་ཁ་ཆེ་ནས་བླ་མ་དེ་དང་ཨ་ནི་ཐབས་མཇུག་མཇུག་གུ་མཇུག་གུ་དེ་ལ་ཨ་ནི་ཁོང་གི་པཎ་ཆེན་ནཱ་རོ་པ་གི་དྲུང་ནས་ཨ་ནི་ནཱ་རོ་ཆོས་དྲུག་དེ་ཚོ་གང་ག་ཞུས་ཚར་ནས་ཁྱོན་བསྡོམས་བླ་མ་75་ཁོ་རང་ཀ་ཤི་མིར་ལ་ལོ་10་བཞུགས་པ་རེད། 75་ནས་འོ་ད་མདོ་དང་སྔགས་ཀྱི་ཆོས་མཐར་ཕྱིན་པ་གསན་ནས་ནི་ཁོ་རང་མངའ་རིས་ལ་ལོག་པ་རེད། མངའ་རིས་ལ་ལོག་དུས་ད་ཁྱེད་རང་གང་མིན་ཚར་རེད། ད་དཔེ་ད་ག་འདྲ་བོ་ནས་སྐུ་ཡོན་དང་ནི་སློབ་སྦྱོང་དང་དེ་འདྲས་ཡོད་རེད། ད་དེ་ཡ་ཁྱེད་རང་གི་དཔེ་ བསྟན་པ་དང་ཕན་པའི་བྱ་བ་མང་པོ་མཛད་དགོས་རེད་ཟེར། བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོང་ཚོ་གིས་ཞུ་བ་ནང་བཞིན་ན་ནི་དང་པོ་ད་ག་ནི་ཁོ་རང་གི་གཙུག་ལག་ཁང་གསུམ་བཞེངས་ཏེ། གུ་གེ་ལ་མཐོ་གླིང་། སྤུ་རང་ལ་འཁོར་ཆར། ཨ་ནི་མར་ཡུལ་ད་ན་ལ་དྭགས་ལ་ཉར་མ། འོ་དེ་གསུམ། གཙུག་ལག་ཁང་གསུམ། གཙུག་ལག་ཁང་གི་འོག་མ་དེ་ལ་ནི་ཆོས་འཁོར་ཡོད་རེད། ཆོས་འཁོར་མང་པོ་ཅིག་བཞེངས་ཡོད་རེད། ཆོས་འཁོར་ལ་ཆུང་བ་དེ་ནི་ལྷ་ཁང་རེད། ཁྱོན་བསྡོམས་108 བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ཁོ་རང་སྐུ་ཐོག་ལ་བཞེངས་ཡིན། ཨ་ནི་དེ་མ་ཚད་པའི་ནི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་མཆོད་རྟེན་བརྒྱ་ཕྲག་བཞེངས། སྟོང་ཕྲག་བཞེངས། ལ་དྭགས་ཁོ་རང་ལ་བརྒྱ་ཕྲག་གཉིས་གསུམ་ལ་དྭགས་རང་ལ་ཡོད་རེད། ཨ་ནི་ལ་དྭགས་ལ་ཨ་ནི་འདི་བཞེངས་དུས་ཨ་ནི་ལ་དྭགས་ལ་གཞི་ནས་ཨ་ནི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ཁྲིག་སེ་ཉར་མ་གི་གཙུག་ལག་ཁང་དེ་ཚོ་བཞེངས། ཨ་ནི་ཁོ་རང་ལ་སློབ་མ་དགའ་རབ་ཅིག་བྱུང་། ཨ་ནི་གཞི་ནས་ནང་པ་སངས་རྒྱས་པའི་ཆོས་དར་རེད། ད་ལ་དྭགས་ལ་སྔ་དར་གྱི་སྐབས་ལ་ང་ཚོ་ནང་ཆོས་དར་ཡག་གི་གོ་སྐབས་བྱུང་ཡོད་མ་རེད། འོ་དེ་ནས་བྱས་ནས་ཨ་ནི་ད་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དེ་དེ་འདྲའི་ང་ཚོས་ཆགས་དགོས་པ་རེད། དེའི་གཞུག་ལ་ནི་ཁོ་རང་སློབ་མ་ཁ་ཤས་ཡོད་རེད། འདིའི་ནང་ནས་ནི་ལ་དྭགས་ཀྱི་ནང་ནས་སྐད་གྲགས་ཆེ་བའི་སློབ་མ་དེ་སུམ་མདའ་བ་སྐལ་ལྡན་ཤེས་རབ་ཟེར། ད་ལྟ་ང་རང་ཚོ་འདི་ནང་ནས་མང་པོས་མཇལ་ཡོད་ཀྱི་རེད། འདི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གཤམ་ཁོ་རང་གུ་གེ་ལ་མ་ལོག་གོང་ལ་ནི་ཁོ་ཚོ་གིས་ད་ང་ཚོས་གཞུག་མ་ལྷ་ཁང་དེ་འདྲའི་ཆོས་འཁོར་དེ་འདྲའི་བཞེངས་ཡག་གི་འཆར་གཞི་ཡོད་ཟེར། དེ་དུས་ཡིན་ནི་དེ་ཚོ་ལ་ས་གཞི་བྱིན་གྱིས་བརླབ་ཡག་དང་ཞལ་བཀོད་ག་འདྲ་ག་འདྲ་བྱེད་དགོས་རེད། འདི་ཞལ་བཀོད་གནང་ཡག་ལ་ཁྱེད་རང་ཕེབས་རོགས་གནང་ཟེར་ནས། སུམ་མདའ་ཨ་ལྕི་དང་མང་རྒྱུ་དེ་ཚོ་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ངོ་སློབ་དེ་ཚོ་གིས་ཕར་གདན་འདྲེན་ཞུས། ཨ་ནི་ས་གཞི་བྱིན་གྱིས་བརླབས། ཨ་ནི་མ་འོངས་པ་ནས་ག་འདྲ་བྱེད་ཡག་གང་གི་བཀའ་སློབ་དེ་ཚོ་ཞུས་བྱས་ནས་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གུ་གེ་ལ་ཕེབས་པ་རེད། ག་རེ་ཟེར་ན་རྒྱ་གར་དང་ཁ་ཆེ་ནས་པཎྜི་ཏ་མང་པོ་ཅིག་ཡོད་ཙང་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོང་ཚོ་གིས་ནི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་ལ་ཕེབས་རོགས་གནང་། བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གི་རྐང་དེ་ཨ་ནི་ཁོང་གི་འདི་ལྷ་ཁང་བཞེངས་ཡག་དང་མཆོད་རྟེན་བཞེངས་ཡག་དེ་གཙོ་བོ་མ་རེད་པ། ཁོང་གི་ཕྱག་ལས་གཙོ་བོ་དེ་ག་རེ་རེད་ཟེར་ན་བཀའ་བསྟན་བསྒྱུར་ཡག་དེ་རེད། བཀའ་དང་བསྟན་བཅོས། ཨ་ནི་འོ་དེ་བྱས་ནས་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་གིས་འོ་དེ་འདྲའི་ཕྱག་ལས་མང་པོ་གནང་ཡོད། ད་དེ་དུས་བོད་ལ་གླང་དར་གྱི་བསྟན་པ་ནུབ་ཚར་བའི་རྗེས་ལ་ལ་རི་པ་དང་དེ་འདྲ་ཡོད་མ་རེད་པ། མེད་ཙང་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཡང་བསྐྱར་ཐེངས་མ་གཅིག་ཀ་ཤི་མིར་ལ་ཕེབས་རོགས་གནང་ཟེར། ཨ་ནི་ལྷ་བཟོ་བ་32ཁྲིད་ཕེབས་ནས་འོ་ད་ད་ལྟའི་ལྷ་ཁང་དེ་ཚོ་གང་ག་བཞེངས་རེད། རི་མོ་འདྲ་གི་མ་རེད། ཨ་ལྕི་དང་དེ་འདྲ་གཟིགས་ཡོད་ན་འདི་ང་ཚོ་བོད་ཀྱི་རི་མོ་དང་ལ་དྭགས་བྲིས་བཞག་རི་མོ་མ་རེད། ཁ་ཆེ་ལྷ་བཟོ་བ་གི་དེ་ཚོ་གི་རེད། ད་གན་དྷར་གྱི་ལུགས་སྲོལ་ཡོད་རེད། འདི་ནང་ལ་དེ་ཚོ་ཧ་ལས་པའི་རི་མོ་བྲིས་ཡོད་རེད། ད་དེ་ནང་ལ་ཁྲིག་སེ་ཉར་མ་དང་ཤིན་ཅང་ནས་དམག་ཅིག་བྱུང་ན་ཁ་ཆེ་གི་དམག་ཅིག་བྱུང་ན་གཏོར། དེ་ནས་ཉམས་གསོ་མ་ཐུབ་པའི་ཆ་ཚང་མེད་པ་ཆགས་རེད་པ། ད་དེ་གི་དཔེ་འདྲ་ཅིག་ཨ་ལྕི་སུམ་མདའ་དང་མང་རྒྱུ་དེ་ཚོ་ལྷག་ཡོད་རེད། དེ་ཚོ་ལ་བྱས་ན་ང་ཚོ་དེ་ཚོ་གི་ལྷ་བྲིས་དང་དེ་ཚོ་གི་བྲིས་འབུར་དེ་ཚོ་སྐུ་དེ་ཚོ་མཇལ་ན་ཡ་ད། སློབ་མ་གིས་བཞེངས་ཡག་ལྷ་ཁང་དེ་འདི་འདྲས་ཡོད་ན། ཨ་ནི་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དངོས་སུ་བཞེངས་ཡག་ལྷ་ཁང་དེ་ད་ག་འདྲས་མེད་འགྲོ་ཟེར་ང་ཚོས་ཚོད་དཔག་འདྲ་ཅིག་བྱེད་ཐུབ་ཡག་ཡོད་རེད། འོ་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ལ་དྭགས་ལ་ནང་བསྟན་དར་རེད། ཨ་ནི་གཉིས་པ་མཇུག་ལ་ཨ་ནི་རྒྱལ་དུས་ཀྱི་སྐབས་ལ་ཨ་ནི་ལ་དྭགས་ལ་དགོན་པ་ཁག་ཆགས། དགོན་པ་དང་པོ་ཆགས་མཁན་དེ་ཨ་ནི་ང་ཚོ་དུས་རབས་14པའི་ནང་ལ་ཆགས་པ་རེད། ད་དེ་དུས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བོད་ལ་ཞལ་བཞུགས་ཡོད་རེད། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ཁོ་རང་གི་ངོ་སློབ་ལ་དྭགས་ནས་ཕར་གྲྭ་རྒྱུན་ཅིག་ཕ་གི་བོད་ལ་ཕྱིན་ནས་མཇུག་མ་བླ་མ་ལོ་ཙཱ་བ་རེད་འདི་ཙོང་ཁ་པ་ཆེན་པོ་གི་ངོ་སློབ་ཆགས་པ་རེད། སྟོད་བྱང་སེམས་ཤེས་རབ་བཟང་པོ་ཟེར་གི་འདུག་ཁོང་ལ་ཡང་ནི་ཆུ་བོ་སི་ཏཱ་ཡི་སིནྡྷུ་གི་ད་ལྟ་གཡས་ཕྱོགས་ལ་ཡང་ནི་ང་ཡི་དགོན་པ་ཆགས་ཀྱི་རྟེན་འབྲེལ་ཡོད་ཟེར། ཁྱེད་རང་ཕར་སོང་ལ་དྭགས་ལ་ལོག་དགོས་རེད་ཟེར། ཨ་ནི་ལ་དྭགས་རྒྱལ་པོ་དེ་ཚོ་དང་མཉམ་པོ་འབྲེལ་བ་བྱས་ནས་དང་པོ་དགེ་ལུགས་པའི་དགོན་པ་དེ། ལ་དྭགས་ན་དགོན་པ་དང་པོ་དེ་ང་ཚོ་བྱས་ན་སྤྱིར་བཏང་བྱས་ན་བོད་ལ་བྱས་ན་རྙིང་མ་སྔོན་ལ་རེད་བ། ཨ་ནི་ས་སྐྱ། ཨ་ནི་བཀའ་བརྒྱུད། ཨ་ནི་གཞུག་གུ་གཞུག་གུ་དེ་དགེ་ལུགས་རེད་བ། ང་ཚོའི་ལ་དྭགས་ལ་དགོན་པ་དང་པོ་ཆགས་ས་དེ་དགེ་ལུགས་ཆགས་དགོས་པ་རེད། ཁྲིག་སེ་དགོན་པ། ཁྲིག་སེ་གི་གཞུག་ལ་དཔེ་ཐུབ། དཔེ་ཐུབ་ཀྱི་གཞུག་ལ་ལི་ཀིར། ཁྲིག་སེ་ད་ལྟ་ང་ཚོ་དགེ་ལུགས་ཀྱི་མ་དགོན་བརྩི་གི་རེད། དུས་རབས་14པ་རེད་བ། ཨ་ནི་14པའི་མཇུག་དེ་ལ་མ་ཏྲོ་ས་སྐྱ་གི་དགོན་པ་ཆགས་རེད་གཅིག་ཨ་ནི་15པའི་ནང་ལ་འབྲི་གུང་བཀའ་བརྒྱུད་པ་གི་དགོན་པ་ཆགས་རེད། 16པའི་ནང་ལ་ནི་འབྲུག་པ་བཀའ་བརྒྱུད་པ་གི། དེ་འདྲས་བྱས་ནས་དགོན་པ་རིམ་པས་རིམ་པས་ཆགས། ཨ་ནི་དེའི་མཇུག་ལ་དགོན་པ་ཁག་ནས་ནི་གྲྭ་རྒྱུན་བོད་ལ་བཏང་ཡག་གི་ལུགས་སྲོལ་ཅིག་དར་ཡོད་རེད། བོད་ལ་སློབ་སྦྱོང་བྱེད་ག་དང་པོ་འབྲི་ཡག་ཀློག་ཡག་དེ་ཚོ་རོབ་ཅིག་སོ་སོའི་དགོན་པ་ལ་སྦྱང་གི་རེད་པ། དེའི་མཇུག་ལ་ནི་བོད་ཀྱི་གདན་ས་ཁག་ལ་འགྲོ་ཡག་གི་ལུགས་སྲོལ་ཡོད་རེད། སྔ་མ་ཡིན་ན་ནི་འགྲོ་ས་དེ་བྱང་ཐང་བརྒྱུད་ནས་འགྲོ་དགོས་རེད། ཟླ་བ་3་ལ་མ་གཏོགས་སླེབས་ཀྱི་ཡོད་མ་རེད། བོད་ཀྱི་ས་མཚམས་བར་དུ་ལ་དྭགས་ཀྱི་ཚོང་པ་མཉམ་དུ་བཏང་དགོས་རེད། གྲྭ་རྒྱུན་དེ་ཚོ། དེ་ནས་ཡར་ནི་མར་བོད་ཡར་ནི་བོད་ཀྱི་ཚོང་པ་མཉམ་དུ་བཏང་ནས་ནི་ཉི་མ་སྔོན་ལ་བཀྲ་ཤིས་ལྷུན་པོ་སླེབས་ཀྱི་རེད། ང་ཚོ་གྲྭ་རྒྱུན་ལྔ་ཡོད་ན་ལྔའི་ནང་ནས་གཉིས་དེ་བཀྲ་ཤིས་ལྷུན་པོ་བཞག་གཉིས་དེ་དབུས་ལ་བཏང་ཡག་བྱེད་ཀྱི་རེད། ད་གཅིག་ལྷག་གི་རེད་པ། འདི་ལ་འགན་འགེལ་དགོས་རེད། བཀྲ་ཤིས་ལྷུན་པོ་ལ་བབས་ན་འདྲ་ཡ་དབུས་ལ་འགྲོ་ཡག་བབས་ན་གྲྭ་རྒྱུན་དེ་ལ་དཔེ་ཚ་རང་ཡོད་རེད། འོ་དེ་འདྲ་བྱས་ནས་ནི་བོད་ལ་གྲྭ་རྒྱུན་བོད་ལ་ད་མང་ཆེ་བ་འབྲས་སྤུངས་ལ་བསྡད་ཀྱི་འདུག་ཨ་ནི་དགའ་ལྡན་དང་དེ་ཚོ་ལ་ནི་གྲྭ་རྒྱུན་མེད་པ་ཆགས་ནས་མཇུག་མ་དཔེ་ཐུབ་ཁམས་ཚན་མེད་པ་ཆགས་ནས་ཚ་བ་ཁམས་ཚན་དང་འབྲེལ་ཡོད་རེད། ཨ་ནི་སེ་ར་ལ་དཔེ་ཐུབ་ཁམས་ཚན་ཡོད་རེད། ཡིན་ནའང་གྲྭ་རྒྱུན་དཀོན་པོ་ཅིག་མ་གཏོགས་འགྲོ་གི་ཡོད་མ་རེད། ཨ་ནི་ཆོས་བརྒྱུད་གཞན་པ་ཁག་གི་ཡོད་ན་བླ་མ་གཡུ་རུ་དང་ཨ་ནི་ད་ལྟ་ང་ཚོ་འབྲི་གུང་གི་དགོན་པ་ཕྱི་དབང་དེ་ཚོ་ནས་འགྲོ་ན་ཡང་ཁོ་ཚོ་འབྲི་གུང་ལ་མ་འགྲོ་བ་བྱས་གྲྭ་རྒྱུན་མང་པོ་ཅིག་འབྲས་སྤུངས་ལ་བསྡད་བཞག་གི་རེད། འོ་དེ་འདྲ་ཡང་ཡོད་རེད། འོ་དེ་འདྲ་དེ་འདྲ་བྱས་ཏེ་ད་ཧ་ལམ་གྲྭ་རྒྱུན་དེ་བོད་ལ་གྲྭ་རྒྱུན་བཏང་ནས་ལོ་མ་ནས་500 600་འགྲོ་གི་འདུག་ཡིན་ན་ཡང་རིན་པོ་ཆེ་རྣམ་པ་ཁོང་གཅིག་གཉིས་ཅིག་དང་། ཨ་ནི་དམིགས་བསལ་གྱི་བཀྲ་ཤིས་ལྷུན་པོ་ནས་དཀའ་ཆེན་གཅིག་གཉིས་ཅིག་དང་། དེ་འདྲས་ཅིག་མ་གཏོགས་སློབ་སྦྱོང་བྱས་འདི་གི་ཐོན་ནས་དགེ་བཤེས་དང་དེ་འདྲས་ཐོན་པ་དཔེ་དཀོན་པོ་རེད། ག་རེ་ཟེར་ན་ཕ་གི་ང་རང་ཉམས་མྱོང་ཡོད་རེད། ང་1953་ནང་ལ་བོད་ལ་ཕྱིན་པ་རེད་བ། བོད་ལ་འགྲོ་དུས་ཨ་ནི་ང་འབྲས་སྤུངས་ལ་བསྡད་པ་རེད། དེ་དུས་ལ་དྭགས་གྲྭ་རྒྱུན་100་འདུག་འབྲས་སྤུངས་དཔེ་ཐུབ་ཁམས་ཚན་ལ། ད་ག་བྱས་ནས་འདི་བཀག་བཞག་ན་ངས་དགོངས་པ་རེད། ངས་དེར་བས་ད་འདུག་གས། འོ་འདི་སོང་ཙང་འོ་དེ་གྲྭ་རྒྱུན་འགྲོ་སྟངས་དེ་འདྲ་རེད། ཨ་ནི་ང་རང་དེ་ཚོ་གྲྭ་རྒྱུན་གྱི་ཉམས་མྱོང་ཡོད་རེད། ང་འདི་ནང་ལ་བོད་ལ་ཕྱིན་པ་རེད་བ། ང་བོད་ལ་སླེབས་དུས་ང་དགོན་པ་ནས་སློབ་སྦྱོང་བྱས་ནས་བོད་ལ་འགྲོ་མཁན་ཅིག་མ་རེད། དང་པོ་དགོན་པ་བཞུགས་དགོས་རེད་བ། གྲྭ་བཙུན། བཙུན་ཆུང་ཟེར་གྱི་རེད། ང་ཚོ་བཙུན་པ་ཆུང་ཆུང་ཟེར་ནས་དགོན་པ་བསྡད་དགོས་རེད། ཨ་ནི་གཞི་ནས་ཨ་ནི་གདན་ས་ཁག་ལ་བཏང་གི་རེད། ང་སློབ་གྲྭ་ནས་གདན་ས་ཕྱིན་པ་རེད། ང་འཛིན་གྲྭ་ལྔ་པ་བྱས་ནས་འཛིན་གྲྭ་ལྔ་པའི་མཇུག་ལ་ངའི་པ་པ་གིས་ཨ་ནི་ང་བོད་ལ་བཏང་བ་རེད། ཨ་ནི་བོད་ལ་སླེབས་ནས་ད་ང་སློབ་སྦྱོང་བྱེད་ཡག་གི་འདོད་པ་དཔེ་ཡོད་རེད་ལ། དཔེ་རིག་པ་ཡང་དེ་ཚོ་ཡོད་རེད། ད་ཡོད་ན་ལམ་ཁ་མི་འདུག་བ། ཕ་གིར་སླེབས་སོང་ན་ལམ་སང་དཔེ་ཁྲིད་དགེ་རྒན་འཚོལ་ཡག་དཔེ་ཁག་པོ་རེད་ཤག་དཔེ་ཆ་ཁྲིད་ངས་ཁྲིད་ཀྱིན་ཤོག་ཟེར་ཡང་དེ་འདྲས་མི་འདུག་ཨ་ནི་དགེ་རྒན་དེ་ཚོ་དཔེ་ཐུབ་ཁམས་ཚན་ན་ལུགས་སྲོལ་ཁོ་རང་མི་འདུག་ལ། དཔེ་ཆ་ལྟ་ཡག་དང་འདི་ལ་ངས་ང་འདི་ན་ལོ་ལྔ་དྲུག་བསྡད་པ་རེད་བ། དེ་དུས་དཔེ་ཆ་ལྟ་མཁན་ཕྱག་དཔེ་གཟིགས་མཁན་ཁྲི་ཟུར་རིན་པོ་ཆེ་གཅིག་པོ་རེད། བླ་བྲང་ཁག་ནས་མཚན་ཕྱི་པོ་བར་དུ་ཞལ་འདོན་གནང་བྱས་བཞུགས་ཀྱི་འདུག་ཕྱག་དཔེ་སྐྱོར་གྱི་འདུག་དེ་མ་གཏོགས་གཞན་པ་གང་ག་གྲྭ་པ་ཧ་ལམ་གཅིག་མེད་པ་རེད། གྲྭ་ས་དེ་ཚོ་ཁྱད་མཚར་འདུག་ག་ལ། སྔོན་མ་བོད་ཀྱི་ལུགས་སྲོལ། སློབ་སྦྱོང་མ་བྱས་ན་མ་བྱས་ན་ཀ་མ་ཤེས་པ་བསྡད་ན་ཡང་འགྲིག་གི་འདུག་ཀ་མ་ཤེས་མཁན་དེ་འདྲ་ཡོད་རེད། ང་ཚོ་ལ་དྭགས་ཡང་ཡོད་རེད། ཨ་ནི་བོད་པ་དེ་འདྲ་ཡང་འདུག་ལ། ཀ་ཁོ་རང་མ་ཤེས་མཁན་དེ་ད། ཁོ་འཚོ་བ་སྐྱེལ་ཡག་ལ་མ་གཏོགས་སློབ་སྦྱོང་བྱེད་སའི་འདི་མི་འདུག་བ། གྲྭ་པ་མང་ཆེ་བ་ལ། ཨ་ནི་སོ་སོའི་ཁུངས་བྱེད་མཁན་འདྲ་ཅིག་ཡོད་ན། རྒན་འདི་ཕྱག་དཔེ་གཟིགས་མཁན་འདྲ་ཅིག་དགེ་བཤེས་འདྲ་ཅིག་དེ་འདྲ་ཅིག་ཡོད་ན་དགེ་ཕྲུག་དེ་ལ་འདི་གི་འདི་ལེན་ཡག་ཡོད་རེད་བ། དེ་འདྲ་མི་འདུག་དཔེ་སྐྱོ་པོ་རེད་ཤག་པས། ང་དཔེ་ཡིད་མུག་སོང་། དངོས་གནས་དཔེ་མེད་ན་དཔེ་སེམས་པ་སྐྱོ་པོ་ཞེ་པོ་བྱུང་པས། ཨ་ནི་ང་སློབ་སྦྱོང་འཛིན་གྲྭ་ལྔ་པ་བར་དུ་བྱས་ཙང་ཅིག་སློབ་སྦྱོང་གི་དེ་ལམ་ཁ་འདྲ་ཅིག་ཡོད་རེད་པ། ཨ་ནི་ངས་རེ་བ་བྱས་ཡིན་ཏེ། དེ་དུས་བོད་ལ་རྒྱ་མི་མང་རུ་མང་རུ་བྱས་ན་གཞུག་མ་གདན་ས་ཁག་ནས་སློབ་གྲྭ་བྱས་བྱས། རྒྱ་མི་གི་སློབ་གྲྭ་བྱས་ན་འདྲ་སུས་བྱས་ན་འདྲ། གདན་ས་ནས་གྲྭ་པ་ལེན་གྱི་ཡོད་ན། ལེན་གྱི་རེད་བསམ་ཡག་འདྲ་ཅིག་ང་རང་རེ་བ་བྱས་ཡིན། འདི་ལེན་ཡག་གི་འདི་ཡོད་ན་ང་དང་པོ་བཏང་ཡག་འགྲོ་ཉན་དེ་རེད། འདི་འདྲ་བྱས་བྱུང་མ་སོང་། ཨ་ནི་དེ་འདྲ་དེ་འདྲ་བྱས་ནས་བོད་ཤོར་ར་རེད་བ། ཨ་ནི་ཡག་ག་ཅིག་ལ་གནས་སྐོར་ཐེངས་མ་གཉིས་བྱེད་རྒྱུ་བྱུང་སོང་། སེ་འབྲས་གསུམ་དང་འབྲི་གུང་མཐིལ་དང་བསམ་ཡས་དང་ཨ་ནི་ད་ག་ཟེ་གནས་རྩ་ཆེན་པོ་གང་ག་བྱས་ནས་ ཨ་ནི་དེ་འདྲས་དེ་འདྲས་བྱས་ནས་སྤོ་ཤོར་རེ་བཅུག་ལ་ཨ་ནི་ཚུར་ལོག་དགོས་རེད་བ། ང་ཚོ་འབྲས་སྤུངས་ལ་བསྡད་ཡོད། ད་དེ་ཚོ་ཟིང་མོ་དེ་འདྲ་མང་པོ་བྱེད་ཀྱི་འདུག་ཨ་ནི་གནས་ཚུལ་ཅིག་གོ་སོང་། སྐུ་མདུན་ཕེབས་ཚར་ནས་ཧབ་ཏ་གཅིག་ཕྱིན་འདུག་ཨ་ནི་ད་སྐྱིད་པོ་ཡོང་གི་མ་རེད་ཟེར་ནས་ཚིག་ཚིག་ལ་གང་ག་ཕེབས་འགྲོ་གི་འདུག་ཨ་ནི་ང་ཚོའི་ང་འདི་ལ་ཁྲི་ཟུར་རིན་པོ་ཆེ་དང་ད་རི་རྫོང་རིན་པོ་ཆེ་དང་ཁོ་ཚོ་མི་ལྔ་དྲུག་ཅིག་འབྲས་སྤུངས་ནས་ཐོན་ཚར་ཤག་དེའི་གཞུག་གུ་དེ་ལ་ཡང་གུ་རུབ་ཅིག་ཐོན་ཤག་དེའི་གཞུག་གུ་དེ་ཡང་མི་ཁོང་བཞི་ལྔ་ཅིག་གིས་ཐོན་འགྲོ་ཡག་གི་འཆར་གཞི་བྱེད་ཀྱི་འདུག་ཨ་ནི་ངས་ལབ་མ་ག་པར་འགྲོ་གི་ཡིན་ཟེར་ཙང་ད་བསྡད་མ་བསྡད་ཡོད་མ་རེད། ང་ཚོ་ནི་འགྲོ་གི་ཡིན། ཁྱེད་རང་ཡང་འགྲོ་ན་ཤོག་ཟེར་གྱི་འདུག་ཨ་ནི་ང་ཡང་ལམ་སང་ད་ཁྱེད་ཡ་ག་གེ་ཡོད་མ་རེད་བ། པེ་ཤག་ནི་ཡོད་མ་རེད། འདི་པེ་ཤག་གང་ག་ལུགས་སྲོལ་སྡུག་ཅག་ཞེ་པོ་འདུག་ག་ནི་པས། དང་པོ་དགེ་རྒན་མཉམ་ཐོག་བསྡད་དུས་ཡོད་ན་ད་དགེ་ཕོགས་དང་དེ་ཚོ་སྨོན་ལམ་གྱི་ཕོགས་དང་དེ་ཚོ་ད་དགེ་རྒན་གྱི་ནམ་ན་འགྲིག་གི་བ་རེད་བ། སོ་སོ་ལོགས་ཀ་ལ་བསྡད་དུས་ཡང་སྨོན་ལམ་དང་དེ་འདྲའི་དགེ་ཕོགས་ཆད་དང་དེ་ཚོ་གང་ག་དགེ་རྒན་ལ་སྤྲད་དགོས་ཀྱི་འདུག་ཨ་ནི་ག་རེ་འདྲ་ཅིག་བྱས་ནས་འདི་བྱེད་ཀྱི་ཡོད། ཨ་ནི་ག་གེ་མེད་པ་ཨ་ནི་ཐོན་ཡོང་བ་དང་། ལུགས་སྲོལ་དེ་དཔེ་ཁྱད་མཚར་ཞེ་པོ་འདུག་ལ་དཔེ་ང་ཡི་མུག་སོང་། བོད་ཀྱི་ལུགས་སྲོལ་དེ་ལ། ད་ང་ཚོ་ག་གེ་ཕ་ཡུལ་ནས་ད་ག་འདྲ་པོ་དཀའ་ལས་བརྒྱབ་ནས་འགྲོ་དགོས་པ་རེད། ལས་སླ་པོ་མ་རེད་པ་ལ། ང་འགྲོ་དུས་ན་ཐུ་ལ་ནས་ཕྱིན་པ་རེད། ཉི་མ་21་ཞོགས་ཀས་སྔ་པོ་ནས་དགོང་དག་བར་དུ་གོམ་པ་བརྒྱབ་ནས་ལོ་13་རེད། རྒྱབ་ལ་རྡོག་ཁྲེས་ཁྱེར་ཡ་འདྲ་ཅིག་ཡོད་རེད། ད་སོ་སོའི་ཉལ་ཆས་དང་དེ་འདྲའི་རྩམ་པ་དེ་ཚོ་ཁྱེར་དགོས་རེད། ཕར་སླེབས་སོང་ན་ཁ་སྐད་མི་འདུག་བ། ཁྲལ་འདྲ་ཅིག་རྒྱུག་དགོས་ཀྱི་འདུག་ད་ཁྲལ་དེ་ལྗིད་པོ་འདུག་ཚོགས་དང་དེ་པར་འགྲོ་ན་ནི་སྒྲིག་ལམ་འདུག་ད་ཨ་སེ། ག་པར་ཡིན་ན་རྒྱུག་པ་ཁྱེར་ནས་རྒྱུག་པ་གཞུ་ཉན་མ་གཏོགས་མི་འདུག་བ། འོ་དེ་འདྲའི་ཁྱད་མཚར་ཞེ་པོ་ཅིག་འདུག་འོ་དེ་འདྲ་བྱས་ནས་ནི་བོད་ནས་ཐོན་ཡོང་བ་རེད། ཡིན་ན་ཡང་བོད་མི་བོད་ད་རྒྱ་གར་ལ་སླེབས་སོང་ན་ད་ང་ཚོ་མོན་བརྒྱུད་ནས་ཡོང་བ་རེད། མོན་རྟ་དབང་ལ་དགའ་རོགས་ཅིག་བསྡད་པ་རེད། བོད་པ་མང་པོ་སླེབས་སོང་། ཨ་ནི་གནམ་གྲུའི་ནང་ར་ཤན་ཉོས་དེ་དེ་གང་བྱས་ནས་ད་ཕོགས་སྤྲད་དགོས་རེད་བ། སྐད་ཤེས་མཁན་ཡོད་མ་རེད། ཨ་ནི་ཡང་ང་ཚོ་གང་གི་སྐད་སྒྱུར་བྱས་ནས་བསྡད་རེད། སྐད་སྒྱུར་བྱས་ནས་བསྡད་ཙང་ཨ་ནི་དེའི་དཔོན་པོ་འདྲ་ཅིག་འདུག་ལ་དྭགས་དེ་མི་ཡག་པོ་ཡོད་རེད། ཁྱེད་ཚོ་དཔེ་ཕོགས་ཁང་ད་གུར་རེད་བ། ན་ཁང་པ་ཡོད་མ་རེད། གུར་ནང་ལ་འབྲས་དང་གྲོ་ཞིབ་དང་བྱེ་མ་ཁ་ར་དང་དེ་ཚོ་གང་ག་བརྩིགས་བཞག་ཡོད་རེད། འདི་གང་ད་ཁྱེད་ཚོ་ཉལ་ན་འགྲིག་གི་རེད་ཟེར། ཨ་ནི་ང་ཚོ་ཕོགས་ཁང་ལ་ཉལ་ལ་རེད། ཨ་ནི་རྒྱབ་ལོགས་རྒྱབ་ལོགས་ནས་བོད་པ་གང་ག་ཡོང་གི་འདུག་ཁྱེད་རྒན་ལ་ད་ང་ཚོ་འདི་ཟ་ཡག་མེད། འབྲས་ཅིག་གནང་རོགས་གནང་། གྲོ་ཞིབ་གནང་རོགས། ཨ་ནི་རྒྱབ་ལོགས་རྒྱབ་ལོགས་ནས་ང་ཚོ་སྤྲད་དགོས་པ་རེད། ཨ་ནི་ངོ་མ་དེ་སང་ཉིན་བ་བུ་སླེབས་སོང་ན་བ་བུ་སྤྲད་ཀྱི་རེད་བ། དེ་འདྲས་བྱས་ནས་ནི་མོན་རྟ་དབང་དེ། དེའི་གཞུག་ལ་མོན་རྟ་དབང་ནས་ང་ཚོ་བཏང་སོང་འབུམ་སྡེ་ལ་ལ། འབུམ་སྡེ་ལ་ནས་བྱས་ནས་ནི་ང་ཚོ་ཨ་སམ་གྱི་མུ་ས་མ་རི། མུ་ས་མ་རི་ལ་ཀེམ་ཆེན་པོ་བྱས་ནས་ནི་ཟླ་བ་གཉིས་གསུམ་བསྡད་རེད། ཨ་ནི་བོད་པ་ནད་པ་མང་པོ་དང་ད་དེ་འདྲ་འདྲ་མི་འདྲ་འདུག་ཡང་དེ་དུས་སྐད་སྒྱུར་བྱས་ནས་སྐད་ཤེས་མཁན་མ་ཤེས་མཁན་ང་ཚོ་ལ་དྭགས་མང་པོ་ཡོད་རེད། ཁོ་ཚོ་གང་ག་བཏང་སོང་། ང་ཚོ་སྐད་ཤེས་མཁན་ཁ་ཤས་ཅིག་ཕ་གིར་ཟླ་བ་གསུམ་བསྡད་དགོས་བྱུང་སོང་། ཡིན་ན་ཡང་ཕན་ཐོགས་པོ་བྱུང་སོང་། ཡག་པོ་བྱུང་། དཔེ་དགའ་པོ་འདུག་དེ་འདྲས་ཅིག་བྱས་ནས་ནི་ལ་དྭགས་སླེབས་པ་རེད། ལ་དྭགས་ཟླ་བ་གཉིས་བསྡད་ཚར་ནས་ནི་ང་ཚོ་དེ་དུས་ང་དཔེ་ཐུབ་དགོན་པ་གི་ཁུངས་རེད་པ། དཔེ་ཐུབ་དགོན་པ་ལ་ཆོས་ཞུགས་བྱས། ཨ་ནི་དེའི་གཞུག་ལ་དེ་འདྲས་སེ་བསྡད་ཡོད་དུས་ཉི་མ་གཅིག་བ་ཀུ་ལ་རིན་པོ་ཆེ་གིས་ཤོག་ནས་ཤོག་གསུངས་ནས་ནི་བཀའ་ཕེབས་སོང་། གཅིག་ཕྱིན་པ་ཡིན་པ་ནི་ད་ཁྱེད་རང་ཚོ་ཤྲི་ལང་ཀ་འགྲོ་དགོས་རེད་ཟེར་གྱི་འདུག་ང་ཚོ་མི་ལྔ་ཤྲི་ལང་ཀ་བཏང་རེད། ཤྲི་ལང་ཀ་ང་ཚོ་ལོ་གཉིས་བསྡད་ཡིན། ལོ་གཉིས་ཀྱི་མཇུག་ལ་ཡིན་ནས་ཆུ་ཊི་ཡོང་བ་ཡིན། ད་ཤྲི་ལང་ཀ་ལབ་ན་ཕ་གི་སིང་ཧ་ལི་དང་ནི་པཱ་ལི་ལབ་ཀྱི་འདུག་ཐེ་རོ་ཝ་ད་གི་ལུགས་སྲོལ་བྱས་ནས་ནི་སངྒ་རཱཇ་ད་ཁོང་ཚོ་གི་བླ་མ་ཆེ་ཤོས་དེ་རེད། ད་ང་ཚོ་བྱས་ན་དགའ་ལྡན་ཁྲི་པ་འདྲ་པོ་དེ་རེད། ཁོང་གིས་ནི་ཁོ་རང་ཚོ་ལུགས་སྲོལ་བྱས་ནས་ཆོས་གོས་སེར་པོ་དེ་ཚོ་སྤྲད་ཀྱི་འདུག་བ། དེ་སྡོམ་པ་འདྲ་ཅན་ལེན་ཡག་འདུག་དེ་ཚོ་གང་ཅིག་བྱས་ཨ་ནི་སེར་པོ་གོན་གྱི་བསྡད་རེད། ཨ་ནི་སློབ་སྦྱོང་ནི་ད་པཱ་ལི་དང་ཨ་ནི་ཇ་ཏ་ཀ་སི་ཊོ་རི་དང་ད་དེ་འདྲ་དེ་འདྲ་མ་གཏོགས་གཞན་པ་སྐད་བཤད་ས་མི་འདུག་སིང་ཧ་ལི་ལབ་ཀྱི་འདུག་ཨ་ནི་ཞེ་དྲག་ཕན་ཐོགས་ཡག་ས་མི་འདུག་ཨ་ནི་ལོ་གཉིས་ནས་ཁོ་ཚོ་ཆུ་ཊི་འགྲོ་ན་ཁྱོད་ཚོ་འགྲོ་ན་འགྲིག་གི་རེད་ཟེར་འདུག་ང་ཚོ་ཐོན་ཡོང་བ་དང་ཐོན་ཡོང་ནས་ཕར་མ་ལོག་བསྡད་དེ་ཡིན། ཨ་ནི་རྒྱ་གར་ལ་སློབ་གྲྭ་བསྡད་པ་རེད། ལོ་དྲུག་བདུན་བརྒྱད་ཅིག་དེའི་གཞུག་ལ་ཨ་ནི་ང་ཚོ་ཕ་གི་སློབ་གྲྭ་ལ་ང་ཚོའི་བཀྲ་ཤིས་ལྷུན་པོ་ལ་དཔེ་སྐད་གྲགས་ཆེན་པོ་རེད། རྒན་ཡེ་ཤེས་དོན་གྲུབ་ཟེར་གི་རེད། སྐད་གྲགས་ཆེན་པོ་རེད། མདོ་སྔགས་གང་གི་ནང་མཁས་པ། ཁོང་སློབ་གྲྭའི་དགེ་རྒན་ལ་བཞུགས་འདུག་བ། ཁོང་འོ་ནི་ཁྱུག་འགྲོ་གི་འདུག་ཡེ་ལ་ད་རྫོགས་སོང་། རྫོགས་གི་འདུག་ད་ཁྱེད་རང་རྫོགས་དགོས་རེད་ཟེར་ན་རྫོགས་ཡག་རེད། རེད་བ། བྱས་ནས་ཨ་ནི་སློབ་གྲྭའི་དགེ་རྒན་ང་བྱེད་དགོས་བྱུང་བ་ནི། སློབ་གྲྭའི་དགེ་རྒན་བྱས་ནས་ཨ་ནི་སློབ་གྲྭའི་དགེ་རྒན་ལོ་10་བྱས་ཡིན། དང་པོ་མཐོ་སློབ་ཁང་ལ་བྱས། ཨ་ནི་མཇུག་ལ་མཐོ་རིམ་སློབ་གྲྭ་བྱས་སོང་། འདི་ནང་ལ་བྱས། དེའི་གཞུག་གུ་དེ་ཨ་ནི་ཤེས་རིག་ལས་སྡེའི་ནང་ལ་ང་རྩོམ་སྒྲིག་པ་གི་ལས་ཀ་བྱས་ནས་ལོ་20་དང་ལོ་30་ཕྱིན་སོང་། ཨ་ནི་དེའི་མཇུག་ལ་རི་ཊ་ཡར། ཨ་ནི་ད་ལྟ་རི་ཊ་ཡར་རེད། ཨ་ནི་ང་རང་དེ་ཚོ་དེབ་དང་དེ་འདྲའི་བྱ་བ་མང་པོ་ཅིག་འབྲི་དགོས་པ་རེད། ད་ལྟ་བར་དུ་དེབ་45་ཅིག་ངས་བྲིས་ཡོད་རེད། ཆེ་ཆུང་གང་ག་བསྡོམས། ཨ་ནི་ཊེགསི་བུག་ང་ཚོ་བཟོས་ཡོད་རེད། སློབ་དེབ། སློབ་དེབ་ཐེངས་མ་གསུམ་བཟོས་ཡིན། དང་པོ་ནས་བརྒྱད་པ་བར་དུ་གཅིག་དང་པོ་ནས་10་པ་བར་དུ་གཅིག་དང་པོ་ནས་12་པ་བར་དུ་གཅིག་ང་ཚོ་དེབ་གསུམ་བཟོ་ཡག་གི་སྐབས་ཐོབ་པ་དེ་འདྲའི་ཅིག་བྱས་ནས་ནི། སོང་ཙང་ངས་ཞུ་ཡག་དེ་འདི་ཡིན། ཁ་སང་ནས་ང་ཚོ་བྱས་ན་ཆུ་དང་རི་དང་ས་བཀྲ་དང་གཅིག་དང་གཅིག་མང་པོ་བྱུང་སོང་། ངས་བྱས་ན་དངོས་གནས་སྐད་ཡིག་དེ་རྒྱ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་སྐད་ཡིག་དེ་ཡོད་ན། འདི་ང་ཚོ་རིག་གཞུང་ལ་ལྟ་བའི་མིག་ལྟ་བུ་དེ་སྐད་ཡིག་དེ་རེད་བ། སྐད་ཡིག་མེད་ན་ད་གཞན་པ་གི་དགོངས་ཀྱི་ཡོད་ཀྱི་རེད། ཨིན་ཇི་ནང་ལ་ལབ་ཏུ་ཨིན་ཇི་ནང་ལ་ཆ་ཚང་ཡོད་མ་རེད། ང་ཚོ་བཀའ་བསྟན་གང་ག་བསྒྱུར་ཡོད་མ་རེད། ཆུང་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 བི་ཙི་བི་ཙི་ད་བསྒྱུར་ཡོད་ཀྱི་རེད། ཇི་མ་ཇི་བཞིན་མི་འདུག་བ། མེད་ཙང་ཕྱི་རྒྱལ་དེ་ཚོ་ནང་ཆོས་སློབ་སྦྱོང་བྱེད་ཀྱི་ཡོད་ན་ཁོང་བོད་སྐད་སྦྱང་ག་ཡོང་གི་འདུག་བ། འོ་ད་དེ་ཚོ་ཐུགས་བསམ་བཞེས་ནས་ནི་སོ་སོའི་སྐད་ཡིག་དེ་ལ་སྣང་ཆུང་མེད་པ་བྱས། སྐད་ཡིག་དེ་ལ་རིན་ཐང་ཡོད་པ་བྱས་དགོངས་དགོས་པ་དེ་དཔེ་རྒྱ་ཆེན་པོ་འདུག་བ། སྐད་ཡིག་དེ་རིག་གཞུང་ལ་ལྟ་བའི་མིག་འདྲ་བོ་དེ་རེད། སྐད་ཡིག་མ་ཤེས་ན་རིག་གཞུང་ལ་ལྟ་ཡག་མིག་ལོང་བ་རེད། ཨ་ནི་ཞ་ར་རེད། ད་དེ་ག་རེ་ཧ་གོ་གི་མ་རེད། འོ་ད་འདི་སོང་ཙང་འོ་དེ་འདྲ་ཅིག་རེད། ཨ་ནི་ད་དུས་ཚོད་མང་པོ་ལེན་སོང་། ཐུགས་དགོངས་པ་མ་ཚོམ། ད་དུས་ཚོད་ལོག་འགྲོ་ཡ་ད་ངས་ལོག་ཨ་དུས་ཚོད་ད་ཁ་ཚ། ལགས་འོང་། ཐུགས་རྗེ་གནང་། ད་དུས་ཚོད་ལ་སྙིང་རྗེ་མེད་པ་སོང་ཙང་ཨ་ནི་དགོངས་འགལ་ཁྱོན་ནས་མེད་པ་ཞུ། ད་མི་ལ་སྙིང་རྗེ་ཡོད་ཡིན་ནའི་དུས་ཚོད་ལ་སྙིང་རྗེ་མེད་པ་སོང་ཙང་ད་ང་ལ་ཐབས་ཤེས་ཁྱོན་ནས་མི་འདུག་རྣམ་པ་ཚོ་གིས་ད་ཐུགས་བསམ་བཞེས་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་ད་ལྟ་འདི་ང་ཚོ་འདི་སྐད་སྒྱུར་ཅིག་ཡོད་ར། ད་ལྟ་དོན་གྲུབ་ནི་ཀི་ལགས་ཧོ། ད་ལྟ་ཧིན་དིའི་སྐད་སྒྱུར་ད་ལྟ་འདི་ད་ལྟ་བོད་སྐད་ནང་གསུང་གི་ཡོད་དུས་ཙམ་པ་ཨ་ནི་ཨམ་ཅོག་ལ་ཉན་གནང་ཕུལ་ཚར་རེད། ད་ལྟ་བོད་སྐད་མ་ཤེས་མཁན་འདི་ཚོ་ལ་ཡ་ཕུལ་རོགས་གནང་ཞུ་ཡ་ཡིན། འདི་གལ་ཆེན་པོ་རེད་ཤག་འདི་རྗེས་ལ་ཡ་ད་ལྟ་འདི་ད་རྣམ་པ་གཉིས་ནས་ད་ལྟ་འདི་རྒན་བྱམས་པ་བརྩོན་འགྲུས་ལགས་བཀའ་མོལ་གནང་རོགས་གནང་ཞུ་ཡ་ཡིན། གཅིག་མཚུངས་ཡིན། ད་ཡར་ལྟོས་ཞུ་མི་དགོས་བྱས་ར། གོང་དུ་ཞུ་བ་ནང་བཞིན་གཅིག་མཚུངས་ཡིན། སྐར་མ་20་རང་ཡོད་ཞུ་ཡ་ཡིན། ལགས་འོང་། འགོ་འཛུགས་རོགས་གནང་། འོ་ལགས་སོ་རྒན་ལགས། ད་ཧི་མ་ལ་ཡའི་བོད་དང་ཧི་མ་ལ་ཡའི་གི་འབྲེལ་ལམ་སྐོར་ཚོགས་ཆེན་དེའི་ནང་ལ་ཆིབས་བསྒྱུར་བསྐྱངས་པའི་ཚོགས་གཙོ་སྐྱོང་གིས་གཙོས་པའི་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཨ་ནི་མཁས་དབང་རྣམ་པ་ཚང་མ་ལ་ཐོག་མ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་དང་། དེ་རིང་ད་ངས་དེ་ནས་མར་ཞུ་ཡ་དེ། བོད་དང་མོན་བར་གྱི་བླ་སློབ་ཀྱི་འབྲེལ་བ་བྱུང་ཚུལ་སྐོར་ཨ་ནི་མ་གཏམ་བཤད་ཟེར་ན་མི་འདུག་ད་ཚིག་ཁ་ཤས་ཤིག་ཞུ་ཡ་གི་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ད་འདི་ཁ་ཐུག་བླ་སློབ་ཀྱི་འབྲེལ་བ་དེ་ཞུ་ཁག་པོ་འདྲ་ཅིག་རེད་འདུག་བྱས་ཙང་དེ་འདྲ་ཡིན་དུས་ད་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཆོས་བརྒྱུད་བཞི། བོད་ནང་བཅས་པ་བཅས་ང་ཚོའི་མོན་ཁུལ་དུ་ཨ་ནི་དར་ཚུལ་དེ་མདོར་བསྡུས་ཅིག་ཞུ་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་དེ་བྱས་དུས་ད་ངས་དེ་བརྗོད་གཞི་གཉིས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ཏོག་ཙམ་དུས་ཚོད་སྐར་མ་ཁ་ཤས་ཅིག་ད་ཐོས་པ་སྒྲོ་འདོགས་ཁོ་བོ་ར་ཅིག་འདུག་ད་འདི་ནས་ཞུ་ཤེས་ཡིན། ཨོ་དེ་འདྲ་ཡིན། ཨོ་དེ་འདྲ་ཡིན་དུས་ད་ང་ཚོ་ནང་ཆོས་དེ་གཙོ་བོ་ད་རྒྱ་གར་ནས་དར་བ་ཅིག་རེད། ཨ་ནི་ད་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ད་མོན་ཙམ་མ་ཡིན་པ་ལ་དྭགས་དང་ཁུ་ནུ་དང་ག་ཤི་དང་ཚང་མ་ལ་ད་དཔེ་བོད་ནས་མར་དར་དར་བ་ཅིག་ཡིན་པ་དེ་ད་ཅིག་གི་གཅིག་པ་རེད་ཅིག་རེད་བ། དེ་འདྲ་ཡིན་དུས་ད་ལྟ་སྤྱི་བཏང་ད་བོད་ལ་དེ་གསུང་ཚུལ་ལ་དེ་དུས་རབས་གཉིས་པ་ནང་ལ་ཨ་ནི་བོད་ཀྱི་རྒྱལ་པོ་ལྷ་ཐོ་རི་བཙན་པོའི་སྐབས་སུ་ཨ་ནི་དེ་ག་ས་དེ་སྤང་སྒང་ཕྱག་རྒྱ་མ་དང་ཨ་ནི་མདོ་སྡེ་ཟབ་མོ་ལ་སོགས་པ་བབས་ནས་ནམ་མཁའ་ནས་བབས་པའི་ཨ་ནི་གསུང་ཚུལ་ཅིག་ཡོད་ད་ཡོད་དེ་རེད་པས་དེ། ཡིན་ནའི་ད་ཅིག་དངོས་སུ་ཨ་ནི་ནང་ཆོས་དར་ཡ་དེ་འགོ་བཙུགས་ཡ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་དུས་རབས་བདུན་པ་ནས་འགོ་བཙུགས་པ་ཅིག་ཚང་མས་མཁྱེན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་ཆགས་ཀྱི་ཡོད་ཙང་དེ་འདྲ་ཡིན་དུས་ད་དེ་མོན་ལ་ཡང་ད་ག་རང་སྐབས་དེ་དུས་ནས་ཕལ་ཆེར་ནང་ཆོས་དར་བ་ཟེར་དགོས་རེད་པས། འོ་དར་བ་ཟེར་ན་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ ད་འདི་ཁུངས་འདྲ་པོ་ཅིག་ག་འདྲས་འདུག་ཞུས་པ་ཡིན་ན། སྤྱིར་བཏང་ད་ཆོས་རྒྱལ་སྲོང་བཙན་སྒམ་པོ་དང་པོ་བོད་ལ་ཨ་ནི་བོད་ཁམས་ཡོངས་སུ་གྲགས་པ་ལ་ཨ་ནི་བོད་ཀྱི་དགོན་པ་བཞེངས་ཡས་དེ་འགོ་བཙུགས་འདུག་བ། སྐབས་དེ་དུས་ཡང་ཅིག་མོན་ཕྱོགས་ལ་ཡང་མོན་ཕྱོགས་ཞུ་དགོས་རེད་པ། ད་དེ་འབྲུག་ལ་ཨ་ནི་འབྲུག་སྤ་གྲོ་ལ་ཆུ་དཀྱིལ་ལྷ་ཁང་དང་བུམ་ཐང་ལ་བྱམས་པ་ལྷ་ཁང་། ད་ག་ནང་བཞིན་ལེགས་པོ་མཚོ་བཞི་ལ་ཨ་ནི་སྲིན་མོ་ལྷ་ཁང་བཞེངས་འདུག་བ། བྱས་ཙང་སྤྱིར་བཏང་མོན་ཟེར་ཡ་དེ་ཐ་སྙད་འདི་སྦྱར་སྟངས་དེ་ལ་གཉིས། ད་འདི་གོང་དུ་གསུངས་པ་ནང་བཞིན་རེད། མོན་ཤར་དང་མོན་ལྷོ། སྐབས་དེ་དུས་ད་མོན་ལྷོ་ཟེར་ཡ་དེ་འབྲུག་ལ་འཁེལ་གྱི་ཡོད་ས་རེད་བ། ཨ་ནི་མོན་ཤར་དེ་ད་ལྟ་དེང་སང་སྐབས་སུ་ཡོད་པ་ད་ལྟ་ཧི་མ་ཙི་ག་ས་ཝེསྟ་ཀ་མེང་དང་རྟ་དབང་གི་རྫོང་གཉིས་དེ་ལ་ཅིག་གོ་བསྡད་ཀྱི་ཡོད་པ་བཟོ་འདྲ་ཅིག་འདུག་བ། འོ་བྱས་ཙང་དེ་འདྲའི་རེ་ཅིག་བྱས་ཏེ་ཨ་ནི་ཕ་གིའི་དགོན་པ་བཞེངས་པ་དེ་དེ་ནི་ཡང་དེ་བོད་འབྲུག་དང་ཨ་ནི་ལེགས་པོ་མཚོ་བཞི། ད་ལེགས་པོ་མཚོ་བཞི་ཟེར་ཡ་དེ་ད་ལྟ་གོང་དུ་རྒན་ལགས་ཀྱིས་གསུངས་པ་ནང་བཞིན་རེད། ལེགས་པོ་མཚོ་བཞི་དེ་སྔས་མ་ཡིན་ན་དེ་མོན་ཁུལ་ལ་འཁེལ་བསྡད་ཀྱི་འདུག་བ། ཕྱིས་སུ་ད་ཕྱི་ལོ་1914་ལོ་ནས་ཨ་ནི་ང་ཚོ་སིམ་ལའི་ཆིངས་ཡིག་དེ་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་བྱས་ནས་དེ་གི་ཐོག་ནས་ཨ་ནི་ད་ལྟ་དེ་ག་ཚོད་རེད། ད་དེ་བོད་ཀྱི་ཨ་ནི་རང་གཞུང་ག་ཚོད་བོད་རང་སྐྱོང་ལྗོངས་ཁོངས་སུ་ཚུད་བསྡད་ཀྱི་ཡོད་ས་རེད་བ། འོ་དེ་འདྲ་རེ་ཅིག་རེད་ཤག་ཟེར་ཞུ་ཡ་ཡིན། དེ་ནས་ཡང་སྐབས་དེ་དུས་ཡང་དུས་རབས་བདུན་པ་ནང་ལ་དེ་མོན་ཕྱོགས་ལ་རྒྱལ་པོ་ཀ་ལ་དབང་པོ་དང་མཁའ་འགྲོ་འགྲོ་བ་བཟང་མོ་གི་ཨ་ནི་ལོ་རྒྱུས་ཅིག་གསལ་ཡོང་གི་འདུག་བ། འོ་དེ་འདྲའི་ལོ་རྒྱུས་འདི་ལ་ལྟ་དུས་ཡང་ཅིག་རེད། ད་འདི་ཡིན་དགོས་ཡ་ཅིག་རེད་བ། མོན་ཁུལ་ལ་འདི་སྔོན་ལ་ཨ་ནི་འདི་འདྲའི་སངས་རྒྱས་ཀྱི་ཆོས་མ་དར་བ་དང་། ཨ་ནི་འདི་ཁུངས་འདྲ་པོ་ཅིག་ཡིན་ན་ད་འདི་མཁའ་འགྲོ་འགྲོ་བ་བཟང་མོའི་རྣམ་ཐར་ནང་ལ་ཨ་ནི་འདི་ཅིག་གསུངས་འདུག་བ། ཁ་ས། འགྲོ་བ་བཟང་མོ་མ་འཁྲུངས་པའི་གོང་དུ་ཡུལ་མ་འདྲེ་སྒང་ཞེས་བྱ་བར་ཆོས་ཀྱི་སྒྲ་མ་གྲགས་པ། དགེ་འདུན་གྱི་སྡེ་མ་ཚུགས་པ། ལྷ་ཐུགས་རྗེ་ཆེན་པོ་སྒོམ་མ་ཤེས་པ། གཟུངས་སྔགས་ཡི་གེ་དྲུག་མ་དྲན་མི་ཤེས་པ་སོགས་བྱུང་ཟེར་ཏེ། ད་སྐབས་དེ་དུས་ད་ཕལ་ཆེར་འདི་སྔོན་ལ་ཨ་ནི་བོད་ཀྱི་ནང་པའི་ཆོས་དེ་དར་མེད་པ། ག་ནས་འདུག་ཨ་ལས། འོ་དེ་འདྲའི་དར་མེད་པ་འདྲ་ཅིག་ཡིན་པའི་དེ་རྟགས་དེ་འདི་ནང་ལ་འདུག་བ། འོ་བྱས་ཙང་དེ་འདྲ་ཡིན་དུས་ད་ངས་རྒྱས་པ་ཞུ་གི་མེད། རྒྱས་པ་ཞུས་བསྡད་པ་ཡིན་ན་དུས་ཚོད་འདང་གི་མ་རེད། བྱས་ཙང་དེ་ཡི་རྗེས་ཨ་ནི་འདི་རྒྱལ་པོ་ཀ་ལ་དབང་པོ་འདི་ནམ་རྒྱུན་ཡོངས་གྲགས་ལ་ང་ཚོ་ག་ཚོད་རེད། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་ནི་ཕྱེད་དང་སྟོང་འདས་ཟེར་ཡ་དེ་བརྩི་ཚུལ་བྱས་པ་ཡིན་ན་ཡང་། བརྩི་སྟངས་གཅིག་ལ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ལོ་1500་ལ་བརྩི་སྲོལ་གཅིག་དང་། ཡང་སྐར་རྩིས་ལྟར་བྱས་པ་ཡིན་ན་ལོ་ཨ་ནི་བོད་ཀྱི་དུས་རབས་བདུན་པ་ནང་ལ་རེད་བ། དུས་རབས་བདུན་པ་ནང་ལ་འཁེལ་བསྡད་ཀྱི་ཡོད་པ་དེ་ད་ལོ་རྒྱུས་མང་པོ་ནང་ལ་དེ་འདྲ་གསལ་བཞག་རེད་བ། ཁུངས་གཅིག་ད་ལྟ་དེ་ནང་ལ་དུས་རབས་བདུན་པ་ནང་ལ་དེ་འཁེལ་གྱི་ཡོད་པ་དེ་ལུང་ཅིག་འདུག་བ། འགྲོ་བ་བཟང་མོ་རྣམ་ཐར་ནང་ལ། འགྲོ་བ་བཟང་མོ་ཡུམ་གྱི་ཨ་ནི་མངལ་ལ་ཆགས་ནས་ཟླ་བ་གསུམ་ཙམ་འགྲོ་བའི་སྐབས་སུ་ཨ་ནི་ཡུམ་གྱི་མངལ་ནས་སྒྲ་བྱུང་བ་རེད། ཨོཾ་མ་ཎི་པདྨེ་ཧཱུྃ། བྱས་ཙང་འདི་ཡུམ་ཞེ་དྲག་གི་ད་ཞེ་ས་མ་ཞུས་ན་ཞེ་དྲག་གི་སྐྲག་ནས་བོད་ཀྱི་ཡབ་ལ་ཞུས་རྗེས་འདི་ག་རེ་ཡིན་ན་ཞུས་དུས་ཡབ་ཀྱིས་འདི་གསུངས་འདུག་བ། དེས་བུ་སྐྱེས་ན་ཐུགས་རྗེ་ཆེན་པོའི་སྤྲུལ་པ་དང་བུ་མོ་སྐྱེས་ན་མཁའ་འགྲོ་མ་སྤྲུལ་པ་ཡིན། སྐབས་དེར་བོད་དུ་ཆོས་རྒྱལ་སྲོང་བཙན་གྱི་སྐུ་དུས་ཡིན་པ་དང་ཆོས་རྒྱལ་སྲོང་བཙན་ནི་ཐུགས་རྗེ་ཆེན་པོའི་སྐུ་དངོས་སུ་གྲུབ་པ་ཡིན་པ་ད་དེ་གང་ལྟར་དེ་འདུག་བ། དེ། བྱང་ཕྱོགས་བོད་ཁ་བ་ཅན་ན་ཡི་དམ་ཐུགས་རྗེ་ཆེན་པོ་བཞུགས་པའི་གཟུངས་སྔགས་ཡིན། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་ཨ་ནི་འཕགས་པ་ཐུགས་རྗེ་ཆེན་པོའི་གཟུངས་སྔགས་རེད། བྱས་ཙང་དེ་བུ་སྐྱེ་བ་ཡིན་ན་དེ་ནི་ག་ས་འོ་རེད་དེ་ག་ས། ཐུགས་རྗེ་ཆེན་པོའི་སྤྲུལ་པ་དང་བུ་མོ་སྐྱེས་ན་མཁའ་འགྲོ་མའི་སྤྲུལ་པ་ཡིན། བྱས་ཙང་དེ་འདྲ་ཡིན་དུས་ད་ཕལ་ཆེར་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་དུས་རབས་བདུན་པ་ནང་ལ་རེད་བ། བྱས་ཙང་དེ་གིས་ད་ཕལ་ཆེར་རྒྱལ་པོ་ཀ་ལ་དབང་པོ་དང་མཁའ་འགྲོ་འགྲོ་བ་བཟང་མོ་གཉིས་དེ་དུས་རབས་བདུན་པ་ཡིན་པ་རྒྱུ་མཚན་དེ་འདི་འདྲ་རེད་པ་ཅིག་ཕལ་ཆེར་འགྲིག་གི་ཡོད་པ་བཟོ་འདྲ་འདུག་རེད་བ། ཨ་ནི་ད་དེ་དེ་འདྲས་ཀྱི་ཨ་ནི་མོན་ཁུལ་ལ་ཨ་ནི་རྒྱལ་པོ་ཀ་ལ་དབང་པོ་དང་མཁའ་འགྲོ་འགྲོ་བ་བཟང་པོ་འཁྲུངས་པ་དེ་གི་རྟགས་མཚན་དེ་ལ་ལྟ་དུས་ཨ་ནི་སྐབས་དེ་དུས་ནས་ཨ་ནི་མོན་གྱི་སྐྱེ་འགྲོ་ཐམས་ཅད་ཐུགས་རྗེ་ཆེན་པོའི་གདུལ་བྱ་ཡིན་པ་དང་མ་འོངས་པ་ཨ་ནི་རྒྱལ་བ་སྐུ་ཕྲེང་ན་རིམ་གྱི་གདུལ་བྱ་ལ་འགྱུར་རྒྱུ་གི་རྟེན་འབྲེལ་དེ་སྐབས་དེ་དུས་ནས་ཕལ་ཆེར་འགྲིག་པ་རེད་པ་ཅིག་ང་རང་ཚོར་སྣང་རེད་པ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ཡིན་ནའི་རྣམ་པ་ཚོ་ཨ་ནི་དཔྱད་ཞིབ་གནང་དང་རེད་བ། འོ་དེ་འདྲའི་ར་ཅིག་འདུག་ཞུ་ཡ་ཡིན། དེ་ནས་ད་དེ་ མོན་ལ་ཕལ་ཆེར་སངས་རྒྱས་ཀྱི་བསྟན་པ་དར་བ་ཟེར་མཁན་ཞུ་ཐུབ་ཀྱི་མ་རེད་བ། སངས་རྒྱས་ཀྱི་དར་བའི་སྣང་བ་ཙམ་ཞིག་བྱུང་བ་རེད་ངོས་འཛིན་ཞུས་ན་ཕལ་ཆེར་འགྲིག་གི་ཡོད་པ་བཟོ་འདྲ་ཞིག་འདུག་བ། འོ་དེ་ཞུ་ཡ་ཡིན། དེ་ནས་ཕྱིས་སུ་ད་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་སྐབས་སུ་ད་ཚང་མ་མཁྱེན་གྱི་རེད། རྒྱ་གར་ནས་ཡང་སློབ་དཔོན་པདྨ་འབྱུང་གནས་པདྨ་སམ་བྷ་ཝ་གདན་འདྲེན་ཞུས་པ་རེད་བ། གདན་འདྲེན་ཞུ་ཡ་དེ་གཙོ་བོ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་པའི་སྐབས་སུ་ཨ་ནི། ད་ལྷ་སྡེ་མི་སྡེ་དེ་ཚོ་ག་སོ་ལྷ་སྲིན་སྡེ་བརྒྱད་དེ་ཚོ་གིས་གནོད་པ་བསྐྱལ་བྱས་ནས་བཞེངས་མ་ཐུབ་པ་ཅིག་དེའི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་མཁན་ཆེན་ཞི་བ་འཚོ་གིས་ཨ་ནི་བཀའ་དགོངས་གཞིར་བཟུང་དེ་སློབ་དཔོན་རིན་པོ་ཆེ་བོད་ནས་མོན་ག་ས་རྒྱ་གར་ནས་ཡར་གདན་དྲངས་པ་རེད་བ། སྐབས་དེ་དུས་ཕལ་ཆེར་མོན་ཕྱོགས་ལ་ཨ་ནི་སློབ་དཔོན་རིན་པོ་ཆེ་གི་ཞབས་ཀྱིས་བཅགས་དེ་འདྲའི་གི་ལོ་རྒྱུས་ནང་པད་མ་ཁ་ནང་ནང་ལ་དེ་འདྲའི་གི་ས་ཆ་ག་བ་ག་བ་བཞུགས་པ་དེ་འདྲའི་ཁ་ཤས་ཅིག་གསལ་ཡ་འདུག་བ། དེ་ནང་ཅིག་མ་ཅིག་ཞུས་ན། པད་མ་བཀའ་ཐང་ནང་ལ་ཤེ་བོ་ལྟ་སྐོར་ལོ་གཅིག་བཞུགས། མོན་སྒོམ་བྲག་ཏུ་ཞག་ལྔ་བཞུགས། དོམ་ཚང་རོང་དུ་ཞག་ལྔ་བཞུགས། སྟག་ཚང་རོང་དུ་ཞག་བདུན་བཞུགས། གཟིག་ཚང་རོང་དུ་ཞག་དགུ་བཞུགས། མཁའ་འགྲོ་ཕུག་ཏུ་ཟླ་བ་བཞི་བཞུགས། དེ་འདྲས་ཀྱི་ས་ཆ་དེ་གསལ་བསྡད་ཀྱི་འདུག་བ། ཡིན་ན་ཡང་དེ་འདྲའི་ས་ཆ་མ་གསལ་བའི་དེ་འདྲ་ཡང་མང་པོ་ཅིག་ཡོད་རེད། ད་སྤྱིར་བཏང་མོན་དེའི་ནང་ལ་སློབ་དཔོན་རིན་པོ་ཆེ་གནས་མང་པོ་ཡོད་རེད་ད། ཐང་ང་པའི་ཟེར་འགྲོ་དང་བ་ང་ཅང་ཟེར་འགྲོ་དང་གནས་དྷརྨ་འབུམ་རྒྱལ་མགོན་པོའི་བུ་ཟེར་འགྲོ་གནས་མང་པོ་ཅིག་ཡོད་རེད། འདི་ངས་ཆ་ཚང་འདྲ་བོ་ཅིག་བགྲངས་བསྡད་པ་ཡིན་ན་དུས་ཚོད་ཡང་ཅིག་འདང་ས་མ་རེད་བ། བྱས་ཙང་འདི་ད་དངོས་སུ་ཞབས་ཀྱིས་བཅགས་ཡ་དེ་ཕལ་ཆེར་སློབ་དཔོན་རིན་པོ་ཆེ་རྫུ་འཕྲུལ་གྱི་ཐོག་ནས་ཕེབས་ནས་གནས་སྒོ་ཕྱེ་བ་འདྲ་བོ་ཅིག་ཡིན་ས་རེད་བསམ་བསམ་ར་ཅིག་འདུག་བྱས་ཙང་འདི་འདྲ་ཡིན་དུས་ད་སློབ་དཔོན་རིན་པོ་ཆེ་མོན་ལ་ཞབས་ཀྱིས་བཅགས་པ་ནས་བཟུང་ད། གསང་སྔགས་རྙིང་མའི་ཆོས་བརྒྱུད་དེ་ཨ་ནི་ཕལ་ཆེར་མོན་ལ་དང་པོ་དེ་ཐོག་མ་འདྲ་བོ་ཅིག་ཡིན་ས་རེད་བ། འོ་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། བྱས་ཙང་དེ་མོན་ལ་སངས་རྒྱས་ཀྱི་བསྟན་པ་གསང་སྔགས་རྙིང་མའི་ཆོས་བརྒྱུད་དེ་དབུ་བརྙེས་པ་འདྲ་བོ་ཅིག་དེ་འདྲའི་ཅིག་ཕལ་ཆེར་བརྩིས་ན་འགྲིག་གི་ཡོད་བཟོ་འདྲ་ཅིག་འདུག་ད་ཕྱིས་སུ་དུས་ཕྱིས་སུ་ཕྱི་ལོ། ཕྱིས་སུ་ཟེར་ན་དུས་རབས་16་ནང་ལ་ཡང་། གཏེར་སྟོན་པད་མ་གླིང་པ་མོན་ལ་ཕེབས། བླ་མ་ཨོ་རྒྱན་བཟང་པོ་ཕེབས། ཨ་ནི་ད་གཏེར་སྟོན་པད་མ་གླིང་པ་དང་བླ་མ་ཨོ་རྒྱན་བཟང་པོ་གཉིས་དེ་ད་ཁོང་གཉིས་ཕ་གཅིག་མ་གཅིག་རེད་འདུག་བ། ཕ་གཅིག་མ་གཅིག་བྱས། ཨ་ནི་བླ་མ་ཨོ་རྒྱན་གཏེར་སྟོན་པད་མ་གླིང་པ་དེ་ཡང་སློབ་དཔོན་རིན་པོ་ཆེ་གིས་ལུང་བསྟན་གནང་བ་དེ་འདྲས་རེད་འདུག་བ། ཨ་ནི་བླ་མ་ཨོ་རྒྱན་བཟང་པོ་དེ་ཡང་ཁོ་རང་གི་གཅེན་གཏེར་སྟོན་པད་མ་གླིང་པ་གིས་ལུང་བསྟན་གནང་རྗེས་ཁྱེད་རང་གི་ཨ་ནི་འགྲོ་དོན་མཛད་ས་དེ་མོན་ལ་འོག་ཡུལ་གསུམ་ན་ཡོད། བྱས་ཙང་མོན་ལ་འོག་ཡུལ་གསུམ་ལ་ཕེབས་དགོས་རེད་ཟེར་ལུང་བསྟན་གནང་བ་གཞིར་བཟུང་གིས་ཨ་ནི་ད་སློབ་དཔོན་ག་ས་བ་བླ་མ་ཨོ་རྒྱན་བཟང་པོ་མོན་ལ་ཕེབས། མོན་དེ་ད་ག་ནང་ཕ་གི་ཨོ་རྒྱན་གླིང་གི་ས་ཆ་ནང་ལ་ཕེབས། ས་ཆ་ལ་ཕེབས། ཨ་ནི་ཨོ་རྒྱན་གླིང་དགོན་པ་ཟེར་ནས་ཕྱག་བཏབ། ཨ་ནི་ཕར་ཕྱོགས་དེ་ལ་ད་གླང་པོ་ཅིག་གི་མཇིང་པ་འདྲ་བོ་ཅིག་ཡོད་པ་དེ་ལ་སངས་རྒྱས་གླིང་ཕྱག་བཏབ། དེ་སྒང་དེ་ལ་ཨ་ནི་མཚོ་རྒྱལ་གླིང་ཕྱག་བཏབ། གང་ལྟར་བླ་མ་ཨོ་རྒྱན་བཟང་པོ་གིས་དགོན་པ་གསུམ་ཕྱག་བཏབ་པ་དེ་འདྲ་ཅིག་གསལ་བསྡད་ཀྱི་འདུག་ཡིན་ནའི་ཡོངས་གྲགས་ལ་ཕ་གི་ད་ལྟ་སངས་རྒྱས་གླིང་ཟེར་ཡ་འདི་བླ་མ་ཨོ་རྒྱན་བཟང་པོ་གིས་ཕྱག་བཏབ་མ་རེད་ཟེར་ཡ་ལོ་རྒྱུས་ཁ་ཤས་ནང་ལ་གསལ་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་རྙིང་མ་གི་ཆོས་དར་ཁྱབ་བྱུང་ཡ་དེ་ད་དང་པོ་དེ་དུས་རབས་8་པ་ནང་ལ་བྱས། དེ་ནས་ཕྱིས་སུ་དུས་རབས་16་པ་ནང་ལ་འདི་འདྲའི་ཅིག་ཕལ་ཆེར་ཡིན་ས་རེད་ཞུ་ཡ་ཡིན། དེ་ནས་ད་ལྟ་དགེ་ལུགས་པའི་ཆོས་དར། དགེ་ལུགས་པའི་ཟེར་ན་མི་འདུག་ད་འདི་བཀའ་བརྒྱུད་ཆོས་དར་ཡ་དེ་གཉིས་པ་དེ་ཆགས་བསྡད་ཀྱི་འདུག་བ། བཀའ་བརྒྱུད་པའི་ཆོས་དར་ཡ་དེ་ད་ལྟ་ང་ཚོ་འཇང་སྐྱིད་ནའི་དགོན་པ་དེ་དགོན་པ་དེ་ཕྱག་བཏབ་པ་ནས་བཟུང་བཀའ་བརྒྱུད་ཀྱི་ཆོས་དེ་དར་བ་འདྲ་བོ་ཅིག་གསལ་བསྡད་ཀྱི་འདུག་བ། དེ་ལ་རྒྱལ་བ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ། ད་ཕལ་ཆེར་བཀའ་བརྒྱུད་དུས་གསུམ་མཁྱེན་པ་རེད། ཁ་ཤས་ཀྱིས་ཡང་ཅིག་བཀའ་བརྒྱུད་ད་ལྟ་རྙིང་མ་དགོན་པ་ཕྱག་བཏབ་མཁན་དེ་རྒྱལ་བ་སྐུ་ཕྲེང་གསུམ་པ་རོལ་པའི་རྡོ་རྗེ་གིས་ཕྱག་བཏབ་པ་རེད་ཟེར། འདི་འདྲའི་གི་ལོ་རྒྱུས་ཁག་མང་པོ་ཅིག་གསལ་བསྡད་ཀྱི་འདུག་རེད་བ། གང་ལྟར་ད་རྒྱལ་བ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་དེ་ཕ་གི་སྡོམ་ཚང་ལ་ཕེབས་འདུག་སྡོམ་ཚང་ལ་ཕེབས། སྡོམ་ཚང་གི་བརྒྱུད་པ་དེ་ཚོ་བཀའ་བརྒྱུད་པའི་བརྒྱུད་པ་ད་ལྟ་ཅིག་གི་རྩིས་བསྡད་ཀྱི་ཡོད་རེད། སྡོམ་ཚང་ལ་ཕེབས་པ་རོ་ཅིག་རེད་ཤག་ཨ་ནི་རྒྱལ་བ་ཀརྨ་པ་སྐུ་ཕྲེང་གསུམ་པ་དེ་འདི་ཕ་གི་འཇང་སྐྱིད་ནའི་དགོན་པ་དེ་རེད། ཕྱག་བཏབ་མཁན་དེ་རེད་ཟེར་ནམ་རྒྱུན་ཡོངས་གྲགས་ལ་ཁོ་རང་ཚོ་ཡུལ་མི་དེ་ཚོ་དང་དེ་འདྲས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ལོ་རྒྱུས་མང་པོ་ནང་ལ་ད་ལྟ་ལྡན་མ་རྒྱལ་སྲས་སྤྲུལ་སྐུ་གི་མོན་ཡུལ་གསལ་བའི་མེ་ལོང་དེ་ནང་ལ་ད་ག་རང་བཀོད་ཤག་བཀའ་བརྒྱུད་ད་ལྟ་འཇང་སྐྱིད་ནའི་དགོན་པ་དེ་རྒྱལ་བ་སྐུ་ཕྲེང་གསུམ་པ་རོལ་པའི་རྡོ་རྗེ་གིས་ཕྱག་བཏབ་པ་རེད་གསལ་འདུག་ཡིན་ན་ཡང་ད་ལྟ་ལོ་རྒྱུས་ད་ལྟ་མོན་ཡུལ་གྱི་ལོ་རྒྱུས་དང་བོད་མོན་འབྲུག་གསུམ་གྱི་འབྲེལ་བའི་དཔྱད་པ་ཞེས་བྱ་བའི་ད་ལྟ་ དེང་དུས་ཀྱི་ན་གཞོན་ཞིབ་འཇུག་པ་བློ་བཟང་བསྟན་འཕེལ་གྱིས་ཆོས་འབྱུང་དགའ་བའི་དཔེ་སྟོན་གཞི་བྱས་ནས། ད་ལྟ་བྱང་སྐྱིབས་ནས་དགོན་པ་དེ་རྒྱལ་དབང་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་གིས་ཕྱག་བཏབ་པ་རེད་ཟེར། དེ་ནས་ཁོ་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་ད་ག་ནང་བཞིན་ཁོ་རང་ཚོས་ད་ལྟ་བྱང་སྐྱིབས་ནས་དགོན་པ་ཁོ་རང་གི་གནས་ཡིག་ཅིག་འདུག་དེ་ནང་ལ་ད་སྤྱིར་བཏང་དེ་ལོ་རྒྱུས་དེ་ཕྱིས་སུ་འགྲོ་བ་ཅིག་རེད། 2023་འདི་བ་ཡིན་ན། 22་འདི་བ་ཡིན་ན་པར་སྐྲུན་ཞུས་པ་ཅིག་རེད་ཤག་འདི་ལ་ལྟ་དུས་ཕལ་ཆེར་ད་ག་རང་དེ་བྱང་སྐྱིབས་ནས་དགོན་པ་དེ་མཐའ་སྡོམ་དེ་ལ་ཕ་གི་རྒྱལ་བ་ཀརྨ་པ་སྐུ་ཕྲེང་བདུན་པ་གིས་ཕྱག་བཏབ་པ་ནང་ལ་བཀོད་བཞག་ཞུ་ཡ་ཡིན། ད་གང་ལྟར་ད་བྱང་སྐྱིབས་ནས་དགོན་པ་ཆགས། གང་ལྟར་རྒྱལ་བ་ཀརྨ་པ་སྐུ་ཕྲེང་དང་པོ་ནས་བཟུང་བྱས་ནི་དེ་རྒྱལ་བ་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་མོན་དང་འབྲེལ་བ་ཡོད་པ་ཅིག་དེ་འདྲའི་གཏན་གཏན་ཞིག་ཡིན་ས་རེད་བསམ་ཞུ་ཡ་ཡིན། དེ་ནང་ལ་དེ་འདུག་ཨ། ཆོས་འབྱུང་མཁས་པའི་དགའ་སྟོན་ལ། སྔོན་རྗེས་དུས་མཁྱེན། སྔོན་རྗེས་དུས་མཁྱེན། དུས་གསུམ་མཁྱེན་པ་ཞུ་གི་ཡོད་ས་རེད་བ། དུས་མཁྱེན། མོན་དུམ་མཚམས་ལ་སྒྲུབ་པར་མཛད་དུས་སྦྱིན་བདག་མོན་གྱི་རྒྱལ་པོ་དགའ་གདུང་གིས་གནང་ཞེས་གསལ། བྱས་ཙང་འདི་དེ་འདྲའི་ཅིག་གསལ་གྱི་འདུག་སྟེ། མོན་རྒྱལ་པོ་དགའ་གདུང་ཟེར་ཡ་དེ་ད་གསལ་པོ་ར་ཅིག་ཞུ་ཐུབ་ཀྱི་མི་འདུག་རེད་བ། ད་ལྟ་ཕ་གི་ལས་ཅིག་བཀོད་འདུག་བ། ཡིན་ནའི་ད་ཕལ་ཆེར་ད་མོན་རྒྱལ་པོ་དགའ་གདུང་ཟེར་ཡ་དང་མོན་རྒྱལ་པོ་དོན་གྲུབ་ཟེར་ཡ་དང་ལྷ་སྲས་གཙང་པའི་བརྒྱུད་པ་ཡིན་པ་ཅིག་ཏན་ཏན་ཡིན་ས་རེད་བསམ་བསམ་ར་ཅིག་འདུག་བྱས་ཙང་དེ་འདྲ་ཡིན་དུས་ད་བྱང་སྐྱིབས་ནས་དགོན་པ་ཕྱག་བཏབ་པ་ནས་བཟུང་ད་བཀའ་བརྒྱུད་པའི་ཆོས་བརྒྱུད་དར་ཡ་དེ། དར་ཡ་དང་བཀའ་བརྒྱུད་པའི་དགོན་པ་ཕྱག་བཏབ་ཡ་དེ་མོན་ཕྱོགས་ནང་ལ་ཨ་ནི་དང་པོ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་ས་རེད་ཞུ་ཡ་ཡིན། དེ་ནས་ད་དགེ་ལུགས་པའི་ཆོས་དར་ཡ་དེ་མདོར་ཙམ་ཞིག་ཞུ་གི་ཡིན། ད་འདི་བླ་སློབ་ཀྱི་འབྲེལ་བ་སྐོར་ཞུ་ཡ་དེ་ད་འདི་ནས་མར་འགོ་ཚུགས་ཡོད་པ་བཟོ་འདྲ་ཅིག་འདུག་ད་འདི་ད་དང་པོ་དེ་གཙང་སྟོན་རོལ་པའི་རྡོ་རྗེ་མོན་ལ་ཕེབས་འདུག་བ། གཙང་སྟོན་རོལ་པའི་རྡོ་རྗེ་མོན་ལ་ཕེབས་ཡ་དེ། སྤྱིར་བཏང་གཙང་སྟོན་རོལ་པའི་རྡོ་རྗེ་དེ་རྒྱལ་བ་སྐུ་ཕྲེང་དང་པོ་དགེ་འདུན་གྲུབ་ཀྱི་ཨ་ནི་དངོས་སློབ་རེད་འདུག་བ། བྱས་ཙང་དེ་གཙང་སྟོན་རོལ་པའི་རྡོ་རྗེ་མོན་ཡུལ་ལ་ཕེབས་དགོས་ཡ་གི་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོས་ལུང་བསྟན་གནང་འདུག་བ། ཁྱེད་རང་མོན་ལ་ཕེབས་ན་འགྲོ་དོན་ཆེན་པོ་ཡོང་ས་རེད། དེ་འདྲའི་ལུང་བསྟན་གནང་པ་གཞི་བཟུང་གིས་ཨ་ནི་གཙང་སྟོན་རོལ་པའི་རྡོ་རྗེ་མོན་ཡུལ་ལ་ཕེབས། དང་པོ་དེ་མཚོ་སྣ་ལ་ཕེབས། ཨ་ནི་མཚོ་སྣ་ནས་མར་ཤེའུ་ལ་ཕེབས། ཤེའུ་ནས་མར་དོམ་ཚང་ལ་ཕེབས། དོམ་ཚང་ནས་མར་ཕ་གི་མོན་ཤར་མཚོ་ལ་ཕེབས། ཤར་མཚོ་ཟེར་ཡ་དང་ལ་འོག་གཡུ་གསུམ་དེ་དོན་དག་གཅིག་པ་རེད་ཤག་མཚོ་གསུམ་ཟེར་ཡ་དེ་རེད་བ། མཚོ་གསུམ་ནང་ལ་ཤར་མཚོ་ནང་ལ་ལྷོ་མཚོ་ཤར་མཚོ་གསེར་མཚོ་གསུམ་འདུག་བ། དེ་ལྷོ་མཚོ་ཁོང་གི་སྟོད་དེ་བྲག་དཀར་དགོན་པ་ལ་ཕེབས་ནས་བཞུགས་འདུག་བ། ད་ལྟ་གཙང་སྟོན་རོལ་པའི་རྡོ་རྗེ་བྲག་དཀར་དགོན་པ་ལ་ཕེབས་ནས་བཞུགས། དེ་བཞུགས་རྗེས་ཉེ་འཁོར་ཡུལ་མི་དེ་ཚོ་དང་ཆོས་འབྲེལ་གནང་བྱས་ནས་ཞེ་དྲག་གི་མཛད་འཕྲིན་རྒྱས་པོ་བྱུང་། དེ་ནས་གཞི་ནས་ག་སོགས་རེད་ད། གཙང་སྟོན་རོལ་པའི་རྡོ་རྗེ་དགོངས་པ་ལ་ད་མོན་ཡུལ་ལ་ནི་དགེ་ལུགས་པའི་དགོན་པ་ཅིག་ཕྱག་བཏབ་དགོས་ཡ་གི་དགོངས་པ་འདྲ་པོ་ཞིག་དགོངས་ཡིན་ཟེར་བ། འོ་དེ་འདྲའི་དགོངས་པ་འདྲ་པོ་ཞིག་བཞེས་དུས་འདི་ནི་ས་ལྟ་ཡ་གི་ཆེད་དུ་འདི་ག་འདི་གནང་བ་རེད། ག་ས། རེད། ད་འདི་དེ་ལ་ཅིག་འདུག་ད་ངས་ཆ་ཚང་ཀློག་བསྡད་པ་ཡིན་ན་དུས་ཚོད་འགོར་རོགས་རེད་ཤག་འདི་ནང་ནས་ཏོག་ཙམ་ཏོག་ཙམ་མར་ཞུ་ཡ་མ་གཏོགས་དེ་དུས་ཚོད་ཀྱིས་འདང་ཡ་མི་འདུག་ཁྱེད་ལ་སྐར་མ་5་ཐེ་བ་ཕུལ་གྱིན་གདའ། ཁྱེད་ལ་ད་ཕྱིན་སྐར་མ་ཐེ་བ་གནང་རོགས་གནང་ཞུས་སོང་། ད་ག་ཚོད་འདུག་10་འདུག་ཨེ། སྐར་མ་5་ཐེ་བ་ཕུལ་ཡིན་ལགས་སོ། ད་ག་ཚོད་འདུག་ད་ག་ཚོད་འདུག་སྐར་མ་5་ཐེ་བ་ཕུལ་ཡིན་ད་ལྟ་ད་ལྟའི་ཆ་ལ་ཡ་ཧོ། ཨོ་ཡ་ཡ་ཡ། ད་འདི་ཕལ་ཆེར་བྱས་ཙང་དེ་ཕ་གི་ལ་ཕེབས་བྱས། ཨ་ནི་ས་ལྟ་ཡ་ད་དོན་དག་ལ་དེ་བྲག་དཀར་དགོན་པ་དེ་བཞེངས་ཡ་གི་དོན་དག་ས་ཆ་ལྟ་ཡ་ཆེད་དུ་གཏོར་ཐེབས་ནང་ལ་ཆབ་བཀང་བྱས་དཀོན་མཆོག་ལ་གསོལ་བ་ཤུགས་དྲག་པོ་བཏབ་བྱས་ནས་དེ་ག་ས་ནམ་མཁའ་ལ་གཏོར་བ་རེད། བྱས་ཙང་དེ་འདྲའི་གཏོར་དུས་ཨ་ནི། ག་ས་ནམ་མཁའ་ལ་གཏོར་དུས་ཨ་ནི། ད་ལྟ་ཨར་རྒྱུད་དུ་དགོན་པ་ཆགས་ས་དེ་ལ། གཏོར་ཆུ་དེ་དེ་ལ་འཕོས་པ་རེད་ཟེར་འདུག་བ། འོ་དེ་འདྲ་ཡིན་དུས་ད་ཞེ་དྲག་གི་ས་ཆ་དེ་བཟང་པོ་འདྲ་ཅིག་བྱུང་བའི་རྗེས་ཨར་ཡེ་གདུང་ཟེར་དགོན་པ་དེ་མིང་ལ་ཨར་ཡེ་གདུང་ཟེར་དེ་འདྲའི་མཚན་ཐོབ་སྟངས་དེ་དེ་འདྲ་རུ་ཅིག་གསུངས་བསྡད་ཀྱི་འདུག་རེད་བ། ད་འདིའི་དགོན་པ་དེ་དགེ་ལུགས་པའི་དགོན་པ་དེ་ཐོག་མར་འདྲ་པོ་ཆགས་བསྡད་ཀྱི་འདུག་བ། མོན་ཡུལ་ལ་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ལ་ཡང་ཅིག་ བརྗོད་ཚུལ་གཉིས་འདུག་བ། ད་ལྟ་དེ་ལོ་རྒྱུས་ཁ་ཤས་ནང་ལ་ཨ་ཡུ་དུ་དགོན་པ་དེ་བླ་མ་བསྟན་པའི་སྒྲོན་མེ་གིས་ཕྱག་བཏབ་པ་རེད་ཟེར་ཡ་གཅིག་དང་། ཡང་འགའ་ཤས་ནང་ལ་བཙན་བཙུན་རོལ་པའི་རྡོ་རྗེ་གིས་ཕྱག་བཏབ་པ་རེད། དེ་ནས་ཟེར་ཡ་ཅིག་ཡོང་གི་འདུག་ད་འདི་ངས་དེབ་ག་བ་གསལ་གྱི་འདུག་འདི་ཞུ་མི་དགོས་བྱས་རེད་བ། འདི་ནི་བདུད་རྩི་སྐོར་ར་རེད་ཤག་རེད་བ། འོ་དེ་འདྲ་རེད་ཤག་བྱས་ཙང་འདི་མཐའ་མ་དེ་ད་ངས་ང་རང་གི་ཚོད་བྱས་པ་ཡིན་ན་ཕལ་ཆེར་བཙན་བཙུན་རོལ་པའི་རྡོ་རྗེ་གིས་ཕྱག་བཏབ་པ་ཅིག་ཏན་ཏན་ཡིན་ས་རེད། གང་ཡིན་ཟེར་ན་བླ་མ་བསྟན་པའི་སྒྲོན་མེ་ཟེར་མཁན་འདི་བླ་མ་བཙན་བཙུན་རོལ་པའི་རྡོ་རྗེ་གི་སློབ་མ་རེད་འདུག་བ། བྱས་ཙང་འདི་གི་རྒྱུ་མཚན་གྱི་ཐོག་ནས་ཕལ་ཆེར་བཙན་བཙུན་རོལ་པའི་རྡོ་རྗེ་གིས་ཕྱག་བཏབ་པ་རེད་ཞུ་ཆོག་ཡ་ཅིག་འདུག་དེ་རྣམ་པ་ཚོས་འདི་དགོངས་པ་ལ་བཞེས་བྱས། ཨ་ནི་ད་བཙན་བཙུན་རོལ་པའི་རྡོ་རྗེ་གི་སློབ་མ་དེ་དངོས་སློབ་དེ་བླ་མ་བསྟན་པའི་སྒྲོན་མེ་ཞུ་མཁན་དེ་རེད། བླ་མ་བསྟན་པའི་སྒྲོན་མེ་གི་སྐོར་མདོར་བསྡུས་ཤིག་ཞུས་པ་ཡིན་ན། ད་ལྟ་སྐབས་དེ་དུས་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ལོ་རྒྱུས་ཅིག་ད་ལྟ་གསུངས་བསྡད་ཀྱི་ཡོད་པ། གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་བོད་དང་འབྲུག་མོན་བསྡོམས་ནས་ལྕགས་ཟམ་108་བཙུགས་པ་རེད། དེའི་ནང་ནས་མོན་ཁུལ་ལ་ད་ལྟ་ཉ་བྱང་ཆུ་རྒྱུད་ལ་ལྕགས་ཟམ་གཅིག་མ་གི་མོག་ཏོ་འོག་ལ་ལྕགས་ཟམ་གཅིག་བཙུགས་པའི་ལོ་རྒྱུས་ཡོད་རེད་བ། ཕལ་ཆེར་དེ་ལོ་རྒྱུས་ཡོད་རེད། དེ་དུས་བླ་མ་ལྕགས་ཟམ་དབང་པོ་ཟེར་ད་མོན་ལ་ཡིན་ན་ལྕགས་ཟམ་དབང་པོ་ཟེར་འབོད་ཀྱི་རེད། ནམ་རྒྱུན་གྲུབ་ཐོབ་ཐང་སྟོང་རྒྱལ་པོ་བཞུགས་འདུག་བ། བྱས་ཙང་ཨ་ནི་མོན་ལ་ཕེབས་ནས་ཨ་ནི་བེ་གའི་ད་ལྟ་བེར་མཁར་ས་ཆ་ད་ལྟ་ཇོ་བོ་བེར་མཁར་ཇོ་གི་ག་རེ་ཟེར་དགོས་རེད། ཁང་པ་ལ་ཕེབས་བྱས་ཨ་ནི་བསོད་སྙོམས་ལ་ཕེབས་པ་ཡིན་ས་རེད་བ། དེ་ནས་ཕེབས་བྱས་དེ་འདྲས་བྱས་ཏེ་ཨ་ནི་ཡར་གདན་འདྲེན་ཞུས། ད་མོན་ལ་ཆང་དགའ་བོ་ཡིན་ཙང་ཨ་ནི་ཕལ་ཆེར་ཆང་ཕུལ་ཡིན་ས་རེད་བ། ཆང་ཕུལ་དུས་ཀ་པི་ལིང་ནང་ལ་ཅིག་པའི་བླུགས་བྱས་ནི་ཡ་ད་གྲུབ་ཐོབ་ཀྱི་གྲུབ་རྟགས་འདྲ་བོ་ཅིག་སྟོན་ཡིན་གྱི་རེད་བ། ད་ཡ་བོར་བྱས་རེད་བ། ད་ཡ་ག་རེ་ཟེར་དགོས་རེད། ད་གཏོར་ཟེར་དགོས་རེད། ད་དེ་བྱས་དུས་དེ་ཆང་དེ་མ་ཟག་པ་བྱས་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཁོ་རང་ཕྱག་ལ་བབས་པ་རེད་ཟེར་གྱི་འདུག་བ། ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་ཇོ་བོ་དར་རྒྱས་ལ་དེ་ཁྱེད་རང་ཆང་དེ་བཏུངས། གང་ཐུབ་ཐུབ་བཏུངས། ཞུས་དུས་གྲུབ་ཐོབ་ཐང་ག་ས་ཇོ་བོ་དར་རྒྱས་ཀྱིས་ཆང་ཀ་པི་ལིང་དྲུག་བཏུངས་པ་རེད་ཟེར་གྱི་འདུག་བ། བདུན་བཏུང་དུས་ཕྱེད་ཀ་བཏུང་མ་ཐུབ་པ་རེད། བྱས་ཙང་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོས་ལུང་བསྟན་གནང་བ་རེད་ཟེར་གྱི་འདུག་བ། ད་ཁྱེད་རང་ལ་བུ་བདུན་ཡོང་ས་རེད། ཡིན་ན་ཡང་བུ་མཐའ་མ་དེ་ད་ཕན་ཐོགས་ས་མ་རེད། བུ་དྲུག་དེ་ཞེ་དྲག་གི་ཨ་ནི་ཁ་ཤས་དཔོན་ཆགས་ཡ་དང་ཁ་ཤས་བླ་མ་ཆགས་ཡ་དང་འདི་འདྲས་ཀྱི་ཞེ་དྲག་གི་མིང་ཆེན་པོ། དེ་ནང་ནས་ཀྱང་ལྷག་པར་དུ་བུ་གསུམ་པ་དེ་ཞེ་དྲག་གི་མཚན་སྙན་གྲགས་ཡོད་མཁན་གཉིས་བྱང་ཆུབ་སེམས་ཐུགས་ལ་འཁྲུངས་ཐུབ་མཁན་འདི་འདྲས་ཆགས་ས་རེད་ཟེར་ལུང་བསྟན་གནང་འདུག་བ། ད་འདི་བུ་གསུམ་པ་དེ་བླ་མ་བསྟན་པའི་སྒྲོན་མེ་ཟེར་ཞུ་མཁན་འདི་རེད་འདུག་བ། བྱས་ཙང་བླ་མ་བསྟན་པའི་སྒྲོན་མེ་འདི་ཁོ་རང་བཙན་བཙུན་རོལ་པའི་རྡོ་རྗེ་གི་སློབ་མ། བླ་མ་བསྟན་པའི་སྒྲོན་མེ་རྩ་ནས་ཨ་ནི་ག་ས་བཙན་བཙུན་རོལ་པའི་སྐུ་མདུན་ནས་བླ་མ་བསྟན་པའི་སྒྲོན་མེ་ཁོ་རང་བྱས་ཨ་ནི་ཁོ་རང་གི་སྤུན་ཡིན་ཟེར་གྱི་འདུག་ཁ་ཤས་ལ་ཡང་ཅིག་གཙང་པ་འགྲོ་ཅིག་གཙང་སྡེ་བ་ནས་ཕེབས་མཁན་ཅིག་ཡིན་ན་ཟེར་གྱི་འདུག་གཙང་པ་བློ་བཟང་མཁས་བཙུན་ཟེར་ཁོ་རང་གཉིས་ད་བླ་མ་བསྟན་པའི་སྒྲོན་མེ་ཞབས་ལ་གཏུགས་བྱས་ཨ་ནི་བླ་མ་བསྟན་པའི་སྒྲོན་མེ་སྐུ་མདུན་ནས་ཅིག་རབ་བྱུང་གི་སྡོམ་པ་དགེ་ཚུལ་གྱི་སྡོམ་པ་ཞུས་འདུག་བ། བྱས་ཙང་བླ་མ་བསྟན་པའི་སྒྲོན་མེ་དེ་བཙན་བཙུན་རོལ་པའི་རྡོ་རྗེ་གི་དངོས་སློབ་ཆགས་བསྡད་ཀྱི་ཡོད་རེད། དེ་བླ་མ་བསྟན་པའི་སྒྲོན་མེ་དེ་ཨ་ནི་བོད་ནས་ཕེབས་ནས་ཨ་ནི་རྒྱལ་དབང་སྐུ་ཕྲེང་གཉིས་པ་སྐུ་མདུན་རྒྱལ་དབང་སྐུ་ཕྲེང་གཉིས་པ་སྐུ་མདུན་དེ་བསྙེན་རྫོགས་ཀྱི་སྡོམ་པ་ཞུས་འདུག་བ། བྱས་ཙང་དེ་རྒྱལ་དབང་སྐུ་ཕྲེང་གཉིས་པའི་གི་དངོས་སློབ་ཆགས་བསྡད་ཀྱི་ཡོད་རེད། སྐུ་ཕྲེང་གཉིས་པ་དགེ་འདུན་རྒྱ་མཚོ་གི་དངོས་སློབ་ཆགས་རེད་བ། ཨ་ནི་བླ་མ་བསྟན་པའི་སྒྲོན་མེ་དེ་ཡང་མོན་ལ་ཕྱིར་མ་ཕེབས་གོང་ལ་སེ་ར་དང་གཙང་བཀྲ་ཤིས་ལྷུན་པོ་དང་རྒྱུད་སྨད་ལ་ཨ་ནི་དེ་བསླབ་པ་སློབ་གཉེར་གནང་འདུག་བ། བསླབ་པ་སློབ་གཉེར་གནང་བྱས་ནས་མར་མོན་ལ་ཕེབས་བྱས་མོན་ལ་དགོན་པ་མང་པོ་ཕྱག་བཏབ་འདུག་ད་དེ་ངའི་དགོན་པ་ཚང་མ་ཅིག་བགྲང་བསྡད་པ་ཡིན་ན་དུས་ཚོད་འགོར་རོགས་རེད་ཤག་རེད་བ། དེ་ད་ཕལ་ཆེར་བགྲང་མི་དགོས་བྱས་རེད་བ། སྐར་མ་5་ལགས་སོ་ལགས་སོ། གོ་གནས་ཕུལ་ཡ་ཡིན། ད་མོན་ནས་ཕེབས་པ་སོང་ཙང་ད་སྡིག་པ་མིག་བཙུམ་རང་བྱས་ནས་སྐར་མ་5་ཐེ་བ་ཕུལ་གྱི་ཡིན། འདི་རྗེས་ལ་སྐུ་མཁྱེན་མཚམས་བཞག་རོགས་གནང་ཞུ་ཡིན། ལགས་སོ་ལགས། ཨ་ནི་འདི་བླ་མ་བསྟན་པའི་སྒྲོན་མེ་གིས་དགོན་པ་ཕྱག་བཏབ་ཡ་འདི་ལ་གསང་ལམ་དགོན་པ། གླང་སྟེང་དགོན་པ། སྟག་ལུང་དགོན་པ། ནམ་ཞུ་དགོན་པ། ཨ་ནི་འབྲུག་ཤར་ཕྱོགས་ལ་བཀྲ་ཤིས་ཆོས་གླིང་དགོན་པ་དང་དགའ་ལྡན་རྩེ་གླིང་དགོན་པ་གཉིས་ཕྱག་བཏབ་འདུག་བ། འདི་ད་གལ་ཆེ་ཤོས་འདྲ་ཅིག་རེད་ཤག་དེ་ནས་བླ་མ་བསྟན་པའི་སྒྲོན་མེ་གི་དངོས་སློབ་ཟེར་ན་མི་འདུག་ད་ཁོ་རང་གི་འདི་ད་འདི་སྤུན་འདྲ་བོ་ཅིག་འགྲོ་གི་ཡོད་ཟེར་བ། ད་ལྟ་ སྤོབས་གདོང་པ་བློ་བཟང་བསྟན་པའི་འོད་ཟེར་ཞུ་མཁན་དེ་བླ་མ་བསྟན་པའི་སྒྲོན་མེ་གི་དངོས་སློབ་རེད་ཤག་རེད་བ། ཨ་ནི་བླ་མ་བསྟན་པའི་སྒྲོན་མེ་སྐུ་མདུན་ནས་དགེ་ཚུལ་གྱི་སྡོམ་པ་སྒྲུབ་བྱས་ཨ་ནི། བསླབ་པ་སློབ་གཉེར་མང་པོ་བྱས། ད་གང་ཅི་ཆོས་མང་པོ་བྱས། བླ་མ་བསྟན་པའི་སྒྲོན་མེ་སྐུ་མདུན་ནས་གསན་བྱས་ཡར་བོད་ལ་ཕེབས་བྱས་ཨ་ནི་རྒྱལ་བ་སྐུ་ཕྲེང་གསུམ་པ་གི་སྐུ་མདུན་ལ་བསྙེན་རྫོགས་ཞུས། སྐུ་མདུན་ནས་བསྙེན་རྫོགས་ཞུས། དུས་ཞུས་བྱས་ནི་དེ་ནས་མར་ཤར་ཕྱོགས་ལ་མོན་ཤར་ཕྱོགས་སུ་ཡང་བསྐྱར་ཕེབས་བྱས་ནི་མེ་རག་གཙོ་བོ་དེ་མེ་རག་དགོན་པ་ལ་བཞུགས་བྱས། མེ་རག་དགོན་པ་དང་དེ་བླ་མ་བསྟན་པའི་སྒྲོན་མེ་གིས་ཕྱག་བཏབ་པའི་དགོན་པ་གཉིས་དེ་ལ་བཞུགས་གནང་ནས་ནི་དེ་བཞུགས་ནས་ཕེབས་ཀྱི་དེ་འདྲའི་གནང་ཡིན་ས་རེད། ད་དེ་ངས་མང་པོ་ཞིག་ཞུ་གི་མེད། དེ་བླ་མ་བསྟན་པའི་འོད་ཟེར་གྱི་སློབ་མ་དེ་བླ་མ་བསྟན་པའི་རྒྱལ་མཚན་ཟེར་མཁན་དེ་ད་ལྟ་ཁོ་ཚོ་ཚང་མ་དེ་དཔའ་བོ་གདོང་པ་ད་ལྟ་དེ། ལྷ་སྲས་གཙང་པ་བརྒྱུད་པ་རེད་འདུག་བ། འོ་བྱས་ཙང་འདི་འདྲས་རེད་ཤག་ཞུ་ཡ་ཡིན། དེ་བྱས་བློ་བཟང་བསྟན་པའི་འོད་ཟེར་ཡིན། བློན་པོ་བློ་བཟང་བསྟན་པའི་རྒྱལ་མཚན། ད་ཁོང་གི་སྐབས་སུ་དམིགས་བསལ་གྱི་ག་རེ་བྱུང་ཤག་ཟེར་དུས། སྤྱི་བཏང་རྒྱལ་དབང་སྐུ་ཕྲེང་བཞི་པ་ཡོན་ཏན་རྒྱ་མཚོའི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་ཞུས། ཁོ་རང་ཁོང་གི་སྐབས་སུ་ད་བོད་ཁྲལ་བསྡུ་ཡ་ཅིག་འགོ་བཙུགས་འདུག་བ། ཤར་མོན་གྱི་དགོན་བདག་གཟིགས་སྐྱོང་གནང་བ་མ་ཟད་ད་དེ་མོན་ཤར་ནུབ་ཀུན་ནས་བོད་ཁྲལ་བསྡུས་ཏེ་བོད་ལ་སློབ་གཉེར་བཏང་ཡག་གི་འཆར་གཞི་ཅིག་བཏིང་འདུག་བ། ཕལ་ཆེར་ད་ལྟ་རྟ་དབང་དགོན་པ་ལ་བུ་གསུམ་བར་པ་དེ་ཁྲལ་བསྡུ་ཡག་ཅིག་གྲྭ་པའི་ཁྲལ་འགྲོ་དགོས་ཡག་ཅིག་ཕལ་ཆེར་སྐབས་དེ་དུས་ནས་ཕལ་ཆེར་ཆགས་པ་འགྲོ་བ་ཅིག་ཡིན་ས་རེད་བསམ་བསམ་ར་ཅིག་འདུག་འོ་ཅེ་དེ་འདྲའི་ར་ཅིག་ཡིན་ས་རེད། དེ་ནས་བླ་མ་བསྟན་པའི་རྒྱལ་མཚན་གྱི་སློབ་མ་དེ་མེ་རག་བླ་མ་བློ་གྲོས་རྒྱ་མཚོ་རེད་རེད་བ། ད་མེ་རག་བླ་མ་བློ་གྲོས་རྒྱ་མཚོ་ཞུ་མཁན་དེ་ད་ལྟ་རྟ་དབང་དགོན་པ་ཕྱག་བཏབ་མཁན་དེ་རེད་རེད་བ། ཨ་ནི་ཁོ་རང་དེ་མེ་རག་གོང་ས་ལྔ་པ་ཆེན་པོ་དང་ཞེ་དྲག་གི་ཐུགས་ཉེ་བོ་ཟེར་བ་ཐུགས་ཀྱི་སྲས་འདྲ་བོ་ཅིག་ཆགས་འདུག་བ། འོ་དེ་འདྲའི་འདྲ་བོ་ཆགས་བྱས་ཨ་ནི། དེ་འདྲ་རེད་ཤག་ཨ་ནི་མེ་རག་བླ་མ་དེ་རྟ་དབང་དགོན་པའི་ཕྱག་མ་བཏབ་སྔ་ལ་ཞེ་དྲག་གི་མེ་རག་བླ་མ་ལ་རྟ་དབང་དགོན་པའི་ཕྱག་མ་བཏབ་གོང་ལ་སྐུ་ངལ་གང་ལ་གང་འཚམ་ཅིག་འཕྲད་ཡོད་པ་འདུག་དེ་དེའི་གནས་ཚུལ་དེ་རྒྱས་པ་དེ་དེ་ཞུ་གི་མེད། དེ་རེད་བ། དུས་ཚོད་མི་འདུག་བ། འོ་དེ་འདྲས་བྱས་དེ་འདྲས་རོ་ཅིག་རེད་ཤག་ཞུ་ཡ་གཅིག་དང་། ད་དེ་ངས་མདོར་བསྡུས་རོ་ཅིག་མར་ཞུས་པ་ཡིན་ན། ད་དེ་ཞེ་དྲག་འགྲོ་ས་མ་རེད་བ། དུས་ཚོད་ག་ཚོད་འདུག་ད། སྐར་མ་10། སྐར་མ་ག་ཚོད། སྐར་མ་2་འདུག་གི་ལ། སྐར་མ་2། ཡ་ཡ་ཡ། ད་སྐར་མ་2་རྗེས་ལ་མཚམས་བཞག་རོགས་གནང་ཞུ་ཡིན། ལགས་ལགས། ཡ་ཡ། དེ་ནས་ཨ་ནི་དེ་ནས་མར་རྒྱང་ཡ་མི་འདུག་ལ། ད་འདི་བླ་སློབ་ཀྱི་འབྲེལ་བ་དེ་ངས་མདོར་བསྡུས་ཅིག་མར་ཞུ་གི་ཡིན་རེད་བ། མདོར་བསྡུས་ན་དུས་རབས་16་པའི་ནང་ཐོག་མར་རྒྱལ་བ་སྐུ་ཕྲེང་དང་པོའི་དངོས་སློབ་དེ་གཙང་སྟོན་རོལ་པའི་རྡོ་རྗེ་བྱས་རེད་བ། གཙང་སྟོན་རོལ་པའི་རྡོ་རྗེ་དང་རྒྱལ་བ་སྐུ་ཕྲེང་གཉིས་པའི་དེ་གཙང་སྟོན་རོལ་པའི་རྡོ་རྗེ་བྱས་རེད་བ། གཙང་སྟོན་རོལ་པའི་རྡོ་རྗེ་དང་རྒྱལ་བ་སྐུ་ཕྲེང་གཉིས་པའི་དངོས་སློབ་དེ་རྒྱལ་སྲས་བསྟན་པའི་སྒྲོན་མེ་བྱས། རྒྱལ་སྲས་བསྟན་པའི་སྒྲོན་མེ་དང་རྒྱལ་བ་སྐུ་ཕྲེང་གསུམ་པའི་དངོས་སློབ་དེ་བླ་མ་བློ་བཟང་བསྟན་པའི་འོད་ཟེར། བླ་མ་བློ་བཟང་བསྟན་པའི་འོད་ཟེར་དང་རྒྱལ་བ་སྐུ་ཕྲེང་བཞི་པའི་དངོས་སློབ་དེ་བླ་མ་བློ་བཟང་བསྟན་པའི་རྒྱལ་མཚན། བླ་མ་བློ་བཟང་བསྟན་པའི་རྒྱལ་མཚན་དང་རྒྱལ་བ་སྐུ་ཕྲེང་ལྔ་པའི་དངོས་སློབ་དེ་མེ་རག་བླ་མ་བློ་གྲོས་རྒྱ་མཚོ། ཨ་ནི་རྒྱལ་བ་སྐུ་ཕྲེང་བརྒྱད་པའི་དངོས་སློབ་དེ་ད་ལྟ་རྟ་དབང་དགོན་པའི་ཕྱག་བཏབ་ནས་ཉམས་གསོ་གནང་མཁན་དེ་བླ་མ་དགེ་སློང་བློ་བཟང་ཐབས་མཁས། དེ་རྒྱལ་བ་སྐུ་ཕྲེང་བརྒྱད་པའི་དངོས་སློབ་རེད་འདུག་བ། ཨ་ནི་རྒྱལ་བ་སྐུ་ཕྲེང་13་པའི་དངོས་སློབ་དེ་མེ་རག་བླ་མའི་སྐྱེ་སྤྲུལ་སྐལ་བཟང་དོན་ཡོད་བསྟན་འཛིན་གྱི་ཡང་སྲིད་སྐལ་བཟང་འགྱུར་མེད་རྣམ་རྒྱལ། འོ་དེ་འདྲས་བྱས་ཏེ། དེ་འདྲས་བྱས་ནས་བླ་སློབ་ཀྱི་འབྲེལ་བ་དེ་དེ་འདྲས་འདུག་བ། ད་རིམ་པ་བཞིན་དུ་བོད་ཀྱི་ཕྲེང་བ་གི་བརྒྱུད་པ་ནང་བཞིན་བྱས་ནས་སླེབས་འདུག་བ། དེ་ཡང་བླ་མ་བློ་བཟང་བསྟན་པའི་སྒྲོན་མེ་དང་མེ་རག་བླ་མ་བློ་གྲོས་རྒྱ་མཚོ་གཉིས་དེ་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཐོག་ནས་ཨ་ནི་གི་བའི་གི་ག་སོགས་རེད། བླ་སློབ་ཀྱི་འབྲེལ་བ་དེ་ད་ཞེ་དྲག་གི་ཆེ་པོ་ཡོད་པ་ཅིག་དེ་འདྲས་གསུངས་བསྡད་ཀྱི་འདུག་བ། དེ་ནས་ད་ཕལ་ཆེར་ད་དེ་མར་ཞུ་ཡ་དེ་མང་པོ་ཅིག་འདུག་སྟེ་དུས་ཚོད་མེད་དུས། སྤྱི་བཏང་ད་ལྟ་དེ་ནང་ལ་འདི་འདུག་བ། ད་འབྲེལ་བ་བྱུང་སྟངས་དེ་རྒྱལ་བ་སྐུ་ཕྲེང་དང་པོ་ནས་ལྔ་པ་བར་དུ་འགྲིག་སོང་། དྲུག་པ་དེ་རྒྱལ་བ་ལྔ་པ་བར་དུ་བླ་སློབ་ཀྱི་འབྲེལ་བ་དེ་ནས་བྱུང་བ་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་དྲུག་པ་དེ་ཚངས་དབྱངས་རྒྱ་མཚོ་དེ་མོན་ལ་འཁྲུངས་པ་འདུག་དཔེར་ན་ད་ལྟ་རྒྱལ་དབང་སྐུ་ཕྲེང་གསུམ་པ་དེ་སོག་པོ་གི་དེ་རྒྱལ་དབང་གི་བཀའ་དགོངས་བཞིན་གནང་བ་བྱས་ནས་རྒྱལ་བ་བཞི་པ་ཡོན་ཏན་རྒྱལ་བ་སྐུ་ཕྲེང་བཞི་པ་སོག་པོ་ལ་འཁྲུངས་པ་རེད་བ། དཔེ་དེ་ནང་བཞིན་རེད་འདུག་བ། ད་ཚར་སོང་ད་ཁྱེད་ལ། ཏོག་ཙམ་ཨ་ཏོག་ཙམ། ཨ་ལས་ད་ཚར་ཡོད་ས་མ་རེད། ངས་བསམ་པ་ཚར་རེད་བསམ་སོང་། ད་དུས་ཚོད་འགོར་ཚར་བཞག་འོང་། ཡ་ད་ནི་མཐའ་དོན་འདི་མདོར་བསྡུས་ཅིག་མར་ཞུ་གི་ཡིན། རེད་བ། ད་འདི། མཐའ་དོན་ད་སྐར་མ་གཅིག་དེ་ལས། བོད་དང་མོན་གྱི་བར་གྱི་བླ་སློབ་ཀྱི་འབྲེལ་བ་ནི་སྔར་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ནས་ནི་འདི་འདྲའི་སྐྱེས་ཆེན་དམ་པ་མང་པོ་ཡང་སྒོས་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་བླ་སློབ་ཀྱི་འབྲེལ་བ་ཡོད་པ་ནི་གོང་དུ་བརྗོད་ཟིན་པ་དེ་ལྟར་ཡིན་པ་དང་། ཨ་ནི་ཁྱད་པར་དུ་རྒྱལ་བ་སྐུ་ཕྲེང་14་པ་མཆོག་མོན་ཡུལ་དུ་ཞབས་སོར་ཡང་ནས་ཡང་དུ་བཀའ་དྲིན་སྩལ་བ་ལ་བརྟེན་ནས་ཨ་ནི་མོན་གྱི་བཀའ་དྲིན་མཛད་ནས་མོན་གྱི་སྐྱེ་འགྲོ་རྣམས་གསུང་གི་བདུད་རྩིས་ཚིམ་པར་མཛད་པ་དང་། ཨ་ནི་དེང་གི་དུས་སུ་ཡང་ཅིག་བོད་བརྒྱུད་ནང་བསྟན་དང་ཨ་ནི་སློབ་གྲྭ་ཁག་ལ་དེ་མོན་གྱི་སྐྱེ་བོ་མང་པོ་ཅིག་བོད་ཀྱི་བསླབ་པ་སློབ་གཉེར་བྱེད་ཡག་གི་གོ་སྐབས་དེ་བྱུང་དང་འབྱུང་བཞིན་པ་རེད་བ། འདི་འདྲའི་གི་ཐོག་ནས་ཨ་ནི་འབྲེལ་བ་དེ་ད་བོད་དང་མོན་ཟེར་ན་མི་འདུག་བོད་དང་ཧི་མ་ལ་ཡ་ཟེར་ནའི་འབྲེལ་བ་དེ་ཨ་ནི་ཟབ་དང་ཟབ་ཞིང་རྒྱས་པ་རོ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་ངས་སྨོས་མ་དགོས་ཞུ་མ་དགོས་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་ངས་འདི་ང་རང་གི་རྨོངས་འཆར་འདྲ་པོ་ཅིག་མདོར་བསྡུས་ཅིག་ཞུས་པའི་ཁུལ་ཡིན། འདི་ཆ་ཚང་ཞུ་ཐུབ་ཡ་དེ་གས་མི་འདུག་ད་དེ་ཆ་ཚང་ཀློག་བསྡད་པ་ཡིན་ན་ཆུ་ཚོད་1་འགོར་ས་རེད་རེད་བ། བྱས་ཙང་དེ་འདྲས་ཅིག་ད་ང་རང་སེམས་ནང་ལ་བསམ་པ་ནང་བཞིན་ཅིག་འཆར་གཞི་སྒྲིག་པ་ནང་བཞིན་ཅིག་ད་ཞུ་ཐུབ་མ་སོང་། ཡིན་ནའི་ད་འདི་ནང་ལ་ངས་ཞུས་པ་དེ་ནང་ལ་ཡང་ཚིག་མ་དག་པ་དང་ཨ་ནི་ཁ་མ་གསལ་བ་དང་དེ་འདྲས་ཀྱི་ཡང་ནོར་འཁྲུལ་དང་ཨ་ནི་དེ་འདྲས་ཀྱི་ཡང་ལོ་ཚིགས་ཐོག་ལ་ནོར་འཁྲུལ་དེ་འདྲ་ཡོད་པ་ཡིན་ན་ཚང་མ་ལ་ཨ་ནི་དགོངས་དག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། རྒན་ལགས་ཐུགས་རྗེ་གནང་། ཨ་ནི་རྒྱས་ཤིང་རྒྱས་པ་དེ་རྒན་ལགས་རྩོམ་ཤོག་ནང་ལ་བྲིས་རོགས་གནང་། ཨ་ནི་ང་ཚོས་དེ་ནས་མར་པར་བརྒྱབ་དུས་རྒྱ་ཆེ་མི་མང་གིས་གཟིགས་ཐུབ་ཡ་བྱས། ཨ་ནི་ད་ལྟ་འདི་ད་དུས་ཚོད་སྟངས་འཛིན་བྱས་ཏེ་དཔེ་མ་སྲིད་དཀའ་ལས་འདུག་འདི་ཚོགས་འདུ་གོ་སྒྲིག་བྱས་པ་ལས་དཀའ་ལས་ཁག་ཁག་ཡོད་པའི་བཟོ་འདྲ་ཞིག་འདུག་ར། འདི་དུས་ཚོད་ཕུལ་ན་ནི་མ་འགྲིག་ཡང་མ་ཕུལ་ན་ནི་མ་འགྲིག་ཡ། ད་རྣམ་པ་ཚང་མ་མང་པོ་ཞེ་པོ་ཅིག་གསུང་ཡ་ཡོད་དུས་ཙམ་པ་ད་རྗེས་མ་ཧི་མ་ལ་ཡ་དང་བོད་ཀྱི་ཚོགས་འདུ་དེ་ཕལ་ཆེར་ཉི་མ་10་ཙམ་ཞིག་ཚོགས་འཁེལ་ས་རེད། དེ་འདྲས་རྣམ་པ་ཚང་མ་ལ་ཡ་དེ་འདྲས་བྱས། དེའི་རྗེས་ལ་ཡ་དེ་འདྲ་གཏམ་བཤད་གནང་མཁན་ད་ད་རིང་གི་མཐའ་མ་དེ་ད་རིང་ཚོགས་ཐེངས་འདི་གི་གཏམ་བཤད་གནང་མཁན་མཐའ་མ་དེ་ཨ་ནི་ཌོག་ཊར་ཚེ་དབང་རྒྱལ་མཚན་ལགས་བྱེད་ཀྱི་ཡོད། ཌོག་ཊར་ཚེ་དབང་རྒྱལ་མཚན་ལགས་དབུ་འཛུགས་གནང་རོགས་གནང་། ཁྱེད་རང་ལ་ཡ་དུས་ཚོད་དེ་གཅིག་མཚུངས་བྱས་སྐར་མ་20་ཡིན་ལ། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། ཚང་མ་ལ་འཇུ་ལེ། ད་སྤྱིར་བཏང་ནས་ནམ་རྒྱུན་ང་ཚོའི་རྒྱལ་རབས་ཀྱི་འཛིན་གྲྭ་དེ་ཏོག་ཙམ་རིང་དྲགས་ན། ང་རང་ཡིན་ན་དེ་དུས་ཏོག་ཙམ་ཉོབ་སྣང་ཆེན་པོ་སྐྱེ་གི་ཡོད། མ་ཟད་རྒྱལ་རབས་འཛིན་གྲྭ་དེ་ཉིན་གུང་རྒྱབ་ལོགས་ཡིན་ན་ད་ཕལ་ཆེར་ཕྲུ་གུ་མང་ཆེ་བ་འདྲ་ཞིག་ད་འཛིན་གྲྭ་ནང་ལ་ཕལ་ཆེར་མ་སླེབས་རྒྱུ་འདྲ་བོ་རེད་ད། དེ་ལས་ནི་ད་རྒན་ལགས་དེ་འདི་ཉིན་མོ་དེ་ཏོག་ཙམ་ཡང་བརྗོད་གཞི་དེ་འཁྲུག་ཆ་ཚ་པོ་མེད་པ་བྱས་རྒན་ལགས་ཉོབ་ཏོ་འདྲ་བོ་ཅིག་གསུངས་ན་ད་ཕལ་ཆེར་90%་གཉིད་ཁུག་སྣང་བ་ཡེངས་བསྡད་འདྲ་ཞིག་རེད། ད་དེ་འདྲའི་འདྲ་ཞིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ཡིན་ན་ཡང་ད། ད་ལྟ་ངེད་ཀྱི་བརྗོད་གཞི་དང་ད་རྒན་དཔལ་ལྡན་ལགས་ཀྱི་བརྗོད་གཞི་དང་འདྲ་པོ་འདྲ་པོ་ཆགས་འདུག་བསམ་པ་ད་ངས་ང་དང་སེམས་ཚེགས་དང་དེ་ག་སེམས་འཚབ་འདྲ་ཞིག་སླེབས་ཡ་ལ་ཡང་དེ་བསྐྱར་ལྡབ་ཡང་ལྡབ་འདྲ་ཞིག་ཆགས་འགྲོ་འདུག་ད་དེ་ག་འདྲ་འདྲ་ཞིག་ཆགས་ཡོད་ན་དེ་ནི་ད་ལྟ་ནས་སེམས་ཁྲལ་འདྲ་ཞིག་ལངས་ཚར་ཞིག་ད། ལྷན་རྒྱས་ཀུན་ད་ལན་ང་ཚོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ད་དགུང་ལོ་90་ཕེབས་པའི་དགུ་སྟོན་དང་འབྲེལ་ནས་ནི་འདི་ག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ས་རཱ་མཐོ་སློབ་ཨ་ནི་སྨོན་ལམ་བརྡ་འཕྲིན་ཁང་གི་ཟུང་འབྲེལ་ལ་བོད་དང་ཧི་མ་ལ་ཡའི་འབྲེལ་ལམ་གྱི་སྐོར་ལ་ཡ་ཚོགས་འདུ་ཅིག་སྐོང་བསྡད་པ་སོང་ཙང་ད་ལན་ཚོགས་འདུ་ལ་བཅར་མཁན་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་དབང་ལྷན་རྒྱས་དང་དེ་ནས་བཙན་པོའི་གདུང་རྒྱུད་རྣམ་པ་དང་ནི་གཞན་ཡང་ད་དགེ་བའི་བཤེས་གཉེན་མང་པོ་ཞིག་ཕེབས་གནང་ཤག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ད་ལན་ང་གོ་སྐབས་གནང་བ་འདི་ལ་ནི་གོ་སྒྲིག་པ་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོའི་སྤྱི་བཏང་ནམ་རྒྱུན་ནས་ད། ད་བོད་དང་ཧི་མ་ལ་ཡན་གྱི་འབྲེལ་བ་སྐོར་ལ་ཞུ་ཡོང་དུས་ཙམ་པ་ད། སྤྱི་བཏང་ནས་བོད་དང་ཧི་མ་ལ་ཡ་གི་འབྲེལ་བའི་སྐོར་ལ། ད་འདི་སྔོན་ནས་ཁོར་ཡུག་དང་འབྲེལ་ནས་གསུངས་སོང་། ཡང་མི་རིགས་དང་འབྲེལ་ནས་མང་པོ་ཅིག་གསུངས་གནང་སོང་། ད་འདི་ནང་ལོགས་ད་འདི་ལ་སོགས་པའི་གི་སྤྱི་བཏང་ནས་བོད་དང་ཧི་མ་ལ་ཡན་གྱི་འབྲེལ་བའི་སྐོར་ལ་བརྗོད་གཞི་སྣ་ཚོགས་ཀྱི་སྒང་ལ་བཤད་ཡ་ཡོད་རེད་དེ། ཡིན་ན་ཡང་ངེད་ཀྱིས་ག་རེ་དྲན་པ་རེད་ཟེར་ན། ད་བོད་དང་ཧི་མ་ལ་ཡ་གི་འབྲེལ་བ་ཞིག་ཡོད་ན་འབྲེལ་བ་གཏིང་ཟབ་འདི་ད་གཙོ་བོ་འདི་སྐད་དང་རིག་གཞུང་རང་ལ་ཐུག་ཡོང་གི་འདུག་ད་ལྟ་ང་ཚོས་ཀྱི་ད་ཅིག་མ་འོངས་པ་ག་འདྲའི་འདྲ་ཞིག་ཆགས་ཡོང་ན། ད་ལྟའི་གནས་སྟངས་ག་འདྲ་ཡོད་ན། སྔོན་མ་ག་འདྲའི་འདྲ་ཞིག་འདུག་ད་དེ་ཚོ་ཚང་མ་ལ་བསམ་བློ་བཏང་དུས་ཙམ་པ་ད་གཞན་པ་དེ་གའི་ད་སྤྱི་བཏང་ནས་ད་གལ་ཆེན་པོ་རེད་དེ། ཡིན་ན་གལ་ཆེན་པོའི་ནང་ནས་གལ་ཆེ་ཤོས་དེ་ད་སྐད་དང་རིག་གཞུང་ལ་ཐུག་ཡོང་དུས་ཙམ་པ། ད་སྐད་དང་རིག་གཞུང་དེ་ལ་དྭགས་ལ་བོད་ནང་ལོགས་ལ་ཆབ་སྲིད་ག་འདྲའི་ཅིག་གི་འཕོ་འགྱུར་འགྲོ་ཤག་དེ་ཆབ་སྲིད་ འཕོ་འགྱུར་འགྲོ་བ་ལ་བརྟེན་ནས་ནི་ལ་དྭགས་ནང་ལོགས་ལ་སྐད་དང་རིག་གཞུང་སྒང་ལ་ཁེ་ཕན་ག་འདྲས་ཅིག་རག་ཤག་འདིའི་སྐོར་ལ་ངས་ཅིག་བསྡུས་བསྡུས་འདྲ་ཞིག་ཞུས་ན་དྲན་སོང་། བྱེད་དུས་ད་ང་ཚོས་བོད་ལ་ག་དུས་རྐྱེན་ངན་པ་ཅིག་འཕྲད་པ་ཡིན་ན་ཡང་ལ་དྭགས་ལ་ཁེ་བཟང་རག་ཤག་ད་མདོར་བསྡུས་ན་མདོར་རྡོག་རྡོག་རྡོག་དེ་བཤད་བཞག་ན། འདི་ངས་འདི་སྒང་ལ་ཀོ་ཊེ་ཤན་ཅིག་ངས་ལེན་དགོས་དྲན། གང་ཟེར་ན་ནམ་རྒྱུན་ནས་སྤྱི་ཚོགས་འཕོ་འགྱུར་བཏང་ཡ་དེ། སྤྱི་ཚོགས་འཕོ་འགྱུར་བཏང་ཡ་དེ་སོ་སོའི་སྐད་དང་རིག་གནས་སྒང་ལ་རག་ལས་ཀྱི་ཟེར་ན་གསུང་མཁན་དེ་མཁས་པ་མང་པོ་ཞིག་ཡོད་པ་རེད་བ། མ་ཚད་པའི་ནི་ང་ཚོ་ད་ལྟ་རྒྱ་མི་གི་ད་དམར་ཤོག་ཚོགས་པ་གི་ལྟ་བ་དེ་དེ་རིག་གཞུང་ཅིག་རྩ་མེད་བཏང་དགོས་ན་ཀྱི། རྩ་མེད་བཏང་དགོས་ན་སྐད་ཡིག་དེ་རྩ་མེད་བཏང་དགོས་རེད་ཟེར་ཡ་དེ་ད་འདི་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་འདུག་དྲན། ང་ཚོས་རྒྱལ་རབས་ལོ་རྒྱུས་ནང་ཚུར་བལྟས་ཡོང་དུས་ཙམ་པ། ག་བ་ལ་ཆབ་སྲིད་ཀྱི་འཕོ་འགྱུར་ཅིག་ཐེབས་སོང་བ་ཡིན་ན་འདི་མཉམ་དུ་ཆབ་སྲིད་ཀྱི་འཕོ་འགྱུར་དེ་ལ་བརྟེན་ནས་ཁེ་ཕན་ཆེན་པོ་ཅིག་ད་ལྟ་བར་དུ་སྤྱི་བཏང་ནས་རག་བསྡད་ཤག་དང་པོ་ནས། འདི་ག་འདྲས་འདྲ་ཅིག་འདི་ག་འདྲས་རེད་འདུག་ཞུས་པ་ཡིན་ན། ད་བོད་ལ་སངས་རྒྱས་ཀྱི་བསྟན་པ་དབུ་བརྙེས་སྟངས་དེ་སྤྱི་བཏང་། ལྷ་ཐོ་ཐོ་རི་གཉན་བཙན་ག་ཚོད་གཉན་པོ་གསང་བ་དེ་གཉན་པོ་གསང་ད་ཐོ་བ་ནས་ནམ་ནས་བབས་པར་ཟེར་དེ་ད་སྐད་ཆ་དེ་ད་ཕར་བཞག་ནས་ད་ཆོས་བརྒྱུད་ཆོས་འབྱུང་གཞན་པ་དེ་ཚོ་ནང་ལོགས་ལ་ནི་ད་གླིང་ཐེ་སེ་དང་ནི་ཐོ་དཀར་གྱི་ལོ་ཙཱ་བ་ལོ་སེམས་ཚོ་དེ་ཚོ་ཚུར་བོད་ལ་ཕྱག་དཔེ་དེ་དག་བསྣམས་ནས་ཕེབས་རེད་ཟེར་དེ་ཁོང་ཚོ་ག་རེ་བྱས་ནས་ཕེབས་དགོས་འདུག་ལྟ་ཡོང་བསམ་པ། ལུང་པ་དེ་གའི་ལ་ཆབ་སྲིད་ཀྱི་འཕོ་འགྱུར་ཅིག་དེ་སླེབས་ནས་ཨ་ནི་ཁོང་ཚོས་ཕྱག་དཔེ་དེ་གའི་བསྣམས་ནས་བོད་ལ་ཕེབས་ཤག་དེའི་རྗེས་ནས་ནི་ད་བོད་ལ་སངས་རྒྱས་ཀྱི་བསྟན་པ་དབུ་བརྙེས་ཚུལ་འདྲ་བོ་ཞིག་དེ་ད་དེ་ངས་ཤེས་ར་ད་དེ་ནས་རྒྱ་གར་མཁས་པ་མང་པོ་ཞུས་འདུག་ཟེར་བ་ཁོང་ཚོས་དྲི་བ་ཕུལ་ན་ཁོང་ཚོ་ལ་ཕུལ་ནས་འདུག་ད་ངས་དེ་ལ་ངས་ཞིབ་ཕྲ་དེ་ཞུ་ཡས་མེད། དེ་ན་བྱས་ཙང་ད་དེའི་རྗེས་ལ་ད་ང་ཚོས་ཁ་སང་འདི་ནས་སི་ཀིམ་ལ་ཡ་ད་ལྟ་ལྷ་བཙུན་ནམ་མཁའ་འཇིགས་མེད་གལ་སྲིད་ཕེབས་ཡོད་ན་སྐབས་དེ་དུས་བོད་ལ་སྡེ་པ་གཞུང་བཙུགས་ནས་ག་རེ་བྱས་ནས་ཕེབས་ཤག་དེ་ཅིག་ད་ཡི་འགྲོ་ཟིན། གཅིག་པ་གཅིག་རྐྱང་འབྲུག་ལ་ཞབས་དྲུང་ངག་དབང་རྣམ་རྒྱལ་ཕེབས་ཡོད་ན་ཞབས་དྲུང་ངག་དབང་རྣམ་རྒྱལ་ཕེབས་དགོས་ཡས་དེ་རྒྱུ་མཚན་དེ་ག་པར་ཐུག་ཤག་ཕར་ཕྱོགས་ཅིག་ནས་ཆབ་སྲིད་ཀྱི་ཅིག་ཤུགས་རྐྱེན་ཅིག་ཐེབས་སོང་ན་ནི་ཚུར་ཕྱོགས་དེ་ལ་སངས་རྒྱས་བསྟན་པ་དར་ཡ་ལ་ཁྱད་པར་ཅིག་ཕལ་ཆེར་བྱུང་ཤག་དྲན་གྱི་འདུག་བསམ་བསམ་འདྲ་ཞིག་འདུག་ད། མ་ཚད་པའི་རྒྱ་གར་ནང་ལོགས་ལ་སྤྱི་བཏང་ནས་སངས་རྒྱས་ཀྱི་བསྟན་པ་ནུབ་ཡ་དེ་ཁོ་རང་ད་ཕྱི་ལོགས་ཀྱི་དགྲ་རྒན་དེ་ཚོ་ད་ཞུ་སྐོར་དེ་ཡིན་ན་གཙོ་བོ་དེ་ང་ཚོའི་ཡུལ་དེ་གི་ཆབ་སྲིད་ཀྱི་གནས་སྟངས་ཉག་ཕྲ་པོ་བྱས་ནས་ད་ཆབ་སྲིད་དཔོན་པོ་རྒྱལ་པོ་དེ་གའི་ནང་པ་མེད་པར་ཆགས་དུས་ཙམ་པ་ཨེ་ནི་སྔོན་མ་རྒྱལ་སྲིད་ནུབ་པ་ཡིན་ན་སླར་གསོ་བྱུང་ཡ་དང་། ནང་པའི་རྒྱལ་པོ་མེད་པ་ཆགས་པ་ནས་བཟུང་སྟེ་སླར་ཡང་གསོ་མ་ཐུབ་པའི་རྒྱུ་མཚན་དེ་ཆབ་སྲིད་ཁོ་རང་ལ་ཐུག་བཞག་ཐུག་བཞག་དྲན་འོ་དེ། ད་འདི་འདྲའི་འདྲ་བོ་ཞིག་བྱས་ནས་ད་བོད་ལ་འུ་དུམ་བཙན་པོ་ལྷ་ལུང་དཔལ་གྱི་རྡོ་རྗེ་བཀྲོངས་པ་ནས་བཟུང་སྟེ་བོད་ནང་ལོགས་ལ་ཞི་བའི་ད་འབངས་གྱེན་ལོག་བྱུང་། འབངས་གྱེན་ལོག་བྱུང་ནས་ད་འུ་སུང་གི་རྒྱུད་པ་དེ་མངའ་རིས་ལ་ཕེབས་པ་ནས་བཟུང་སྟེ་ཁོང་ཚོས་ཀྱི་ད་དང་པོ་ཁོ་རང་ནས་ཀུན་སློང་དེ། རྒྱལ་སྲིད་སྐྱོང་ཡ་ལས་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པ་ཁོ་རང་ཚོ་གི་ད་སྔོན་མའི་གི་རྒྱུད་པ་དེ་ཚོ་གི་སངས་རྒྱས་ཀྱི་བསྟན་པ་བོད་ལ་གསར་གཏོད་མཛད་པ་དེ་སླར་གསོ་ཅིག་ཚུགས་ཐུབ་ན་བསམ་ཡ་གི་ཀུན་སློང་དེ་བཅངས་ནས་ཕེབས་དུས་ཙམ་པ། ད་སྟོད་མངའ་རིས་ལ་ཕེབས་མ་ཐག་པ་ཁོ་རང་ནས་སངས་རྒྱས་ཀྱི་བསྟན་པ་དེ་ག་འདྲས་ཅིག་སྤེལ་ཡ་གི་འགོ་བཙུགས་ཤག་དྲན། ད་ལྟ་བདག་ཉིད་རྒན་དཔལ་ལྡན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས། བཙན་པོའི་གདུང་རྒྱུད། ཀིརྟི་ཉི་མ་མགོན་གྱི་སྲས་ཆེ་བ་ལྷ་ཆེན་དཔལ་གྱི་མགོན་མ་སླེབས་ཀྱི་གོང་ལ་ལ་དྭགས་ལ་ཤེས་རིག་དང་རིག་གནས་དང་སྐད་ཡིག་དང་དེ་འདྲས་ཀྱི་དར་བའི་ལོ་རྒྱུས་སྤྱི་བཏང་ནི་ད་ལྟའི་ཆ་ལ་ཡོད་མ་རེད། ད་རྦད་ཡོད་མ་རེད་པས་ཟེར་ན་ད་ད་ལྟ་ང་ཚོ་དེ་པར་བསྟན་ཡོད་དེ་ཚོ་པར་དེ་ཚོ་མེད་དུས་ད་དེ་མེད་དུས་མེད་པ་བྱས་སོང་། དེ་ག་རེ་ཟེར་ན་ཁ་སང་ང་ཚོས་ད་ལྟ་བྲག་བརྐོས་ཀྱི་ད་རྡོ་རིང་རི་མོ་དང་། ད་བྲག་ལ་བརྐོས་པའི་བྱམས་པ་དང་དེ་ཚོ་ལ་ཅིག་གཟིགས་ཡོང་དུས་ཙམ་པ། འདི་ཀ་ཤི་མིར་ནས་ཐད་ཀར་ཚུར་རིག་གནས་ནང་འདྲེན་བྱེད་རྒྱུ་ཡིན་ན་འདྲ། ཡང་ཕ་ཡུལ་ནས་ཚུར་དར་བཞག་རྒྱུ་ཡིན་ན་འདྲ། གང་ལྟར་ལ་དྭགས་ལ་དེ་འདྲས་ཀྱི་རིག་གནས་སྔོན་མ་དར་བཞག་རྒྱུ་དེ་འདྲ་ཡོད་རེད། མ་ཚད་པའི་བོན་པོའི་ལུགས་ཀྱི་ལམ་ལུགས་སྲོལ་དང་དེ་འདྲས་མང་པོ་ཞིག་མཐོང་ཡ་ཡོད་རེད། ད་འདི་ཚོ་ཚང་མ་སྔོན་མ་དར་མྱོང་རེད་ཟེར་ཞིག་མ་གཏོགས་བྲག་ལ་བརྐོས་འདུག་བྱམས་པ་བཞེངས་འདུག་ཟེར་ཡ་མ་གཏོགས་དེ་ཚོ་ནས་དར་བཞག་རྒྱུ་གི་རིག་གནས་དེ་གས་ད་ལྟ་མཐོང་ཡ་མི་འདུག་བསམ་པ། འདི་སྒང་ལ་སྐད་ཆ་བཤད་མ་བཤད་ཞེ་དྲག་མི་འདུག་དྲན། ད་ཡོད་བཞག་རྒྱུ་དེ་ག་རེ་ཟེར་ན། ཡོད་བཞག་རྒྱུ་གི་བོད་བརྒྱུད་ནང་བསྟན་འདི་ཡིན་པ་སོང་ཙང་། བོད་བརྒྱུད་ནང་བསྟན་འདི་དངོས་གནས་ད་ཀིརྟི་ཉི་མ་མགོན་ཕེབས་པ་ནས་བཟུང་སྟེ་མ་གཏོགས་ཀྱི་འདིའི་གོང་ལ་ཡང་བོད་བརྒྱུད་ནང་བསྟན་ལ་ཤུགས་ཆེ་རུ་དར་མི་འདུག་སོང་ཙང་། ཀིརྟི་ཉི་མ་མགོན་ཕེབས་དགོས་ཡ་དེ་བོད་ལ་རྐྱེན་ངན་འདི་བྱུང་ཙང་ལ་དྭགས་ལ་ཕེབས་ནི། ལ་དྭགས་ལ་གཞི་ནས་སངས་རྒྱས་བསྟན་པ་འགོ་བཙུགས་པ་དེ་ལ་དྭགས་ལ་ཕན་ཐོགས་ཤག་ད་ཀིརྟི་ཉི་མ་མགོན་གྱི་ད་ཀིརྟི་ཉི་མ་མགོན་གྱི་སྲས་གསུམ་པོ་དེ་སྟོད་མངའ་རིས་སྐོར་གསུམ་དབང་བསྒྱུར་དུས། ད་ལྷ་བླ་མ་ཡེ་ཤེས་འོད་ཀྱིས་མངའ་རིས་ཁྱེའུ་སྙན་ཞུ་དེ་ད་ཀ་ཤི་མིར་ལ་བརྫངས་ནས། ད་འགྲན་ཟླ་བྲལ་བའི་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ལ་དྭགས་རང་ལ་ད་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་བྱས་ནས་ཉེར་མའི་གཙུག་ལག་ཁང་དང་མཐོ་གླིང་གི་གཙུག་ལག་ཁང་ལ་སོགས་པ་བཞེངས་པ་དེ། ད་ལ་དྭགས་ཀྱི་ད་རིག་གནས་ཀྱི་ལྟེ་གནས་དང་པོ་དེའམ་ད་རིག་གནས་ཀྱི་ལྟེ་གནས་གལ་ཆེ་ཤོས་དེ་ཆགས་བཞག་ཅིང་འདུག། ད་PPT་དེ་ཡོད་ན་པར་ཅིག་ཅིག་མགྱོགས་པོ་མགྱོགས་པོ་བསྟན་བཞག་ན། ཨོ་རེད། ད་ལྟ་PPT་དེ་ཡོད་ན་མགྱོགས་པོ་མགྱོགས་པོ་མར་འགྲོ་བཞག་ན་འགྲིག་རེད། མགྱོགས་པོ་མགྱོགས་པོ་བསྟན་སོང་མ་གཏོགས་མི་འདུག་རེད། དེ་ལུང་འདྲེན་གྱི་ད་ལྟ་ངས་འདི་ནང་ལོགས་ལ་སྐད་ཆ་བཤད་བཞག་རྒྱུ་དེ་གའི་ད་རྒྱབ་ལྗོངས་ཀྱི་ཁུངས་བཅོལ་ས་འདྲ་བོ་དེ་ད་ལྟ་ལ་དྭགས་རྒྱལ་རབས་དང་ཨ་ནི་མངའ་རིས་རྒྱལ་རབས་དེ་ཚོ་ཡིན། ད་དེ་གའི་འདི་ན་ཡོད། ད་ཞེ་དྲག་ད་དེ་ཚོའི་ཁུངས་འགྲོ་བཅོལ་འདི་ན་འདི་འདུག་འདི་འདུག་ལབ་བསྡད་པ་ཡིན་ན་དུས་ཚོད་ཞེ་དྲག་འདང་ས་མ་རེད། དེ་ནས་ད་ལ་དྭགས་ནང་ལོགས་ལ་ད་སྔོན་མ་ནས་ཡང་རྩ་བ་ཉིད་ནས་ཅིག་དར་སྔོན་མ་ཡི་ད་རྒྱལ་རབས་མ་ཚུགས་སྔོན་ལ་དར་བཞག་རྒྱུ་གི་རིག་གནས་དེ་ད་ལྟ་ལ་དྭགས་ལ་ཅི་ཅིག་ཀྱང་མི་འདུག་ཡ་ལྷག་མི་འདུག་ཞུ་བ་ཡིན་ན། ལྟ་ཡ་གཅིག་ག་རེ་འདུག་ཟེར་བ་ཡིན་ན་ལ་དྭགས་ནང་ལོགས་ལ། དེ་ཚོ་དེ་སོ་སྐར་མ་གཅིག་པོ་དགོངས་དག་ཨོ་ཡ། ད་དེ་གས་འགྲིག་པ་བྱས། བོད་ཁམས་སིལ་བུར་འཐོར་ནས་ལ་དྭགས་ལ་ཕན། ད་ལ་དྭགས་རྒྱལ་རབས་མ་ཚུགས་སྔོན་ནས་ན་ག་རེ་ག་རེ་དར་འདུག་ཟེར་བ་ཡིན་ན། ད་དེ་རྡོ་བརྐོས་དེ་ཚོ་ལ་གཟིགས་ནས་རིག་གནས་ཅིག་ད་དར་ཡོད་པ་གཞི་བཞག་བྱས། ད་རིག་གནས་དེ་ད་ལྟ་ལྷག་མི་འདུག་བསམ་པ་སྐད་ཆ་བཤད་ར་བཤད་མ་ཤེས་མི་འདུག་ད་ད་ལྟ་ལྷག་དེ་སྔོན་མའི་གི་རྒྱལ་རབས་མ་ཚུགས་སྔོན་ནས་རིག་གནས་ད་ལྟ་ལྷག་བསྡད་པ་དེ་གནའ་བོའི་རྩོམ་རིག་དེ་ཚོ། རྩོམ་རིག་ནང་ལོགས་ལ་ངག་རྒྱུན་རྩོམ་རིག་ལ་དྭགས་ལ་ཧ་ཅང་ཕྱུག་པོ། ངག་རྒྱུན་རྩོམ་རིག་ནང་ལོགས་ལ་དེ་ལ་དྭགས་ཀྱི་ད་དམངས་གླུ་དང་སྒྲུང་གཏམ་དང་གཏམ་དཔེ་དང་དེ་འདྲས་ཀྱི་ཐོག་ལ་ལྟ་བ་ཡིན་ན་ལ་དྭགས་ནང་ལོགས་ལ་ད་ལྟ་ཧ་ལམ་ད་དེ་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་SK་ཧྥ་རན་ཀེ་རེད། སྐུ་ཞབས་བཀྲ་ཤིས་རབ་རྒྱས་རེད། ངག་དབང་ཚེ་རིང་ཞག་པོ་ལགས་ཀྱིས་ཕྱོགས་བསྡོམས་གནང་ཡོད་རེད། དེ་ནས་ཁོང་ཚོས་མང་པོ་གིས་ད་ལྟ་ལ་དྭགས་ཀྱི་གླུ་གཞས་ཕྱོགས་བསྡོམས་མཛད་བཞག་རྒྱུ་གི་ད་ལྟ་དེབ་པར་སྐྲུན་ད་ལྟ་ལ་དྭགས་གླུ་དབྱངས་ཀྱི་གཏེར་མཛོད་ཆེན་མོ་ཟེར་ཡ་དེ་ནང་ལ་ཧ་ལམ་གླུ་གཞས་དེ་འདྲའི་འདྲ་བོ་1000་ལྷག་ཅིག་ཕྱོགས་སྒྲིག་བྱས་བཞག་ཡོད་རེད། ད་དེ་ཚོ་ལྟ་བ་ཡིན་ན་ལ་དྭགས་ལ་སྔོན་མ་སྤྱིར་བཏང་ནས་རིག་གནས་དར་བ་བྱས། ནང་ཆོས་འདི་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཁ་ས་ཀིརྟི་ཉི་མ་མགོན་ནས་བཟུང་སྟེ་དར་བཞག་ད་འདི་ནང་ལོགས་ལ་ད་གཙོ་བོ་འདི་ལ་དྭགས་ལ་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ཉེར་མའི་གཙུག་ལག་ཁང་འདི་བཞེངས་པ་ནས་བཟུང་ནས་རིག་གནས་ཤུགས་ཆེན་པོ་དར་ཡོད་པ་འདི་ག་རེ་བསྟན་གྱི་འདུག་ཟེར་ན། སྤྱིར་བཏང་ཉེར་མའི་གཙུག་ལག་ཁང་ལ་ཡོང་དུས་ཙམ་པ་གཙུག་ལག་ཁང་འདི་ནང་ལ་ནམ་རྒྱུན་གྱི་ལྷ་ཁང་མིན་པ་བྱས། འདི་ནང་ལ་འཆད་ཉན་གྱི་སྲོལ་དར་ཡོད་པ་འདི་གཙུག་ལག་ཁང་ཞེས་པ་འདི་གི་ནས་གོ་ཐུབ་ཀྱི་འདུག་མ་ཚད་པའི་ད་ནི་ཉེར་མའི་རིགས་ཀྱི་རྒྱལ་རབས་ནང་ལོགས་ལ། ཞབས་སུ་ཆུད་ནས་དགེ་འདུན་གྱི་སྡེ་དང་ཆོས་གྲྭ་བཙུགས་སོ་ལབ་དུས་ཙམ་པ་ཆོས་གྲྭ་བཙུགས་ན་དེ་ནི་དེ་ནང་ལ་དགེ་འདུན་མང་པོ་ཅིག་དང་བསླབ་པ་སློབ་གཉེར་གྱི་གཞི་བཙུགས་ཡོད་པ་འདི་གསལ་པོ་ར་འཕྲོད་ཀྱི་འདུག་མ་ཚད་པའི་ལ་དྭགས་རྒྱལ་རབས་འཆི་མེད་གཏེར་ནང་ལོགས་ལ་ག་རེ་གསུངས་འདུག་ཟེར་བ་ཡིན་ན། ད་སྒང་ནས་མ་ཞེ་དྲག་མི་གོ་བ་བྱས་ཡོད་འོག་གི་དེ། ཁ་ཆེ་པཎྜི་ཏ་རྣམ་བཤད་པ་དང་གཉིས། ཉེར་མ་རུ་ཡར་ནེ་ལ་བྱོན་ཟེར་ཏེ་ད་ངས་འདི་ཅི། ད་ཁ་ཆེ་ནས་པཎྜི་ཏ་ཉེར་མ་ལ་ཡར་ནེ་ནང་ག་ཕེབས་ཀྱི་ཡོད་ན། དེ་ནས་པཎྜི་ཏ་དེ་འདྲས་ཆེན་པོ་ཅིག་ད་ག་སེ་གནས་སྐོར་འདྲ་བོ་བྱས་ནས་དེ་ཕེབས་ཀྱི་ཡོད་ཀྱི་མ་རེད། ད་དེ་ལ་ཡང་བསླབ་པ་སློབ་གཉེར་གྱི་གཞི་བཙུགས་སྒྱུར་གྱི་གཞི་དེ་ལ་ཕྱག་ལས་ཆོ་ག་ཕྱག་ལེན་ཙམ་མེད་པར་སློབ་གཉེར་གྱི་གཞི་བསྟི་གནས་གལ་ཆེན་པོ་ཅིག་ཡིན་ཙང་ཨ་ནི། ཀ་ཤི་མིར་ན་པཎྜི་ཏ་དེ་འདྲའི་མང་པོ་ཅིག་ཉེར་མ་ལ་ཕེབས་ནས། དེ་དུས་རིག་གནས་ད་དེ་འདྲའི་ཐོག་ལ་མང་པོ་ཅིག་གནང་བཞག་ད་ལྟ་ལྷག་བསྡད་མཁན་དེ་ད་ཉེར་མའི་གི་ད་པ་ཡི་ད་ལྟ་ཤུལ་ཡོད་ཀྱི་བཞག་རྒྱུ་དེ་རེད། ལྡེབས་རིས་དེ་དེ་འདྲའི་ཅིག་མ་གཏོགས་ཡོད་མ་རེད། ད་གཙོ་བོ་གཅིག་ཉེར་མའི་ནང་ལོགས་ལ་བསླབ་པ་སློབ་གཉེར་ཡག་པོ་བྱུང་ཡོད་དེ་རྒྱུ་མཚན་གཅིག་རྒྱུ་མཚན་ཡང་དག་པ་ཅིག་ག་རེ་མཐོང་གི་འདུག་ཟེར་ན། ད་ངས་རྒན་དཔལ་ལྡན་ལགས་ཀྱིས་གསུངས་པ་བཞིན་ལོ་ཙཱ་བ་རིན་ཆེན་བཟང་པོ་གིས་ད་སློབ་མའི་ནང་ནས་སློབ་མ་རྩེ་གྲས་ལ་དྭགས་པ་ད་སུམ་མདའ་བ་སྐལ་ལྡན་ཤེས་རབ་ཀྱིས་ཁོང་གིས་ཨལ་ཅི་ལྷ་ཁང་བཞེངས་དུས་ཙམ་པ་ཨལ་ཅི་ལྷ་ཁང་གི་ལྡེབས་རིས་ནང་ལོགས་ལ་མཆོད་བརྗོད་མང་པོ་ཅིག་བརྩམས་ཡོད་པ་དང་། མཆོད་བརྗོད་དེའི་ནང་ལོགས་ལ་ཨ་ནི་མར་ཡུལ་ཉེར་མ་ཆོས་ཀྱི་ཕོ་བྲང་དུ། མཁན་པོ་ལགས་སོ། མཁས་པ་རྣམས་ཀྱིས་ཐུགས་གཟིགས་ནས་ཟེར། ད་དེ་འདྲའི་འདྲ་བ་མཆོད་བརྗོད་མང་པོ་ཞིག་ཡོད་རེད། ད་དེ་ཚོ་བལྟས་པ་ཡིན་ན་ད་སྐབས་དེ་དུས་དངོས་གནས་དེ་ནི་ཉེར་མེད་གཙུག་ལག་ཁང་ནང་ལོགས་ལ་འགྱུར་དང་འཆད་ཉན་དང་བསླབ་པ་སློབ་གཉེར་ཡག་པོ་ཅིག་བྱུང་ཤག་ད་དེ་ནས་ད་ད་ལྟ་ང་ཚོས་བཀའ་དང་བསྟན་འགྱུར་ནང་ལ་ཅིག་དཀར་ཆག་ནང་འདྲ་ཅིག་གཟིགས་ནས་ནི་ཉེར་མེད་གཙུག་ལག་ཁང་ནང་ལོགས་ལ་ནི་ཅིག་བཀའ་བསྟན་དེ་འདྲའི་བསྒྱུར་འདུག་ཡེ་ལྟ་ག་འགྲོ་དུས་ཙམ་པ་དེ་ནི་ཉེར་མེད་གཙུག་ལག་ཁང་ལ་བསྒྱུར་སྐྱོ་ད་ལྟ་བར་དུ་ད་ལག་སོན་འབྱུང་གི་མི་འདུག་ཡིན་ན་ཡང་ད་རྦད་མེད་པ་ད་ཡིན་གྱི་མ་རེད་དྲན་གྱི་འདུག་ད་གང་ལྟར་ཨ་ནི། འདི་འདྲའི་གི་ད་ཆོས་རྒྱལ་རྣམ་པ་ཕེབས་ནས་ལ་དྭགས་ལ་ནང་བསྟན་གྱི་སྲོལ་བཙུགས་ནས་ལོ་ཙཱ་བ་རིན་ཆེན་བཟང་པོ་ཁོ་རང་བྱས་ལ་དྭགས་པ་ཡིན་པ་གཞི་བཞག་བྱས། ད་ཁོང་གི་བསྒྱུར་རྩོམ་གང་ཡིན་པ་དེ་ལ་དྭགས་ཀྱི་རྩོམ་རིག་ཁོངས་སུ་བཏང་མ་བྱས། ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་བྱས། ད་ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་ཀྱི་བསྒྱུར་རྩོམ་ང་ཚོ་བཀའ་འགྱུར་ན་བཀའ་འགྱུར་བསྟན་འགྱུར་ན་མཇལ་ཡོད་བྱས། སྦལ་ཏི་སེམས་དཔའ་ཆེན་པོའམ་སྦལ་ཏི་ལོ་ཙཱ་བ་དབང་ཕྱུག་ཚུལ་ཁྲིམས། སྦལ་ཏི་ལོ་ཙཱ་བ་ཁོ་རང་གི་ལགས་སོ། ཁོ་རང་གི་ད་བསྒྱུར་བཞག་རྒྱུ་ད་ལྟ་ང་ཚོས་སྤྱི་བཏང་མཇལ་ཁག་པོ་འདུག་སྟེ། ཡིན་ན་ཡང་འདུལ་བའི་གཞུང་མང་པོ་ན་སྦལ་ཏི་ལོ་ཙཱ་བའི་གི་ལུང་འདྲེན་གནང་བཞག་རྒྱུ་དེ་འདྲ་མང་པོ་ཡོད་རེད་གསུང་གི་འདུག་ད་གང་ལྟར་ཁོ་རང་ལ་ཡང་ལོ་ཙཱ་བའི་མིང་ཅིག་ཐོགས་ཡོད་དུས། བཀའ་བསྟན་མང་ཉུང་ལ་མ་ལྟོས་པའི་ཅིག་བསྒྱུར་ཡིན་པ་ད་ངེས་ཀྱི་འདུག་དེ་ནས་ད་མར་པ་ལོ་ཙཱ་བ་ཡ་ད་ལ་དྭགས་པའི་གྲངས་སུ་བཏང་དགོས་ཀྱི་འདུག་ག་ཅི་ན། ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གིས་ལུང་ཅིག་དྲངས་ནས། རྒན་བཀྲ་ཤིས་རབ་རྒྱས་རྒྱལ་རབས་ནང་ལོགས་ལ་མར་པ་ལོ་ཙཱ་བ་འདི་མར་ཡུལ་ནས་ཡིན་པའི་གྲོང་མིང་མར་པ་ཞུ་མཁན་ནས་མར་པ་གི་གྲོང་མིང་ནས། མར་པ་དང་ཀརྨ་གྲོང་པ་གཉིས་ཡོད་རེད། འདི་ནང་ལོགས་ནས་མར་པ་ཞེས་པའི་གྲོང་པ་ནས་འཁྲུངས་པ་ཡིན་ཙང་ཁོ་ལ་མར་པ་ཐོགས་རེད་ཟེར་ནས་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གི་ལུང་ཅིག་རྒན་བཀྲ་ཤིས་རབ་རྒྱས་ཀྱིས་དྲངས་བཞག་རྒྱལ་རབས་ནང་ལ། འདི་ལྟ་ཡོང་དུས་ཙམ་པ་ཁོང་གི་ད་ཁྱིམ་རྒྱུད་འདི་ལ་དྭགས་ནས་རེད་འདུག་མ་ཚད་ཁོང་ལ་དྭགས་ལ་ཡང་ནས་ཡང་དུ་ཞབས་སོར་འཁོད་ནས་ཟངས་དཀར་ལ་སྟོང་སྡེ་དགོན་པ་ལ་སོགས་པ་ཕྱག་བཏབ་པ་ཡོད་རེད། སོང་ཙང་ཕྱག་བཏབ་སོང་ཙང་ད་ཁོང་ལ་དྭགས་ལ་ད་ཁོང་གི་ད་ང་ཚོའི་ད་མགུར་དང་རྩོམ་སྟངས་དེ་འདྲ་མང་པོ་ཡོད་དུས་ཙམ་པ་དེ་གའི་ཚང་མ་ལ་དྭགས་ལ་དེ་དུས་ནས་ཡག་པོ་དར་ཤག་ད་ནམ་རྒྱུན་ནས་སྤྱི་བཏང་ཡང་ལོ་རྒྱུས་ནང་མ་གསལ་བ་དེ་ནི་ད་ཟངས་དཀར་ལོ་ཙཱ་བ་གཞོན་ནུ་ཚུལ་ཁྲིམས་ལ་སོགས་པ་དེ་ན་ཡོངས་གྲགས་ད་ལ་སོགས་ཁོང་ད་ཟངས་དཀར་ལོ་ཙཱ་བ་གཞོན་ནུ་ཚུལ་ཁྲིམས་ལ་སོགས་པའི་སྤྱི་བཏང་ནས་མཁས་པ་མང་པོ་ཞིག་ལ་དྭགས་ནས་ལ་དྭགས་ཀྱི་ལོ་རྒྱུས་ནང་གསལ་ཁ་མེད་སྐྱོ། བོད་ཀྱི་ལོ་རྒྱུས་ནང་ཡོད་བསྡད་པ་ལུང་པ་ག་བ་ནས་ཡིན་མེད་ཐག་མ་ཆོད་ཡ་དེ་འདྲའི་མང་པོ་ཞིག་རག་ཡ་འདུག་དྲན་སོང་། ད་དེ་ནས་ད་བར་སྐབས་ཅིག་ནས་ད་སྟོད་མངའ་རིས་དེ་ད་རིག་གནས་ཀྱི་ལྟེ་གནས་གལ་ཆེན་པོ་ཅིག་ཆགས་བཞིན་པའི་སྒང་དེ་ལ་ཡང་ཐོབ་སི་བོད་དབུས་ཕྱོགས་ལ་ཡང་གནས་སྤོས་བྱས་བཞག་ད་དེ་ཡང་ཆབ་སྲིད་ཀྱི་གནད་འགག་ཅིག་ལ་ཐུག་གི་མེད་ན་བསམ་བསམ་འདྲ་ཞིག་ད་དེ་དུས་དབུས་གཙང་ནས་ཚུར་ལས་མངའ་རིས་ལ་རིག་གནས་ཀྱི་ལྟེ་གནས་གལ་ཆེན་པོ་ཅིག་ཆགས་ནས། གཙུག་ལག་ཁང་དེ་གའི་བཞེངས་བཀའ་འགྱུར་བསྟན་འགྱུར་མང་པོ་ཞིག་བསྒྱུར་བསྡད་པའི་སྒང་ལ་ཡང་ག་ལེ་ག་ལེ་ག་ལེ་མང་ཆེ་ཞིག་ཡང་དབུས་ལ་ཕེབས་དགོས་ཡ་དེ་འདྲ་བྱུང་ཤག་ད་ཟངས་དཀར་ལོ་ཙཱ་བ་འཕགས་པ་ཤེས་རབ་ཡིན་ན་མང་ཆེ་དབུས་ལ་དང་དེ་འདྲ་སྦལ་ཏི་ལོ་ཙཱ་བ་དེ་ཚོ་ཡིན་ན་དབུས་ལ་ད་དགོན་པ་བཞེངས་ཕར་སྐུ་ཚེ་གང་པོ་ཕར་ལ་བཞུགས་བཞག་རྒྱུ་དེ་འདྲ་རེད་བ། ད་དེ་ཡིན་དུས་ད་དབུས་ལ་རིག་གནས་ཀྱི་ལྟེ་གནས་གལ་ཆེན་པོ་ཆགས་པ་ནས་བཟུང་སྟེ་དེ་ནས་ལ་དྭགས་རང་ལ་ཡ། སློབ་སྦྱོང་བྱས་ནས་སློབ་སྦྱོང་ཐོན་བཞག་རྒྱུ་དེ་འདྲས་ཐོན་གྱི་མི་འདུག་ལ། བོད་དབུས་ལ་ཕེབས་རྒྱུ་གི་མཁས་པའི་ནང་ལོགས་ནས་ལ་བོད་དབུས་ལ་སྐད་གྲགས་ཆེན་པོ་ཆགས་ཡང་ཚུར་ལ་དྭགས་ལ་སླེབས་ནས་བསྟན་པ་སྐྱོང་མཁན་ཡང་ལོ་རྒྱུས་ནང་ཞེ་དྲག་གསལ་གྱི་མི་འདུག་འདི་ཆབ་སྲིད་ཀྱི་ད་ཆབ་སྲིད་ལ་ནང་བོད་དབུས་ལ་བོད་དབུས་གཙང་ནང་ལོགས་ལ། ཆོས་བརྒྱུད་ད་སྔོན་ལ་ནང་པ་སངས་རྒྱས་ཀྱི་བསྟན་པ་དེ་བཙུགས་ཡ་གི་ཆེད་དུ། ཡོད་ད་ཤུགས་ག་ཚོད་རྒྱབ་དགོས་ཡོད་ཚང་མ་ཤུགས་དེ་ག་རྒྱབ་ནས་བསྟན་པ་དེ་ཅིག་བཙུགས་ཐུབ། ད་བཙུགས་གང་བསྟན་པ་དེ་བཙུགས་པ་དེ་དར་རྒྱས་ཀྱི་ཆེད་དུ་དར་ཡག་གི་ཆེད་དུ་ཕྱིས་སུ་ཨ་ནི་ད་བོད་དབུས་ཕྱོགས་ལ་ཆོས་བརྒྱུད་དེ་གའི་ལྟ་གྲུབ་ཁ་ཁ་བྱས་ནས་སོ་སོའི་ཆོས་བརྒྱུད་དེ་ཚོ་ཡར་དར་སྤེལ་བཏང་ཡག་གི་ཆེད་དུ་ལས་ཀ་ཤུགས་ཆེན་པོ་ཅིག་བྱས་པ་སོང་ཙང་ལ་དྭགས་ཕྱོགས་ནས་མང་ཆེ་བ་བོད་དབུས་ལ། སློབ་སྦྱོང་རང་ལ་ཕེབས། ཕར་ལ་མཁས་པ་བྱུང་། ཨ་ནི་ཚུར་མ་ལོག་ནས་རང་འཇགས་བཞུགས་བཞག་དྲན་གྱི་འདུག་ད་འདི་ནང་ལོགས་ལ་ལ་དྭགས་རྒྱལ་པོའི་རྒྱལ་ཐོག་རིམ་བྱོན་གྱི་ད་སྔོན་མ་ནས་ཁོ་རང་གི་ད་འདི་སྟོད་ཕྱོགས་ལ་ཕེབས་དགོས་དེ་རྒྱུ་མཚན་དེ་སངས་རྒྱས་ཀྱི་བསྟན་པ་སླར་གསོ་མཛད་པ་ཡིན་མཛད་ཀྱི་ཆེད་དུ་ཡིན་པ་སོང་ཙང་དགོན་པ་བཞེངས་ཡ་དང་བཀའ་འགྱུར་བསྟན་འགྱུར་བཞེངས་ཡ་དང་དེ་འདྲས་ཀྱི་ཕྱག་ལས་མང་པོ་ཅིག་གནང་ཤག་ད་དེ་ཚོ་དམིགས་བསལ་གྱི་ཞུ་མི་དགོས་པ་བྱས། ཨ་ནི་ད་བོད་ནས་མར་ སངས་རྒྱས་ཀྱི་བོད་ནས་མར་ད་ཆོས་བརྒྱུད་བཞི་ཀའི་གི་བསྟན་པ་དེ་ཤུགས་ཆེན་པོ་དར་ཕྱིན་པའི་སྐབས་སུ། ལ་དྭགས་ལ་བོད་ནས་མར་མཁས་པ་ཕེབས་བྱས་སོ་སོ་ཆོས་བརྒྱུད་སོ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 ་གི་གྲུབ་མཐའ་བཙུགས་ཡས་ཀྱི་ཡང་ད་ག་རེ་ཟེར་དགོས། ད་འདི་སྲིད་བྱུས་ལབ་པ་རེད་པས། ད་ཆོས་བརྒྱུད་སོ་སོ་བཙུགས་ཡས་ཀྱི་ཆེད་དུ་ད་དགོངས་པ་ད་སྤྱིར་བཏང་ད་བླ་མའི་ཐུགས་ད་སེམས་ཅན་མ་གྱུར་སེམས་ཅན་ཐམས་ཅད་དང་སངས་རྒྱས་བསྟན་པའི་མགྲོན་དུ་ཡིན་དུས། ད་ང་ཚོས་རྒྱལ་རབས་དང་གཟིགས་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ཆོས་བརྒྱུད་སྤེལ་གྱི་ཆེད་དུ་ལ་དྭགས་ལ་ཕེབས་བཞག་རྒྱུ་དེ་ད་ལྟ་རྒྱལ་པོ་བཀྲ་ཤིས་མགོན་གྱི་སྐབས་སུ་རྒྱལ་བ་རྒོད་ཚང་པ་ཕེབས་པ་རེད། ཨ་ནི་ད་ལྟ་རྒྱལ་པོ་གྲགས་པ་འབུམ་ལྡེའི་སྐབས་སུ་ནི་ད་སྟོད་བྱང་སེམས་ཤེས་རབ་བཟང་པོ་ད་ལ་དྭགས་རང་ནས་འཁྲུངས་བྱས་བསླབ་པ་སློབ་གཉེར་དེ་ཕར་གནང་བྱས་ཚུར་སངས་རྒྱས་བསྟན་པ་སྐྱོང་ཡ་ཆེད་དུ་ལ་དྭགས་ལ་ཚུར་སྟོད་ལ་གནང་བྱས་ནི་དགེ་ལུགས་པའི་བསྟན་པ་སྤེལ་ཡ་དང་། ནི་ད་ལྟ་རྒྱལ་པོ་བློ་གྲོས་མཆོག་ལྡན་གྱི་སྐབས་སུ། ལའོ། ད་དགེ་ལུགས། སྔོན་མ་དགེ་ལུགས། སྔོན་མ་ལུག་ཁྱི་དགོན་པ་དེ་བཀའ་གདམས་པའི་དགོན་པ་སོང་ཙང་ཕྱིས་སུ་དགེ་ལུགས་ནས་ཚུར་བསྒྱུར་ཡ་དང་ཁོང་ཕེབས་ནས་དེ་འདྲས། ཨ་ནི་རྒྱལ་པོ་འཇམ་དབྱངས་རྣམ་རྒྱལ་སྐབས་སུ་ད་ལྟ་ཆོས་རྗེ་དམ་པ་ཀུན་དགའ་གྲགས་པ་ཕེབས་ནས་ད་ལྟ་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པ་བཙུགས་ཡ་དང་། ནི་སྐབས་དེ་ཚོ་བླ་མ་སྟག་ཚང་ར་པ་ཕེབས་ནས་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་བཙུགས་ཡ་དང་། སྐབས་ད་ག་རང་ལ་ཡང་ཨ་ནི་འབྲུག་ལྷོ་འབྲུག་ལ་ཞབས་དྲུང་ངག་དབང་རྣམ་རྒྱལ་གདན་ཞུ་ག་བཏང་ནས་གདན་ཞུ་བཏང་ནས་ནི་ཞབས་དྲུང་ངག་དབང་རྣམ་རྒྱལ་ཕེབས་མ་ཐུབ་པ་བྱས་ནས་ཞབས་དྲུང་ངག་དབང་གི་སྐུ་ཚབ་ལ་ཆོས་རྗེ་སྨུག་འཛིན་པ་ཕེབས། གང་ལྟར་དབུས་ལ་ཆོས་བརྒྱུད་ཀྱི་བསྟན་པ་ཤུགས་ཆེན་པོ་བསྐྱངས་བསྡད་པའི་སྐབས་སུ་ལ་དྭགས་ལ་སྤྱིར་བཏང་ནས་ལ་དྭགས་པ་རང་གི་བྱས་རྗེས་བཞག་ནས་བསྟན་པ་སྤེལ་ཐུབ་མཁན་དཀོན་པོ་བྱུང་འདུག་དེ་ཡིན་ནའང་བོད་ནས་ཚུར་ཡང་ཆོས་བརྒྱུད་སྤེལ་ཡ་གི་ཆེད་དུ། བླ་མ་དང་རིན་པོ་ཆེ་མང་པོ་ཞིག་བརྫངས་གནང་ཤག་དེ་འདྲའི་གཅིག་གི་སྒང་ལ་ད། དེའི་བར་དུ་ལ་མཁས་པ་མང་པོ་ཅིག་བྱུང་ཤག་གསུང་རྩོམ་མང་པོ་བྱུང་ཤག་དེ་ག་བཤད་མི་དགོས་བྱས། དེ་འདྲའི་གཅིག་གི་བར་ལ་ནི་བར་སྐབས་ལ་དྭགས་ལ་1834་དེ་བ་ཅིག་ནས་ནི་ད། འབྲོག་ར་གི་དབང་ཤུགས་སླེབས་ནས་ལ་དྭགས་རྒྱལ་རབས་དེ་མཇུག་བསྡུ་དུས། ད་དེ་དུས་སྔོན་མ་ནས་གྲྭ་རྒྱུན་མང་པོ་ཞིག་ད་བོད་ལ་བཏང་བའི་གི་སྲོལ་ཡོང་ཙང་ལ་དྭགས་ལ་འབྲོག་རའི་དབང་བསྒྱུར་སླེབས། ནི་སོ་སོའི་གི་འདོད་པ་མེད་བཞིན་དུ་གཞུང་འབྲེལ་སྐད་དང་གཞན་པ་དེ་གའི་ཚང་མ་ཨུར་དུ་དང་དེ་འདྲའི་སྒང་ལ་བསྒྱུར་བཅུག་ད་ཆོས་ལ་དགག་བྱ་དེ་ཞེ་དྲག་གནང་མི་འདུག་སྟེ་གཞུང་གི་ཐོག་ནས་ཆོས་སྤེལ་ཡ་ལ་འགྲོ་སོང་བཏང་ཡ་དེ་ཚང་མ་བཀག་ཚར་དུས་ཙམ་པ་ད་སྐབས་དེ་དུས། འབྲས་སྤུངས་བློ་གསལ་གླིང་ནས་ད་དགེ་བཤེས་ལྷ་རམས་པ་ཐོན་བཞག་རྒྱུ། ད་ལྟ་རི་རྫོང་ཧྲ་འདིའི་སྐུ་ཐོག་གོང་མ་གི་སྐུ་ཐོག་གོང་མ་དེ། ད་ལྟ་དགའ་ལྡན་ཁྲི་ཐོག་གི་སྐུ་ཐོག་གོང་མ་གི་བློ་བཟང་ཚུལ་ཁྲིམས་ཆོས་འཕེལ། ད་ཁོང་ལྟ་བུ་འདྲ་བྱས་ན་ལ་དྭགས་ཀྱི་སྐབས་དེ་དུས་ཀྱི་ད་མཁས་པའི་ཡང་རྩེར་སོན་པ་དེ་རེད་ཤག་ཁོང་གི་གསུང་རྩོམ་ལྗགས་རྩོམ་ལ་དྭགས་རང་ལ་བརྩམས་བཞག་རྒྱུ། ལ་དྭགས་ནས་ཟངས་དཀར་ལ་ཤིང་པར་ལ་བརྐོས། དེ་ནས་ལྷ་ས་ལ་པར་སྐྲུན་དེ་འདྲས་ཀྱི་ད། མཁས་པ་ཆེན་པོ་ཅིག་བྱུང་བ་འདི། སྐབས་དེ་དུས་ལ་དྭགས་རང་ལ་འབྲོག་རའི་དབང་བསྒྱུར་བྱས། གཞུང་གི་ད་སངས་རྒྱས་བསྟན་པ་དང་དེ་འདྲའི་དམིགས་སུ་བཀར་ནས་སངས་རྒྱས་བསྟན་པ་གནོད་ཀྱི་མེད་པ་ཡིན་ན། གཞུང་གི་ཕྱོགས་ནས་ད་འགྲོ་སོང་བཏང་མཁན་དང་དེ་འདྲ་མེད་དུས་ཙམ་པ་ཡང་དེ་དུས་སྐབས་དེ་དུས་ཁོང་ལྟ་བུ་དེ་འདྲའི་བྱུང་ནས་ལ་དྭགས་ལ། ཏོག་ཙམ་ཡང་སངས་རྒྱས་བསྟན་པ་ཡང་འཕེལ་ཡ་ལ་ཕན་ཐོགས་ཤག་དམིགས་བསལ་གྱི་ད་ལྟ་རི་རྫོང་སྤྲུལ་བློ་བཟང་ཚུལ་ཁྲིམས་ཆོས་འཕེལ་གྱིས་ཁོ་རང་གི་ཡབ། ད་ཁོ་རང་གི་ཡབ་ལབ་ན་སྐུ་ཐོག་གོང་མ་གི་ཡབ་དེ་རེད། རི་རྫོང་དགོན་པ་ཕྱག་བཏབ་མཁན་བླ་མ་ཚུལ་ཁྲིམས་ཉི་མས་ཀྱི་གདན་ས་རི་རྫོང་དགོན་པ་ནང་ལོགས་ལ། གཞན་ལ་དྭགས་ན་དགོན་པ་མང་པོ་བཙུགས་ཡོད་རེད་དེ། དགོན་པ་དེ་ཚོ་ན་ཆོ་ག་ཕྱག་ལེན་ཙམ་ཞིག་མ་གཏོགས་ཅིག་རིག་གནས་དང་དེ་འདྲའི་ཐོག་ལ་སློབ་གཉེར་མཛད་མཁན་མི་འདུག་ད་ཁོང་རང་གི་གདན་ས་ནང་ལོགས་ལ་ཆོ་ག་ཕྱག་ལེན་ཙམ་མེད་པར་རིག་གནས་དམིགས་བསལ་གྱི་ཕྱི་ལོགས་ནས་མི་སྐྱ་ཕོ་མོ་དེ་ཚོ་ཡང་ནང་དོན་རིག་པ་དང་བརྡ་རིག་པ་དེ་ཚོ་ལ་སློབ་སྦྱོང་སྤྲད་ཡ་གི་དེ་དུས་ནས་འགོ་ཅིག་བཙུགས་གནང་ཤག་ད་འདི་ནས་ཐོན་བཞག་རྒྱུ་གི་ད་ལྟ་ཇོ་སོབ་ཚེ་བརྟན་ཁོ་རང་གི་ཡབ་དང་དེ་ཚོ་ཚང་མ་རི་རྫོང་ལ་སློབ་སྦྱོང་བྱེད་མྱོང་རྒྱུ་དེ་འདྲ་རེད་འདུག་ད་ཁོང་ཚོས་ཕྱིས་སུ་ཀྲི་སི་ཊན་བརྒྱུད་ནས་བོད་ཡིག་མཁས་པ་བྱས་ནས་བའི་བལ་དང་དེ་ཚོ་བོད་ཡིག་ནང་བསྒྱུར་མཁན་གྱི་གཙོ་བོ་གཙོ་དྲངས་དུས་ཙམ་པ་ཁོང་ཚོ་ལ་སློབ་སྦྱོང་རག་ཡ་དེ་རི་རྫོང་དགོན་པ་ནང་རག་བཞག་རྒྱུ་དེ་འདྲའི་མང་པོ་ཅིག་གསལ་གྱི་འདུག་ད་གང་ལྟར་མ་ལྟར་དེའི་རྗེས་ལ་ག་ལེ་ག་ལེ། རྒྱ་གར་རང་བཙན་དེ་ཐོབ་རྒྱག་གོ་རྒྱག་ཅིག་ཐོབ། རྒྱ་གར་རང་བཙན་རག་དུས་ལ་དྭགས་ལ་སྐད་ཆ་མ་དྲིས་ནས་འབྲོག་ར་འོག་ལ་ཡོད་དུས་ཙམ་པ་རྒྱ་གར་གྱི་ཆ་ཤས་སུ་གྱུར་འགྲོ། ཨ་ནི་ད་རྒྱ་གར་གྱི་ཆ་ཤས་སུ་གྱུར་ནས་ནི་ད་ཅིག་གི་རང་དབང་འདྲ་བོ་ཞིག་ཐོབ་པའི་སྐབས་སུ་ལ་ཡ་ཨ་ནི་ད་ཡང་སངས་རྒྱས་བསྟན་པ་དང་སྐད་དང་ཡི་གེ་ལ་ཡར་རྒྱས་གཏང་དགོས་འདུག་ དགོངས་ད་དེ་འདྲ་ཅིག་གི་འཆར་གཞི་གི་དགོངས་བསྡད་པའི་ད་དེ་འདྲའི་འཆར་གཞི་ཅིག་འདིང་བསྡད་པའི་སྐབས་སུ་ལ་ཨ་ནི་འབྲས་སྤུངས་བློ་གསལ་གླིང་ནས་ཡང་དགེ་བཤེས་ལྷ་རམས་པ་ཐོན་བཞག་རྒྱུ་གི་བ་ཀུ་ལ་སྐུ་ཐོག་གོང་མ་དེ་ཏག་ཏག་ཕེབས་དུས་ཙམ་པ་བ་ཀུ་ལ་སྐུ་ཐོག་གོང་མ་གི་དེ་ཁོང་རྒྱ་གར་གྱི་སྐུ་ཚབ་བྱས་ནས་1955ལོ་ལ་ཡང་བོད་ལ་ཕེབས་དུས་སྐབས་དེ་དུས་བོད་རང་བོད་ལ་རྒྱ་ག་ཟེར་བ་རྒྱ་མི་གི་ད་ནུས་ཤུགས་མ་གཏོགས་རྒྱ་མི་ཆ་ཚང་བཟུང་མེད་དུས་ཙམ་པ་ལ་ཁོས་ཀྱི་གནས་སྟངས་ཁོང་གིས་ད་ལྟ་གནས་སྟངས་དེ་གའི་ཆ་ཚང་གཟིགས་ནས་1960 སྐར་མ་ལྔ། འོ་ལགས་སོ། 1956ལོ་ལ་སྲིད་བློན་ནེ་རུ་དང་མཉམ་དུ་མཇལ་འཕྲད་བྱུང་ནས་ད་བོད་ཀྱི་གནས་སྟངས་དེ་ཛ་དྲག་པོ་ཅིག་ཆགས་བཞག་ད་ཛ་དྲག་པོ་ཆགས་སོང་ན་ང་ཚོའི་སྔོན་མ་ལ་དྭགས་ནས་སྲོལ་རྒྱུན་ལ་གདན་ས་ཁག་ལ་སློབ་གཉེར་ལ་བཏང་སྲོལ་ཡོད་པ་དེ་མེད་པ་ཆགས་ཀྱི་རེད། བྱས་ཙང་ང་རང་ཚོས་རང་གིས་ད་དེ་ལ་བོད་བརྒྱུད་ནང་བསྟན་ཅིག་བཙུགས་དགོས་ཀྱི་འདུག་མཉམ་དུ་ད་བོད་ནས་ཚུར་གྲྭ་རྒྱུན་མང་པོ་ཅིག་ཕེབས་ཡོང་གི་རེད། ཁོང་ཚོས་ཀྱིས་ད་གོ་སྐབས་དེ་བཟུང་དགོས་འདུག་ད་སྐབས་དེ་དུས་བོད་རང་བཙན་མ་ཤོར་སྔོན་ནས་བ་ཀུ་ལ་རིན་པོ་ཆེ་གི་ཐུགས་དགོངས་ལ་དེ་ཤར་ཚར་ནས་ད་ལ་དྭགས་མཚན་ཉིད་སློབ་གྲྭ་གི་བཙུགས་ཡས་དེ་དེ་དུས་ནས་དགོངས་གཞི་གནང་ཤག་དེ་ནས་བཟུང་སྟེ་ད་རིམ་པས་རིམ་པས་བོད་ཤོར། བོད་ཤོར་ནས་1956ནས་པ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དེ་རིས་མེད་ཀྱི་བླ་ཆེན་རྣམ་པ་དང་མཁས་པ་རྣམ་པ་ལ་ད་རྒྱ་གར་ལ་བཙན་བྱོལ་ལ་ཚུར་ཕེབས་ཀྱི་ཕེབས་ཀྱི་ཨ་ནི་ལ་དྭགས་མཚན་ཉིད་སློབ་གྲྭ་བཙུགས། ལ་དྭགས་མཚན་ཉིད་སློབ་གྲྭ་རང་ལ་དགེ་བཤེས་རྩེ་གྲས་ཐོན་པ་ཉིད་དང་པོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཞུས་ནས་ལ་དྭགས་མཚན་ཉིད་སློབ་གྲྭར་དགེ་རྒན་ལ་བསྐོ་བཞག་གནང་། དེ་ནས་ག་ལེ་ག་ལེ་བྱས་ན་དངོས་གནས་དང་པོའི་འཆར་གཞི་དེ་ད་གདན་ས་རང་ནང་བཞིན་ཅིག་ད་ལ་དྭགས་རང་ལ་བཙུགས་ཡས་ཀྱི་དགོངས་གཞི་འཁྱེར་ནས་ལ་དྭགས་མཚན་ཉིད་སློབ་གྲྭ་བཙུགས་བཞག་རྒྱུ་ཅིག་ད་བ་ཀུ་ལ་རིན་པོ་ཆེ་ཁོ་རང་གི་ད་ལྟ་རྣམ་ཐར་དེ་ག་ས་པདྨ་དཀར་པོའི་ཕྲེང་བ་ནང་ལ་གསལ་ཡོང་གི་འདུག་ད་ལ་དྭགས་མཚན་ཉིད་སློབ་གྲྭ་ནས་ད་ད་ལྟ་བར་ད་དེ་ཆིག་སྟོང་བཙུགས་པ་ནས་བཟུང་སྟེ་ད་ལྟ་བར་དུ་ད་ནང་དོན་རིག་པ་རེད། ད་སྐད་ཡིག་རེད། དེ་ནས་དེ་འདྲའི་ཐོག་ལ་ད་ལ་དྭགས་ནང་ལོགས་ལ་བསྟི་གནས་གལ་ཆེ་ཤོས་དེ་ད་ལྟ་ཆགས་ཡོད་རེད། ཞར་དང་ཞོར་ལ་ད་བོད་རང་བཙན་ཤོར་ནས་ད་རྒྱ་གར་ནང་ལ་བཅས་ཀྱི་གདན་ས་དང་བཤད་གྲྭ་ཁག་བཙུགས་ཡོང་དུས་ཙམ་པ་ད་གདན་ས་ཁག་དང་བཤད་གྲྭ་ཁག་ལ་གྲྭ་རྒྱུན་ཕེབས་ཡ་སྟབས་བདེ་རུ་ལ་དྭགས་ནས་ནི་མང་རུ་འགྲོ་ནས་ད་བཅས་ཀྱི་གདན་ས་དང་དེ་གའི་སྟེང་ནས་དགེ་བཤེས་ལྷ་རམས་པ་ཐོན། ད་དེ་ནས་མཁན་པོ་ཐོན། ད་གྲྭ་ཚང་གི་མཁན་པོ་དང་དེ་ནས་དགའ་ལྡན་ཁྲི་པའི་བར་དུ་ཡང་ཕེབས་ཐུབ་པ་བྱུང་ཡས་འདི་བོད་ལ་ནི་1959གི་རྐྱེན་ངན་འདི་བྱུང་ནས་གྲོགས་སུ་ཤར་བ་ཅིག་རེད། འདི་གཅིག་པོ་མིན་པ་བྱས་ནས་ས་རཱ་མཐོ་སློབ་རེད། ང་རང་ཡིན་ན་ཝཱ་ར་ཎ་སི་མཐོ་སློབ་རེད། དེ་ནས་ཏཱ་ལའི་བླ་མ་མཐོ་སློབ་རེད། ད་མཐོ་སློབ་བོད་པའི་མཐོ་སློབ་ག་པར་ཡོད་ན་ལ་དྭགས་ཕྲུ་གུ་གོ་སྐབས་ལེན། གོ་སྐབས་འཇུ། སློབ་སྦྱོང་བྱས། ཚང་མ་བྱས་ནས་འགྲོ་དགོས་རེད། ད་ད་ལྟ་ཡིན་ན་ང་རང་འདི་སྐད་ཆ་བཤད་ཚིག་གསུམ་བཤད་ཡོད་རྒྱུ་འདི་ཨ་ནི་ད་བོད་པའི་མཐོ་སློབ་ཅིག་ནས་སློབ་སྦྱོང་བྱས་ནས་བཤད་ཡ་གི་ཅིག་ག་ཚོད་ད་ཡག་དང་སྡུག་དང་ག་ཚོད་ག་རེ་བྱས་ན་མ་བྱས་བཤད་ཡ་གི་གོ་སྐབས་བྱུང་བ་འདི་དེ་འདྲའི་ཅིག་གི་ད་བོད་ལ་རྐྱེན་ངན་འདི་བྱུང་ནས་ང་ལ་རྐྱེན་ངན་གྲོགས་སུ་ཤར་ནས་དབང་གིས་རེད་འདུག་ད་ཐ་མ་འདི་རང་ཡིན། དེ་ནི་ཐ་མ་འདི་ག་རེ་ཟེར་ན། ད་ང་ཚོས་དེ་འདྲའི་ད་ཚང་མ་ཕྱོགས་ཚང་མ་ནས་བཏང་དུས་ཙམ་པ་གང་ལྟར་ཆབ་སྲིད་ཀྱི་ནུས་ཤུགས་གཅིག་གི་དབང་གིས་མཚམས་མཚམས་ཡར་བསྟན་པ་འཕེལ། མཚམས་མཚམས་མར་བསྟན་པ་ནུབ། ཡར་འཕེལ་མར་འཕེལ་བྱས་ནས་ཆབ་སྲིད་ཀྱི་ཤུགས་རྐྱེན་ཁོ་རང་གི་དབང་གིས་འགྲོ་གི་འདུག་ད་དེ་འདྲ་ཡིན་ན་མ་འོངས་པ་བོད་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་འགྲོ་གི་ཡོད་ན་དེ་འདྲ་ད་ལྟའི་ང་ཚོའི་ཧི་མ་ལ་ཡན་གྱི་ད་ལས་འགན་དེ་ག་རེ་ཆགས་འགྲོ་གི་འདུག་ག་འདྲས་ཅིག་བྱེད་དགོས་ས་རེད། ད་ཨ་ནི་ད་ང་ཚོས་ད་ཆོས་དང་རིག་གཞུང་ལབ་ཡོང་དུས་ཙམ་པ་ད་ད་ལྟའི་ལོ་རྒྱུས་དེ་ཚོ་ལྟ་ཡོང་དུས་ཙམ་པ་ཆོས་དར་དང་མ་དར། ཆོས་དར་དང་མ་དར་དེ་སྲིད་སྒང་ལ་རག་ལས་འདུག་ད་སྲིད་དང་ཆོས་དང་རིག་གནས་ག་རེ་ཟེར་བ་ཡིན་ན་འདི་གཉིས་ཝིང་ཝིང་བྱས་ནས་ད་མཉམ་དུ་འགྲོ་ཡ་གི་འགྲོ་སྐྱོད་འགྲོ་སྐྱོད་མཐོང་ཡོང་དུས་ཙམ་པ་ད་ཆོས་རིག་གཞུང་དར་དགོས་ཀྱི་ཡོད་ན་སྲིད་ཕྱོགས་ནས་ག་རེ་འདྲ་ཞིག་གནང་དགོས་ཀྱི་འདུག་དེ་ནས་ད་ང་ཚོ་ཚང་མ་རིག་གཞུང་གཅིག་དང་རིག་གནས་གཅིག་དང་མི་རིགས་གཅིག་ཡིན་ན་དེ་ནས་ནུས་པ་མཉམ་སྤུངས་བྱས་ནས་དེ་ནས་དེའི་སྲིད་ཕྱོགས་དེ་ལ་གོམ་པ་ག་འདྲས་མདུན་སྐྱོད་བྱེད་དགོས་འདུག་དེ་འདྲས་ཅིག་མ་གཏོགས་ཞུ་ཡ་མི་འདུག་ཐུགས་རྗེ་ཆེ། ཨོ་ལགས་སོ། ཚེ་དབང་རྒྱལ་མཚན་ལགས་ཐུགས་རྗེ་ཆེ། ཨ་ནི་དུས་ཚོད་ད་ཏག་ཏག་ལ་ཡ་ཨ་ནི་མཚམས་བཞག་ཐུབ་པ་བྱུང་སོང་ར། ཐུགས་རྗེ་ཆེ། ད་ང་ཏིས་སེམས་པ་ལྷོད་ལྷོད་རོ་ཅིག་ཆགས་སོང་ར། ད་ལྟ་ངས་དེ་ཚོགས་ཐེངས་འདི་ད་དུས་ཚོད་ཐོག་མའི་ཆ་ནས་ཏིས་འདྲ་ཅིག་ཨ་ནི་མ་འགྲོ་མ་ཡོང་བསམ་བསམ་ར་བྱུང་སོང་། ད་ད་ལྟའི་ཆ་ལ་ཡ་ཏག་ཏག་འདྲ་ཅིག་ཆགས་ནས་ད་དུང་སྐར་མ་10ལྷག་བཞག་ར། སྐར་མ་10ལྷག་དུས་ཙམ་པ་ལ་ཡ་ཨ་ནི་སྐར་མ་ཏག་ཏག་དེ་སྐར་མ་10དེ་ཨ་ནི་དྲི་བ་དྲིས་ལན་མ་བོས་ཡ་ཡིན། ཨ་ནི་ད་གསོལ་ཇ་ཕར་སེང་དེ་ཕལ་ཆེར་དམིགས་བསལ་བཏང་མ་དགོས་བྱུང་ན་ཏག་ཏག་ར་ཅིག་རེད་ཤག་ར། དེ་མིན་དོ། ཨ་ནི་གསོལ་ཇ་མཆོད་ཁུལ་བྱེད་ཁུལ་བྱས་ཤག